འཇིགས་སྣང་འཚེར་སྣང་དངངས་སྐྲག་ཟེར་ཅི་ཡང་མི་འདུག་བ། དེ་ག་ཚོད་ཀྱི་བློ་ཐག་ཆོད་པོ་ཅིག་གིས་ད་འདི་སོ་སོའི་མི་རིགས་མི་ཅིག་ཆགས་བསྡད་དུས། ད་ཕར་སྐད་ཆ་བཤད་པ་ཡིན་ན་དེ་འདྲའི་ཅིག་གི་མི་རིགས་ཁོངས་ལ་སོ་སོ་ཡང་སྐྱེས་བསྡད་པའི་བཟོ་འདྲ་ཆགས་བསྡད་དུས་སོ་སོ་སྤོབས་པ་སླེབས་ཀྱི་འདུག་ཨ། ཡ་གཟིམ་ཆུང་ཅིག་བཅར་ཡིན་ཏེ་སྐུ་མདུན་གྱིས་ད་རང་འོ་ད་ཕར་དེ་ཁྱེད་རང་ཕ་གི་ལ་ཡ་བཀའ་མངགས་དེ་འདྲ་གནང་བྱུང་ང་། ཤེས་རིག་དེ་འདྲ་དོན་གཅོད་བྱེད་དུས་དོན་གཅོད་ནང་ལ་ཡ་ད་ཅིག་བྱེད་དགོས་ཡ་དེ་ཚོ་བཀའ་མངགས་ཅིག་གནང་བྱས་བྱས་དེ་ནས་ང་ཚོ་འདུག་སེ་དོན་གཅོད་བསྐོ་བཞག་བྱས་ཏེ་དེ་འདྲ་རེད། ཨ་ནི་སྐབས་དེ་དུས་སྐུ་མདུན་གྱིས་བཀའ་ག་རེ་ཕེབས་ན་ཁོང་ཚོ། ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡ་མཛའ་བརྩེ་ལྡན་པ་དང་འཚམས་འདྲི་ཞུ་གི་ཡིན། ད་དེ་རིང་ང་ག་པར་སླེབས་ཡོད་ཟེར་ན། ང་ཚོ་བཙན་བྱོལ་བོད་གཞུང་བོད་མིའི་སྒྲིག་འཛུགས་ཀྱི་ད་ལོ་མང་ལོ་40ལྷག་ཙམ་བོད་མིའི་སྒྲིག་འཛུགས་ལ་ཡ་ཞབས་ཕྱི་ཞུ་མྱོང་མཁན་ཨ་ནི་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་ཀྱི་ཨ་ནི་གཟིམ་ཤག་ལ་ཡ་བཅར་ཡོད། བཀའ་ཟུར་དངོས་གྲུབ་ཚེ་རིང་ལགས་ད་ལྟའི་ཆ་ལ་ཡ་ད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་མངའ་ཁུལ་ལ་ཡ་ཆགས་པའི་ཝར་ཇི་ནི་ཡ་མངའ་སྡེ་ནང་ལ་ཡ་གནས་བཞུགས་གནང་བསྡད་ཤག་དེ་འདྲ་སོང་ཙང་དེ་རིང་སྐུ་ངོ་དང་ལྷན་དུ་མར་ལྷོད་ལྷོད་བྱས་ནས་བསྡད་བྱས་ཨ་ནི་སྐུ་ངོའི་སྐུ་ཚེའི་ལོ་རྒྱུས་དང་འབྲེལ་ནས་ང་ཚོས་བཅར་འདྲི་ཁ་ཤས་ཞུ་ཡ་ཡིན། རྣམ་པ་ཚོས་གཤམ་ལ་རིམ་པས་གསན་གཟིགས་གནང་རོགས། སྐུ་ངོ་ཐོག་མ་དེ་ང་ཚོའི་ལེ་ཚན་དེ་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། སྐུ་ངོ་ཐོག་མ་ངས་བཀའ་འདྲི་ཞུ་ཡ་ལ་ཡ་ད་སྐུ་ངོ་ད་ལོ་མང་པོ་ཅིག་བོད་གཞུང་དང་ད་ག་ནང་བཞིན་གྱི་བོད་པའི་ཚོགས་སྡེ་ཁག་མང་པོ་ཅིག་ནང་ལ་སྐུ་ངོས་ཞབས་ཕྱི་ཞུ་ས་དང་། ཐོག་མ་དེ་ད་ད་ལྟའི་ཆ་ལ་ཡ་ཕྱག་ལས་གཙོ་བོ་ཅིག་ག་རེ་གནང་གི་ན། བགྲེས་ཡོལ་ཕེབས་ཚར་ཆ་ལ། ལགས་སོ་ལགས་སོ། ད་ང་ད་ལྟ་དེང་སང་རྒས་ཡོལ་ཆ་ཚང་ཡིན། རྒས་ཡོལ་ཆ་ཚང་2021ལོ་མཇུག་ལ་ཡ་ཨ་ནི་ཨ་རི་དོན་གཅོད་ཀྱི་ལས་འགན་དེ་རྩིས་འབུལ་ཞུས་ཡིན། དེ་ནས་22ནས་བྱས་བྱས་ད་ད་ལྟ་བར་དུ་གཙོ་བོ་དུས་ཚོད་དེ་ད་ཆོས་ཕྱོགས་ཐོག་ལ་ཡ་ཅིག་གི་སློབ་སྦྱོང་བྱེད་ཡ་ལ་སོགས་པ་དང་དེ་འདྲས་ཀྱི་ཕར་ཚུར་ཅིག་གོ་སྐབས་འདྲ་པོ་དེ་འདྲས་ཡོད། ཕར་ཚུར་ག་པར་རང་ནས་དེ་བ་ཉེན་ཁ་འགྲོ་ཡ་འདྲ་པོ་ད་དེ་འདྲས་བྱེད་བསྡད་ཀྱི་ཡོད། ཕྲན་བུ་ཕྲན་བུ་ཉམས་ལེན་འདྲ་པོ་བྱས་ཏོག་ཙམ་ཏོག་ཙམ་བྱས། ད་དེ་བས་གཙོ་བོ་འདྲ་པོ་དེ་ད་ག་རང་སྒང་ལ་ཡ་ད་ལོ་ཕལ་ཆེར་ད་རེས་ལོ་གསུམ་ལོ་བཞི་ཙམ་འགྲོ་གི་འདུག་ལགས་སོ། སྐུ་ངོ་འདུག་སེ་བཀའ་མོལ་ལས་བརྗོད་ལས་ཉེ་བའི་སྐབས་ལ་ཡ་ཆོས་ལ་ཡ་དམིགས་བསལ་ཡང་དོ་སྣང་བྱས་བྱས་དེ་འདྲས་ཀྱི་རྣམ་པ་ཞིག་མཐོང་གི་འདུག་དེ་འདྲས་སླེབས་དགོས་རྒྱུ་མཚན་ག་རེ་ཡིན། ད་འདི་རེད་ལས་ཁ་ས་ད་ལོ་68བར་དུ་བོད་མི་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་རེ་ཞུས་བསྡད་ཡིན་པ། འགོ་བཙུགས་ཡས་དེ་ལོ་26ནས་སྤྱི་འཐུས་བྱས་རྗེས་དང་པོ་འགོ་བཙུགས་པ་རེད། བྱས་དུས་ལོ་30་40ཅིག་རིང་སྒང་ལ་ཡ་ད་བོད་པའི་སྤྱི་ཚོགས་ནང་ལ་ཡ་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་ཅིག་བཀའ་དགོངས་ཅི་གསུང་འདྲ་པོ་ཅིག་ག་རེ་ཐུབ་ཐུབ་ཅིག་ཞུས་བསྡད་པ་རེད་བ། བྱེད་དུས་ཙམ་པ་དེ་ནས་ད་ཅིག་གི་སྤྱི་འཐུས་ནས་ཞབས་ཕྱི་ཞུས་པ་ཡིན། འཛིན་སྐྱོང་ནང་ལ་ནི་བྱས་པ་ཡིན། ད་ཆབ་སྲིད་རང་ད་མར་དེ་ད་ལྟ་དེ་ཅིག་ཌི་པི་ལོ་མེ་ཊིག་ནང་ལ་ཡ་ད་དོན་གཅོད་ཀྱི་ཕྱག་ལས་ནི་ཞབས་ཕྱི་ཞུས་པ་ཡིན་རེད་བ། དེ་འདྲ་ཡིན་དུས་ད་གང་ཐུབ་པ་དེ་ཅིག་ཆ་ཚང་བྱས་ཡིན་པ། བྱེད་དུས་ད་68ནས་ཨ་ནི་ལོ་ད་ཆེན་པོ་སླེབས་ཡོང་གི་འདུག་ཨ་ནི་ངས་བཟའ་ཟླ་རེད། བུ་ཕྲུག་ཚོ་རེད། ཚང་མ་གིས་ད་པཱ་ལགས་ཏོག་ཙམ་ལྷོད་ལྷོད་བྱས་བྱས་དེ་འདྲ་བྱས་ནས་ཡག་པོ་མི་འདུག་ཟེར་བྱས་ལབ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་འཐབ་རྩོད་ད་བློས་བཏང་ཡ་གང་ཐུབ་ཡ་ཡོད་མ་རེད། གཏིང་གི་སེམས་ནང་ལ་ཡོད་ཡོད་རེད་བ། ཡིན་ན་ཡང་དངོས་སུ་ད་དེ་བ་ལ་ཕར་ཚུར་དེ་འདྲའི་ནང་ལ་འཛུལ་བྱས་དེ་ཚོ་འཛུལ་ག་འགྲོ་ཡ་ད་དེ་འདྲ་ཞེ་དྲག་ཡོང་གི་མི་འདུག་ད་འདི་ནས་ཡང་ཅིག་ད་དེང་སང་མ་སོ་ནས་ད་ཅིག་གི་སོ་སོའི་ལོ་མཉམ་དང་ང་ཚོ་ལ་ལོ་ཡར་ཙམ་གཉིས་ལོ་གསུམ་ཙམ་བཞི་ཙམ་ད་ཆེ་ཡིན་པ་མང་པོ་ད་འགྲོ་བསྡད་ཀྱི་འདུག་བ། ཅིག་ནས་འདི་ནས་ད་འགྲོ་ཡ་གི་གྲ་སྒྲིག་བྱེད་དགོས་ཀྱི་འདུག་བ་ཡ། དེ་འདྲ་ཡིན་དུས་རྩ་བའི་ད་དཔེར་ན་མི་ཚེ་ཧྲིལ་བོ་རིང་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་དབུ་དཔུང་འདེགས་འདྲ་བོ་ཞུ་ཡའི་གོ་སྐབས་རག་པ་དེ་གི་ཚོགས་བསགས་ད་ཡག་པོ་འདྲ་བོ་བྱུང་ཡོད་བསམ་གྱི་ཡོད་རེད་བ། ཡིན་ན་ཡང་ད་ག་ད་ད་འདོད་འདི་གི་ཆོག་ཤེས་བྱས་གལ་མི་འདུག་བ། བྱས་དུས་ཏོག་ཙམ་ཐོས་བསམ་སྒོམ་གསུམ་འདྲ་བོ་ཅིག་ཏོག་ཙམ་བྱས་འབད་རྩོལ་བྱས་འདྲ་བོ་དེ་ཡིན་པ། ཤུགས་འདྲ་བོ་འདི་སྒང་ལ་རྒྱག་ག་བྱེད་ཀྱི་ཡོད། ལགས་སོ། སྐུ་ངོ་1993ལོ་ལ་ཡ་སྐྱིད་གྲོང་ལ་ཡ་སྐྱེས་འདུག་བ་བོད་རོ། 53། ཨོ། 1953། ཨོ། ལགས་རེད་ལགས། ང་ལ་ཡ་ལོ་གཞོན་གཞོན་ཞིག་ཆགས་སོང་ད། 53ལ་ཡ་སྐྱེས་ཀྱི་སྐུ་ངོ་བོད་ནས་ཚུར་ཕེབས་དུས་དེ་དུས་དགུང་ལོ་ག་ཚོད་ཡིན་ན། ང་ལོ་8ཅིག་ཡིན་ས་རེད། བྱེད་དུས་རྩ་བའི་ད་ལྟ་སྐྱེས་ས་དེ་ད་སྐྱིད་གྲོང་མ་རེད་ཡ། ད་སྟོད་ཕྱོགས་ལ་ཡ་འཇུ་ཐང་ག་དེ་བ་ལ་ཡ་སྐྱེས་ཤག་པཱ་ལགས་ཆུང་ཆུང་ནས་སྐྱིད་གྲོང་དེ་རེད། པཱ་ལགས་ཨ་ནི་གཤེགས་པའི་རྗེས་ལ་ཡ་ཨ་མ་ལགས་ཁོང་ཚོ་མང་ཆེ་ཡ་འཇུ་ཐང་ག་ཡ་བསྡད། དེ་ནས་ལོ་ཕལ་ཆེར་བདུན་བརྒྱད་ཅིག་ཡིན་ས་རེད། ང་ཚུར་སླེབས་དུས་ཙམ་པ་ད་དེ་ག་ཚོད་ཁ་གསལ་བོ་ཞིག་དྲན་གྱི་མི་འདུག་ལགས། ཨ་ནི་ཕ་ཡུལ་ལ་སྐུ་ངོ་ད་ལྟ་མ་ཕྱི་བལྟས་བྱས་པའི་སྐབས་ལ་ཡག་ཤོས་ཅིག་ག་རེ་དྲན་གྱི་འདུག་སོ་སོ། བོད་ལ་གསུང་གི་ཡོད་པས། ལོ་དྲུག་བདུན་ཙམ་དྲན་པ་ཏོག་ཙམ་ད་ཡོད་རོ། འདུག་འདུག་འདུག་ཏོག་ཙམ་ཏོག་ཙམ་ད་ག་རེ་དྲན་གྱི་འདུག་ཞུས་ན། དང་པོ་དེ་ལ་ཡ་ དཔེར་ན་ཡང་འཇོན་ཐང་ག་ཟེར་ན་ད་ང་ཚོ་ནང་མི་བསྡད་ས་དེ་ལ་ཡ་དེ་ཡན་ད་རྟ་མཆོག་ཁང་པ་དེ་རེད་ཤག་དེ་འདི་མ་བྱས་ཀྱང་ནི་ལྷ་ས་ལ་སྐྱིད་ཆུ་ལྷ་ས་སྐྱིད་ཆུ་རྒྱུག་འགྲོ་གི་འདུག་བ། དེའི་ཆུ་གི་འགྲམ་དེ་བ་ལ་ང་ཚོ་རྩེད་མོ་རྩེ་བ་དེ་འདྲས་བལྟས་ཚོད་དྲན་གྱི་ཡོད། ནམ་རྒྱུན་ནས་བལྟས་ཚོད་དེ་དྲན་གྱི་འདུག་ཆུ་ནང་ལ་ཡ་ཅིག་ད་སྐྱེལ་ཟེར་ཏེ་ཞེ་པོ་ཤུགས་ཆེན་པོ་ཡོད་མ་རེད། དེ་ཡིན་ནའི་དེ་བ་འགྲོ་བསྡད་པ་དེ་ཅིག་དྲན་གྱི་འདུག་དེ་ནས་59 60་ད་དུས་ཚོད་དེ་ཡན་ཡོད་ཅིག་ཡིན་པ་ཡོད་དུས་ང་ཚོ་མར་བྲོས་བྱོལ་ལ་ཡོང་དུས། ཨ་ནི་དེ་ན་ག་ཚོད་རེད། ད་བྲོས་ཡོང་པའི་སྐབས་ལ་ཡ། དེ་ནས་ཡང་བྲག་ཕུག་འདྲ་པོ་དང་དེ་འདྲའི་ཁུག་པ་འདྲ་པོ་དེ་འདྲ་ཡོད་ན་ད་གབ་བསྡད་ཀྱི་རེད་བ། དེ་དུས་ང་ཚོ་སྤུ་གུ་ཡིན་དུས་ཙམ་པ་ཕྱི་ལོགས་ལ་ཡ་རྩེད་མོ་རྩེ་ག་འགྲོ་རྒྱུ་དེ་ཕ་མས་ཀྱི་ཞེད་སྣང་བསླངས་བྱས། ཨོ་ད་ཕྱི་ལོགས་འགྲོ་ན་གདོན་འདྲེ་ཟིན་གྱི་རེད་ད། བདུད་ཀྱིས་ཟ་གི་རེད་ད་ཟེར་མཁན་བཟོ་འདྲ་དེ་བཤད་བྱས་ཡའི་ནང་ལ་ཡ་ཕྱི་ལོགས་དེ་དུས་ད་རྒྱ་མི་སླེབས་ད་དེ་བྱེད་ཀྱི་ཡོད་རེད་བ། དེ་འདྲ་བྱས་བསྡད་པའི་དངངས་སྐྲག་གི་བཟོ་འདྲ་དེ་འདྲ་བསྐུལ་བསྡད་པ་དེ་འདྲ་ཏོག་ཙམ་དྲན་གྱི་འདུག་ལགས་སོ། གཞན་ཞེ་དྲག་དྲན་གྱི་མི་འདུག་ནའང་། ལགས་སོ། ནི་སྐུ་ངོ་སློབ་གྲྭ་དེ་ཕ་གི་ལ་རྡོ་རྗེ་གླིང་ཕྱིན་སོང་རོ། མ་རེད། སིམ་ལ་རེད། སིམ་ལ། ལགས་སོ། ལགས་སོ། སིམ་ལ་ལ་སློབ་གྲྭ་ང་ཚོ་དང་པོ་ཕལ་ཆེར་ཟུར་ཚོགས་ཡིན་པ་ཡོད་སོང་། དེ་ཡང་ཡིན་ན་བསམ་བློ་གཅིག་ནང་ལ་ཟློས་གར་དེ་ཡང་ཏོག་ཙམ་དྲན་བསྡད་ཀྱི་འདུག་ཟློས་གར་གྱི་ཚོགས་ཁང་ཆེན་པོ་འདྲ་པོ་ཞིག་ནང་ལ་ང་ཚོ་ཏོག་ཙམ་གསོག་སྒར་འདྲ་པོ་བྱས་ཅིག་བཞག་པ་རེད། དེ་ད་དེ་གཉིས་ག་པར་ཡིན་མིན་ཧ་གོ་གི་མི་འདུག་གང་ལྟར་སློབ་གྲྭ་སྤུ་གུ་མང་པོ་ཡོད་ས་ཅིག་ལ་བཞག་དེ་ནས་ཕར་ག་རེ་གོ་དེ་འདྲ་དེ་སློབ་གྲྭ་ལ་ཡ་ད་འགྲོ་དགོས་རེད་ཟེར་བྱས། ཨ་ནི་རི་ལི་ཅིག་ཟིན་ལ་ཁྲིད་ཀྱི་འདུག་ག་ལོ། བྱས་ན་ང་ཚོ་སྤུ་གུ་ཁག་ཅིག་ད་དེ་དུས་སྤུ་གུ་སྙིང་རྗེ་ཆུང་ཆུང་དེ་འདྲ་མང་པོ་ད་ཡོད་པའི་བྱས། ཁ་ཤས་མ་སུ་རི་དང་ཁ་ཤས་སིམ་ལ་ཁ་ཤས་ཌལ་ཧོ་སི་ད་དེ་འདྲ་དེ་ནས་རི་ལི་ཅིག་ཟིན་དེ་ནས་རང་བཏང་ས་བཏང་གི་མང་པོ་བཏང་གི་ཡོད་ས་རེད། ང་ཚོ་ལ་ཡ་ཚོན་དེ་འདྲ་རོབ་ཅིག་འདྲ་བྱུག་བྱས། ད་ཚོན་དཀར་པོ་འདི་ཉི་མ་སེམས་ཅན་ལ་ཡ་ང་ཚོ་ར་ལུག་ཚོ་ལ་ཡ་འདི་རྒྱག་གི་རེད་ཟེར་གི་འདུག་ཨ། དེ་འདྲ་བོ་བྱས་བྱས་ཨ་ནི་ད་སིམ་ལ་འགྲོ་མཁན་ཚོ་ད་རྟགས་འདྲ་བོ་ཅིག་དེ་ཡིན་ས་རེད། ད་དེ་སུའི་གི་ཁྲིད་འགྲོ་གི་ཡོད་ནས་ཁོ་རང་གི་རྣམ་དཔྱོད་འདྲ་བོ་བྱས་བྱས་དེ་ང་ཚོ་མ་འདྲེས་པའི་ཆེད་དུ། རོ། དེ་གཞུག་གུ་སླེབས་དུས་སིམ་ལ་སླེབས་བསྡད་ཤག་ང་སིམ་ལ་ལ་ཡ་འགོ་ནས་མཇུག་བར་དུ་སིམ་ལ་རང་བསྡད་རེད། འཛིན་རིམ་12་བར་དུ། འཛིན་གྲྭ་11་རེད། ང་ཚོ་ད་ལྟ་ཐོན་པའི་སྐབས་ལ་ཡ་དེ་དུས་རྒྱ་གར་ནང་ལ་ཡ་རྒྱ་གར་རྒྱལ་ཡོངས་ནང་ལ་ཡ་Higher Secondary་ཟེར་མཁན་དེ་ཡིན་པ། Senior Secondary་འཛིན་གྲྭ་12་ཐོན་པ་དེ་1974 75་དེ་བ། 75 76་ཅིག་ལ་འགོ་བཙུགས་པ་ཡོད། དེ་དུས་11་ང་ཚོ་དེ་ ཐོན་དུས་ཙམ་པ་11་རེད། ཨ་ལེ། 11་ཐོན་ན་ད་ཕལ་ཆེར་སློབ་གྲྭ་ཐོན་ སློབ་གྲྭ་ཐོན་ཀོ་ལེཇ་འགྲོ་བའི་དེ་རེད་བ། ཨ་ལེ། དེ་དུས་དེ་གཞི་རིམ་སློབ་གྲྭ་མཐའ་མ་དེ་11་རེད། དེ་སྐབས་ ཁོང་སིམ་ལ་ཡོད་སྐབས་སུ་ལ་ཡ་ད་ཕ་མ་ཚང་མ་ལ་ཡ་བོད་ལ་ཡོད་རོ། ཡོད་མ་རེད། ཡོད་མ་རེད། ཕ་མ་ཚོ་ད་ལམ་བཟོ་ལ་ཡ། ཨ་ལེ། ཡོད་རེད། ངས་ད་ལྟ་པཱ་ལགས་ཨ་མ་ལགས་ཁོ་གཉིས་དེ་ལྟ་འདི། ད་རྡ་རམ་ས་ལ་ནས་ང་ཚོ་མ་ན་ལི་བར་དུ་འགྲོ་དུས་ཙམ་པ་ལ་ཡ་དེ་དུས་ཁོང་ཚོ་ལམ་བཟོ་རྒྱུག་བྱས། ཨ་ནི་དེ་ལྟ་ཐེངས་མ་གཅིག་གུང་སེང་འགྲོ་བའི་སྐབས་ལ་ཡ་ཇོ་གིན་དར་ན་གར་འཁྲིས་དེ་ལ་ཡ་ཡང་གུར་མང་པོ་བརྒྱབ་བྱས་དེ་ལ་ཡ་ཡང་ལམ་བཟོ་རྒྱུག་མཁན་ཁག་ཅིག་འདུག་ང་ཚོ་འདི་ནང་ལ་རེད་ཤག་འདི་ནས་ཟླ་བ་གཅིག་བསྡད་དེ་ཟླ་བ་གཉིས་པ་མཇུག་མ་འདི་ཨ་ནི་སྤོ་བོ་རྨོ་མོ་རྩ་ལ་ཡ་འགྲོ་ཡིན། ཁོ་ཚོ་ཡ་གི་མ་ན་ལི་གི་རེ་སན་ཟེར་ས་དེ་ས་ཆ་ཅིག་འདུག་ཡང་དེ་ལ་གུར་ཡང་མང་པོ་ཞིག་བརྒྱབ་ཤག་བྱེད་དུས་གཞུག་གུ་གོ་ཡ་ལ་དེ་འདི་གླིང་གང་ལྟར་དེ་ལམ་འགག་དེ་ཆ་ཚང་ཅིག་བོད་པས་བཟོས་ཡིན་ས་རེད་བ། འོ་དེ་དུས་ཁོ་ཚོ་དེ་བསྡད་ཡོད་རེད། དེ་ཨ་མ་ལགས་དང་པཱ་ལགས་ཁོ་ཚོ་ཇོ་གིན་དར་ན་གར་ཟེར་དེ་བྱས། ང་ཚོ་དེ་དུས་མ་ན་ལི་ལ་ཡར་མར་འགྲོ་དུས་ག་དུས་ནས་འདི་དྲན་གསོ་ཏོག་ཙམ་ཐེབས་ཀྱི་འདུག་ཨ་ནི་སྤོ་བོ་རྨོ་མོ་ཁོ་ཚོ་རེ་སན་ཟེར་ས་དེ། དེ་ཀུ་ལུ་གི་འཁྲིས་དེ་བ་ཅིག་ལ་ཡ་ཁོ་ཚོ་གུར་ཆགས་ཤག་འདི་ནང་བཞིན་གྱི་ཀེམ་དེ་འདྲ་མང་པོ་ཆགས་ཡོད་ས་རེད། ཕ་མ་ཚོ་སྐུ་ལས་ཞེ་པོ་སྐྱོན་ས་འདུག་ཞེ་པོ་དཀའ་ལས་རྒྱག་ཤག་སྙིང་རྗེ་བས་དེ་དཔེ་མི་སྲིད་སྐུ་ལས་ཁག་པོ་བྱུང་ཤག་ཡ་རེད་བ། ཁོ་ཚོ་དེ་སྒང་ལ་ང་ཚོའི་སྤུ་གུ་ངའི་སྤུན་ཀྱག་ཆུང་བ་ཁོ་ཚོ་སྐྱེས་དུས་ཙམ་པ་ཨ་ནི་ཨ་མ་ལགས་ཀྱིས་སྤུ་གུ་དེ་རྒྱབ་ལ་འཁྱེར་ཏེ་མདུན་ལ་ཡ་དེ་ཇོ་བ་དང་ཇ་མ་དེ་ཚོ་འཁྱེར། པཱ་ལགས་ཀྱིས་ད་ཁོ་འདི་ནང་བཞིན་འཁྱེར་ཡ་ཡོད་རེད་བ། སྤུ་གུ་ཆུང་ཆུང་ཞིག་ལག་པ་འཁྲིད་ཡ་ཡོད་རེད། དེ་དུས་ནང་བཞིན་ཆ་རྐྱེན་དེ་ནི་འཕྲུལ་ཆས་ཡག་པོ་ནི་མེད། ཚང་མ་ཤུགས་ལས་རང་རེད་བ། དེ་དུས་ཚང་མ་ཕལ་ཆེར་ད་དེ་ལག་པས་ཀྱི་རྩ་སྒོ་རྡོ་ལོག་ཆེན་མོ་ཆེ་བོ་རེད་བ། རོ་རོ་རོ། དེ་བྱེད་དུས་ཙམ་པ་ཁོ་ཚོ་དཔེ་དཀའ་ལས་མི་ཚེ་དཀའ་ལས་ཁག་པོ་རེད་ཤག་དེ་ནས་ཡང་སོ་གི་སོ་གི་འགྲོ་གི་འགྲོ་གི་འགྲོ་བྱས། ཡིན་ན་ཡང་ཁོ་རང་ཚོ་སྣང་བ་སྐྱིད་པོ་འདྲ་ཅིག་ཡོད་སྲིད་འདུག་དེ་དུས་འདྲ་ཁོ་ཚོ་རེད་བ། བྱེད་དུས་བུ་ཚོ་ལ་ཡ་ཏོག་ཙམ་རྡོ་དང་དེ་འདྲ་བཅག་ཡས་ཀྱི་དེ་ལས་ཀ་ཡིན་དུས་ཙམ་པ། ད་དེ་དུས་ད་གླ་ཆ་རྒྱག་དུས་སྒོར་མོ་གཅིག་དང་པེ་ཤ་75། དེ་འདྲ་ཡིན་ས་རེད། ཉི་མ་ལ། ཟླ་བ་ཉི་མ་ལ། ལགས་འོང་ལགས་འོང་། བུ་མོ་ཚོ་ལ་ཡ་ད་གང་ལྟར་སྒོར་མོ་གཅིག་ཙམ་གཉིས་ཙམ་ཡོད་མ་ཡོད་མེད་འགྲོ། གླ་ཆ་ཆུང་ཆུང་ཞེ་པོ་བྱས། ཡིན་ན་དེ་དུས་ཡང་དེ་འདྲ་ད་ཟས་གོས་ཚང་མ་ཡང་གོང་ཐང་ད་ལྟ་ནང་བཞིན་དེ་འདྲ་གོང་ཆེན་པོ་ཡོད་མ་རེད། ལགས་སོ། སྐུ་ངོ་ལགས་འོང་ལགས། བོད་ལ་ཡ་ནང་མི་ཚོ་སྤྱིར་བཏང་ནས་ཞིང་ཁ་ཞིང་པ་ཡིན་ན་འབྲོག་པ་ཡིན་ན། ཞིང་འདི་ཡིན་ས་རེད། ཚོང་འབྲོག་ཚོང་དང་ད་ཞིང་མང་ཆེ་དེ་ཚོང་ལས་འདྲ་བོ་ཞིག་གཉེར་གྱི་ཡོད་ས་རེད། ཞིང་ཁ་ཡོད་པ་བྱས། ཞིང་ཁ་རང་ད་ཡོད་ས་མ་རེད། ང་ཚོ་མ་ཁོ་རང་ཕ་མ་སྤོ་བོ་ཁོ་ཚོ་ འཕན་པོ་ནས་རེད་ཤག་འཕན་པོ་ནས་ཡ་འཕན་པོ་ཕ་གིའི་ན་སོ་ཤོད་པའི་བླ་བྲང་ཟེར་ཅིག་གི་ཁོང་གི་བུ་དེ་བྱས། དེ་ནས་དེ་ལ་ཡ་རྒན་ཚང་ཤོད་ཚང་ཟེར་ཕེབས་པའི་བཟོ་འདྲ་ཞིག་འདུག་ཁོང་ཚོ་གཞོན་པ་བཟའ་ཚང་ད་ངའི་སྤོ་བོ་དང་རྨོ་མོ་ཁོང་ཚོ་ཨ་ནི་ད་སྤོ་བོ་འདི་ནང་དེ་བུ་ཡིན་ཙང་ཏོག་ཙམ་མ་ཆེ་མ་འགྲིག་ཡིན་ས་རེད། བྱས་ཨ་ནི་ཡ་ཡན་ཆུ་ཏང་ཀ་ཡན་ཆུ་ཏང་ཀ་ཟེར་ས་དེ་ལ་མང་ཆེ་ཚོང་ལས་འདྲ་བོ་ཅིག་ད་ག་ས་ག་ནས་སླེབས་བྱས་ཚོང་ལས་ཤུགས་ཆེན་པོ་རུ་ཆེན་པོ་ཡོད་ས་རེད། ཨོ་དེ་ལ་ཡ་མང་ཆེ་ད་ཚོང་རང་བྱས་ཁང་པ་དེ་ཕ་གི་རང་ཡོད་པ་བྱས། འདི་འདྲ་རུ་བྱས་བྱས་རེད་ཤག་ལགས་སོ། དེ་ནས་ཁོང་ག་ས་རེད་སིམ་ལ་སློབ་གྲྭ་མཐར་ཕྱིན་པའི་རྗེས་ལ་ཡ་དེ་ནས་མཐོ་སློབ་དེ་ཅན་དི་གར་ཕྱིན་པ་རོ། ལགས་རེད་ལགས་རེད། ཅན་དི་གར་མཐོ་སློབ་འགྲིམས། ཅན་དི་གར་ལ་ཡ་ད་ལོ་མཐོ་རིམ་སློབ་གྲྭ་དེ་མ་གིར་འགྲིམས། ད་ལོ་ལྔ་བསྡད་པ་རེད། BA དེ་དུས་དེ་ལོ་གསུམ་རེད་བ། དེ་ནས་MA དབྱིན་ཇི་བྱས་པ་རེད། ཡིན་ན་ཡང་MA དབྱིན་ཇི་དེ་མཐའ་མ་དེ་ཡིག་རྒྱུགས་དེ་བཏང་ཐུབ་མ་སོང་། ལོ་གཉིས་རེད་བ། ལོ་གཅིག་གི་ཡིག་རྒྱུགས་དེ་བཏང་། ལོ་གཉིས་པ་དེ་སྤྱི་འཐུས་དང་བླངས་ལངས་རེད་བ། སྤྱི་འཐུས་དང་བླངས་ལངས་དུས་ཨ་ནི་དེའི་གི་ཧེབ་འདྲ་བོ་བྱས་བྱས་དེ་ནི་ལས་ཀ་ཡར་མར་རྒྱུག་དགོས་ཡ་འདྲ་བོ་བྱས་ཅིག་བྱེད་དུས། ཨ་ནི་དེ་མཱ་སི་ཊར་དེ་བྱུང་མ་སོང་། ཨ་ནི་གཞུག་གུ་ད་BA དེ་དེ་དུས་ཐོན་པ་རེད། ལགས་སོ་ལགས་སོ། ཁོང་མཐོ་སློབ་འགྲིམས་པ་དང་སློབ་གྲྭ་འགྲིམས་པའི་སྐབས་སུ་ལས་སྐབས་དེ་དུས་ནི་ད་བོད་དོན་ཆེད་དུ་ད་བོད་གཞུང་གི་ཆེད་དུ་བྱེད་དགོས་བསམ་པའི་སེམས་ནང་ལ་ཡ་ཚོར་བ་དེ་ཡོད་ནའང་ཡང་སྤུ་གུ་རང་སྣང་བ་བྱས་ནས་ཡོད་ན་སྐབས་དེ་དུས་བསམ་བློ་ག་འདྲ་རེ་ཡོད་འདུག་བོད་གཞུང་ཟེར་བྱས་ཟེར་ནས་ད་རྒྱལ་བ་རིན་པོ་ཆེ་གི་ཅིག་གང་ཞིག་ད་ལོ་ཆུང་ཆུང་ནས་ག་འདྲའི་རབ་ཅིག་ཡིན་ན་མཚམས་རེ་ནི་ངའི་སྐྱེ་བ་སྔོན་མའི་ལས་སྨོན་ལམ་འདྲ་ཅིག་མེད་འགྲོ་བསམ་གྱི་འདུག་རེད་བ། ཅིག་གི་སྐུ་མདུན་གྱི་དབུ་འོག་དཔུང་འདེགས་འདྲ་ཅིག་ཞུ་ཐུབ་ཡ་འདྲ་ཅིག་བྱེད་དགོས་བསམ་པ་དེ་སྔ་ས་ནས་ཡོད། ལོ་ཆུང་ཆུང་སྒང་ནས། ཁྱེད་ཚ་དེ་ཕ་མ་ཚོ་གི་ངའི་ཕ་མ་ཚོ་ད་ཤེས་ཡོན་དེ་འདྲ་ཡོད་མ་རེད། དེ་འདྲའི་ཆབ་སྲིད་དང་དེ་འདྲའི་གི་གནས་ཚད་ག་ཡེ་ཡོད་མ་རེད། སྙིང་རྗེ། བྱེད་དུས་དེ་ག་ཚོས་བསླབ་བྱ་རྒྱབ་ཐུབ་མཁན་དེ་འདྲ་མ་རེད། ད་མི་གཞུང་གི་བཀའ་བརྩི་དང་ལེན་དཔེ་མི་སྲིད་ཞུ་གི་རེད་རེད་བ། བྱེད་དུས་ཆུང་ཆུང་སྒང་རང་ནས་ཅིག་གི་རྒྱལ་བ་རིན་པོ་ཆེའི་དབུ་འོག་དཔུང་འདེགས་ཅིག་ཞུ་ཐུབ་པ་བྱེད་དགོས་བསམ་མེད་དྲན་གི་སྨོན་ལམ་དེ་འདྲ་ཡང་སེ་བརྒྱབ་མྱོང་། བྱེད་དུས་དེའི་ཤུགས་རྐྱེན་འདྲ་བོ་ཅིག་ག་ནས་བྱུང་ཡོད་མེད་དེ་ཧ་གོ་མ། གཅིག་སེམས་སློབ་གྲྭའི་གི་དགེ་རྒན་རྒན་ལགས་རྣམ་པ་ཚོས་གི་དེ་བ་ཅིག་གསུངས་བྱས་དེ་འདྲས་ཡོང་སྲིད་གི་རེད་བ། ང་རེ་ད་ལྟ་མཚམས་མཚམས་ལ་ཡ་དེའི་སྒང་ལ་ཡ་བསྐྱར་ཞིབ་འདྲ་བོ་བྱེད་དུས་ཙམ་པ་གཅིག་སེམས་སྐྱེ་བ་སྔོན་མའི་ལས་སྨོན་ལམ་འདྲ་བོ་ཅིག་གི་སོ་སོ་དེ་འདྲས་རབ་ཅིག་གོ་སྐབས་འདྲ་བོ་བྱུང་མ་འགྲོ་བསམ། ཨ་ནི་སློབ་གྲྭའི་ནང་དེ་བ་ནས་ང་སྤྱིར་བཏང་བལྟས་ཚོད། སྒྲིག་འཛུགས་ཡག་པོ་བྱས་ཤིང་སློབ་སྦྱོང་ཨོ་ཙི་ཡག་པོ་བྱས་རེད། བྱེད་དུས་ཙམ་པ་སློབ་གྲྭའི་རྒན་བདག་དང་སྤྱི་པའི་རྒན་བདག་དང་དེ་འདྲས་རང་བྱས་བྱས་དེ་ནས་ཡང་ཅིག་གཞོན་ནུའི་གི་ཚོགས་ཆེན་དང་པོ་དེ་བ་ལ་འགྲོ་ཡ་རག་བྱུང་། སློབ་གྲྭའི་འཐུས་མི་བྱས་བྱས་བཏང་གནང་སོང་ཨ། དེ་ནས་རང་དབང་ལྡན་པའི་ལས་འགུལ་དེ་བཙུགས་པའི་སྐབས་ལ་ཡང་ཚོགས་ཆེན་ཞིག་ཚུགས་པ་རེད། དེ་དུས་ཡང་སློབ་གྲྭའི་འཐུས་མི་བྱས་བྱས་བཏང་གནང་སོང་ཨ། དེ་འདྲས་བྱས་བྱས་དེ་སློབ་གྲྭའི་སྐབས་ལ་ཡང་དེ་འདྲས་བྱས་བྱས། ཨེག་ཊིབ་འདྲ་བོ་བྱས། ཨ་ནི་སྤྱི་ཁྱབ་རྒན་བདག་འདྲ་བོ་བྱས་བྱས། དེ་ད་དེ་འཛིན་གྲྭ་10་པ་11་དེ་བ་སྐབས་རེད། ཨོ་དེ་འདྲའི་རབ་བྱས་བྱུང་སོང་། བྱས་དུས་ང་ཚོའི་སློབ་གྲྭ་དེ་འཛིན་གྲྭ་11་དེ་ང་ཚོ་ཐེངས་མ་དང་པོ་རེད། སིམ་ལ་སློབ་གྲྭའི་ནང་ལ་བེ་ཆི་དང་པོ་རེད། ད་ང་ཚོའི་སྔོན་ལ་ཡ་འཛིན་གྲྭ་8་པ་9་པ་ནས་བྱས་བྱས་མང་ཆེ་མ་སུ་རི་ད་དེ་བ་ལ་ཡ་བཏང་གནང་གི་འདུག་ང་ཚོ་ཕ་གི་ལ་ཡ་ཕལ་ཆེར་དེ་ཆ་རྐྱེན་འདྲ་བོ་ཅིག་ཚང་གི་མེད་ཡིན་ས་རེད། དེ་དུས་ལོ་1900། ང་སློབ་གྲྭ་ཐོན་ཡས་དེ་ཅིག་སློབ་གྲྭ་ཐོན་དེ་73་འགྲོ་རེད། 73། ད་འདི་སྔོན་ལ་ཡ་ངའི་སྔོན་ལ་ཡ་ཁོ་རང་ཚོ་སི་ནི་ཡར་དེ་འདྲ་མང་པོ་ཡོད་རེད། ཁོ་ཚོ་མང་ཆེ་མ་སུ་རི་དང་ཨ་ནི་ཡང་ཏོག་ཙམ་སྐུ་གཟུགས་ཆེ་ཡོད་པ་དེ་འདྲ་ནི་སྔོན་མ་དུ་པ་ཤི་མ་རི་དེ་བ་བཏང་གནང་བ་རེད། འོ་དེ་འདྲས་ཀྱི་དང་ཁ་ཤས་ཕྱི་རྒྱལ་དེ་བ་ལ་ཌེན་མག་དེ་བ་ལ་ཡང་འགྲོ་མཁན་དེ་འདྲས་བྱུང་སོང་། དེ་ནས་ང་ཚོ་དེ་ད་སློབ་གྲྭ་ད་ག་རང་ནང་ནས་མ་གི་ཀིན་ཌར་གར་ཌེན་ནས་འགོ་བཙུགས་བྱས་སློབ་གྲྭ་འདི་ནས་11་ཕ་གི་རང་ལ་ཐོན། ང་ཚོ་བེ་ཆི་དང་པོ་ཡིན་ཙང་སློབ་སྤྱི་ཚོ་དང་ཧེཌ་མ་སི་ཊར་དང་ཁོ་ཚོ་པི་རིན་སི་པལ་དང་ཚང་མས་ཀྱིས་ང་ཚོ་ལ་ཡ་ད་ཕྱོགས་གཅིག་ནས་ཡག་པོ་བྱུང་ཤག་གཅིག་གཉིས་ནས་འགན་རུ་ཞེ་པོ་བསྐུར་གི་རེད། ད་ཁྱེད་རང་ཚོས་ཡག་པོ་མ་བྱས་ན་མཇུག་མ་སློབ་གྲྭ་དེ་ལ་ཡ་འཛིན་གྲྭ་10་པ་11་དེ་ཡང་ཁྱོད་རག་གི་མ་རེད། ད་ཅིག་བྱས་ཡོད་རེད་བ། ད་བསྡད་ཐུབ་ཡས་ཡོད་རེད་བ། བྱས་ཙང་ང་ཚོ་དཀའ་ལས་ཞེ་པོ་བརྒྱབ་ཡིན་ལ། ང་ཚོའི་གྲུབ་འབྲས་ཡག་པོ་ཐོན། ང་ད་ལྟ་ཨང་ཀི་དང་པོ་གྲས་རེད། ང་ཨང་ཀི་དང་པོ་རེད། ང་ཚོའི་སློབ་གྲྭའི་ནང་ནས་ཕར་སི་ཊི་ཌི་བི་ཤི་ནར་གཉིས་ཡོད་རེད། དེ་ནང་གཅིག་དང་པོ་མཐོ་ཤོས་དེ་ང་རེད། བྱས་འདི་ནས་གཞུག་གུ་ད་སློབ་གྲྭ་ཐོན་ཚང་མ་བྱས་བྱས་ཤེས་རིག་ལས་ཁུངས་ནང་སླེབས་པའི་སྐབས་ལ་ཤེས་རིག་ལ་དེ་དུས་ཁོང་ཚོ་ཕའིལ་རེ་ཇི་སི་ཊར་ཅིག་ཉར་གི་འདུག་ད་ཕྱིས་སུ་དེ་མཐོང་ཡས་མི་འདུག་རེ་ཇི་སི་ཊར་མཐུག་པོ་ཞིག་འདུག་རེད། འདི་ནང་ལ་ཡ་སློབ་གྲྭ་སོ་སོ་གི་ལོ་དེ་ལ་ཡ་བེ་ཆི་ཐོན་ཀྱོག་དེ་ཚང་མ་ཐོ་དེ་བྲིས་ཤག་བོད་པའི་སློབ་གྲྭ་ད་དེ་དུས་ལྔ་དྲུག་ཅིག་ཡོད་རེད་བ། བྱེད་དུས་ཨ་ནི་ཨར་ཊི་སི་གི་དེ་ལོགས་ཀ་འདུག་ སའེན་སི་དེ་ལོགས་ཀ་འདུག་ད་ང་ཤེས་རིག་ནང་སླེབས་ཡིན་ཙང་དེ་ང་ལ་མཐོང་ཡས་རག་སོང་བ། དེའི་ནང་ལ་ཡ་ང་ཚོའི་དེ་ལོ་སྒམ་གྱི་དེ་ནང་ལ་རྡོ་རྗེ་གླིང་ནས་ཐོན་མཁན་ཡོད་རེད། མ་སུ་རི་ནས་ཐོན་མཁན་ཡོད་རེད། ཌལ་ཧོ་སི་ནས་ཐོན་མཁན་ཡོད་རེད། སིམ་ལ་ཡོད་རེད་བ། བྱེད་དུས་ང་ཚོ་གཞིས་ཀའི་ནང་ནས་ཕལ་ཆེར་ཨར་ཊི་ནང་ལ་ཨང་ཀི་དང་པོ་དེ་ང་ཡིན་ས་རེད། ངའི་མིང་དེ་དང་པོ་དང་པོ་དེ་འདུག་དེ་དུས་ཡང་ཁོ་རང་ཚོ་ཡིག་ཆ་ད་ལྟ་ནང་བཞིན་ང་ཚོ་ནང་བཞིན་དེ་འདྲའི་གི་འཕྲུལ་ཆས་དང་དེ་འདྲའི་ཡོད་མ་རེད། དེ་ཡིན་ན་ཡང་སྐུ་བགྲེས་པ་ཚོས་གི་ཡིག་ཆ་ཉར་ཡ་དེ་ཡག་པོ་ཉར་བསྡད་ཤག་ལག་པས་རང་བྲིས་ཏེ། ལག་པས་རང་གི་ཆ་ཚང་དཔེ་དེ་རེ་ཇི་སི་ཊར་དེ་འདྲ་མཐུག་པོ་དེ་འདྲ་ཡོང་ཨ། དེ་འདྲ་རྒྱ་གར་མཚམས་མཚམས་དེ་འདྲ་ཡོད་བ་ལ་ལ་དེ་འདྲ་གི་ཉར་བསྡད་གི་ད། འོ་དེ་འདྲའི་ནང་ལ་ཆ་ཚང་བྲིས་བྱས་ཆུ་བོ་ང་། དེ་ང་ཤེས་རིག་དྲུང་གཞོན་བྱས་པའི་སྐབས་རེད། མཇུག་མ་ང་དྲུང་གཞི་བྱས་རྗེས་སླེབས་དུས་ཙམ་པ་འདི་ཤོག་གུ་མཐོང་ཡ་ང་མཐོང་མ་སོང་། ད་འདི་བར་དུ་ཅིག་ལ་མེད་པ་འདྲ་བོ་ཕྱིན་པ་ཡིན་ན་འཕྲོ་བརླག་ཤོར་བ་ཅིག་བྱས་ཡིན་ས་རེད། འོ་དེ་འདྲ་ཅིག་ཆགས་སོང་། ལགས་སོ། སྐུ་ངོ་ནི་བོད་གཞུང་ལ་ཡ་ད་ཞབས་ཕྱི་ཐོག་མར་ཞུ་ཡ་དེ་ག་ནས་འགོ་བཙུགས་ན། སྐུ་ངོ་གོང་ལ་ཡ་སྤྱི་འཐུས་ལངས་པའི་སོང་ཙང་། ཨོ་རེད། དེ་ནས་ཅིག་འགོ་བཙུགས་བཞག་ཡིན་ན། དེ་ནས་འགོ་བཙུགས་རེད། དེ་ནས་འགོ་བཙུགས་བཞག་དེ་ནས་སྤྱི་འཐུས་ལོ་གསུམ། དེ་དུས་ང་ཚོ་ལོ་གསུམ་རེད། སྤྱི་འཐུས་དེ། ཨ་ནི་1989་རང་ཐོག་རེད། 79། 79་ནས་82་བར་དུ་རེད་བ། ལགས་འོང་། འོ་དེ་སྤྱི་འཐུས་ལོ་གསུམ་དེ་ད་དེ་དུས་ད་ལོ་གཞོན་པའི་ནང་ནས་དང་བླངས་ལངས་མཁན་དེ་ང་ཨང་ཀི་དང་ང་དང་པོ་རེད་ཤག་ངའི་སྔོན་ལ་ཡ་ཀུན་བཟང་དཔལ་འབྱོར་ལགས་ཞུ་མཁན་ཅིག་ཡོད་རེད། སྐབས་དྲུག་པའི་སྐབས་ལ་ཡ། ཁོང་ད་ལྟ་བོད་ནས་ཚུར་ཕེབས་རེད། ད་ད་ལྟ་ད་གཤེགས་རེད་ཡོད་མ་རེད། ཁོང་དེ་དུས་ཤག་ང་རེད་ས། ཨ་ནི་སྐབས་བདུན་པའི་སྐབས་ལ་ང་སྐབས་བདུན་པ་རེད། བདུན་པའི་སྐབས་ལ་ཡ་དང་བླངས་ལངས་མཁན་དང་བླངས་དེ་ང་གཅིག་པོ་རེད་ཤག་བྱེད་དུས་འོ་དེ་ད་ལོ་གསུམ་གྱི་བྱས། ད་དེ་ནས་བོད་གཞུང་གི་ཞབས་ཕྱི་ཞུ་ཡས་དེ་འགོ་བཙུགས་དགོས་རེད་བ། འོ་དེ་ནས་བྱས། དེ་ནས་སྤྱི་འཐུས་ལོ་གསུམ་འཁྱོལ་བ་དང་དེ་ནས་སྐུ་སྒེར་ཡིག་ཚང་ནས་མར་དེ་དུས་སྐུ་ངོ་ཚོགས་དྲུང་བརྒྱུད་ནས་སྐུ་ངོ་སྟག་བྲག་ལགས་ཀྱིས་ཨ་ནི་ཡར་སྐུ་སྒེར་ཡིག་ཚང་ཞིག་ཤོག་གསུང་གི་འདུག་ཟེར་བྱས། ད་82། 1982་གི་ཟླ་སྤྱི་ཟླ་བདུན་པ་བརྒྱད་པ་ཡིན་པ་ཡོད། དགུ་པ་ནང་ང་ཚོ་ཚར་གྱི་ཡོད་རེད། ཡར་ཤོག་གསུང་གི་འདུག་ས། ང་ག་རབ་ཅིག་ཡིན་ན་ད་ཕར་ཚུར་ཕྱོགས་བསྐྱོད་བྱས་ཏེ་ཚུར་བཅར་དུས་ཙམ་པ་སྐུ་མདུན་ལ་ཡར་ལས་བསྡོམས་སྙན་ཞུ་ཟེར་ཅིག་ཞུ་ཡས་ཅིག་ཡོད་རེད། དེ་འདྲས་ཀྱི་ཐོག་ནས་དཀའ་ཚེགས་འདྲ་ཅིག་ཕེབས་ཀྱི་ཡོད་ན་གང་ཡིན་ན་བསམ་སོང་ཨ། ཡར་ཅིག་བཅར་ཡིན། ཡར་བཅར་དུས་ཨ་ནི་ཁྱེད་རང་ག་རེ་བྱེད་རྩིས་ཡོད་གསུང་གི་འདུག་ད་ང་ཚོ་ཁྱུ་དྲུག་འོར་བ། ཨ་ནི་ང་ད་ལྟ་དམིགས་བསལ་འཆར་གཞི་གཏན་འཁེལ་བ་ཟེར་གང་ཡང་མེད་ད། ཅིག་གི་དེ་དེ་དེ་ཡིན་ཟེར་གང་ཡང་མེད་དེ། ཡིན་ན་གཞུང་གི་ཞབས་ཕྱི་ཞུ་ཡས་དེ་འདྲ་ཡོད་ན་ཞུ་དགོས་བསམ་སོང་ཟེར་ལབ་ཡིན་པ། ང་རའི་བསམ་བློའི་ནང་ལ་ཅིག་འཛིན་སྐྱོང་ནང་ལ་ཡ་ཡིག་ཚད་བཏང་བྱས་འགྲོ་དགོས་བསམ་སོང་ཨ། དེ་དུས་ཨོ་ད་ཁྱེད་རང་ཨ་ནི་འདི་བ་འཛིན་སྐྱོང་ནང་ལ་ཡ་ལས་ཁུངས་ཁག་ལ་དེ་དུས་འཛིན་སྐྱོང་དང་དེ་འདྲའི་ཞེ་དྲག་དེ་ཐ་སྙད་དེ་ཚོ་ཞེ་དྲག་བེད་སྤྱོད་ཡོད་མ་རེད། དེ་དུས་ཁྱེད་རང་ལས་ཁུངས་ཁག་ནང་ལས་ཀ་བྱེད་ཀྱི་ཡིན་པས་གསུང་གི་འདུག་དེ་དེ་འདྲ་ཡོད་ན་དེ་ཡག་པོ་ཞེ་པོ་འདུག་ང་རང་འདོད་པ་ཡོད་ཞུས་ཡིན་པ། ཨ་ལས་ཨ་ནི་ཡག་པོ་ཞེ་པོ་བྱུང་། སྐུ་མདུན་གྱིས་མར་བཀའ་སྩལ་ཕེབས་ཀྱི་འདུག་ང་དང་ཡང་སྤྱི་འཐུས་གཞན་པ་བྱས་པ་རེད། སྐལ་བཟང་ཡེ་ཤེས་ལགས་ཞུ་རྒྱུ། སྐུ་ངོ་ད་བཀའ་བློན་ཁྲི་པ་ཅིག་ད་གནང་རེད་བ། སྐུ་ངོ་དེ་གཞུག་གུ་ཆོས་དོན་ལ་ཡ་ཆོས་རིག་ལས་ཁུངས་ལ་བསྐོ་བཞག་གནང་སོང་ཨ། ཡག་པོ་ཞེ་པོ་འདུག་ད་ཁྱེད་རང་ག་པར་དབྱིངས་ཡོད་གསུང་གི་འདུག་ང་དཔལ་འབྱོར་དང་རྩིས་གཉིས་ནང་ང་ཞེ་དྲག་དབྱིངས་མེད། དེ་མིན་ག་པར་གཏོང་གནང་ནའི་ཁྱད་པར་མི་འདུག་ཞུས་ཡིན་པ། ཤེས་རིག་ལ་ལྷག་པར་དུ་བཏང་པ་ཡིན་ན་ང་ཤེས་རིག་ནང་ལ་བལྟས་ཚོད་ཤེས་རིག་དང་ནང་སྲིད་གཉིས་ལ་ཁྱད་པར་མི་འདུག་ཞུས་ཡིན། ང་བསམ་བློའི་ནང་ལ་སྤྱི་ཚོགས་དང་དངོས་སུ་འབྲེལ་བ་ཡོད་པ་ཞིག་སྒང་ལ་ཡ་ལས་ཀ་བྱེད་རྒྱུ་བྱུང་ན་ཡག་པོ་ཡོང་ས་རེད་བསམ་པ་རེད། བཟང་པོ་འདི་འདྲ་ཞིག་ཡོད། ཞུས། ད་ཡག་པོ་ཞེ་པོ་འདུག་ད་ཁྱེད་རང་ཤེས་རིག་ནང་ལ་ཡག་པོ་ཡོང་ས་རེད། ཨ་ནི་ངས་མར་བཀའ་ཤག་ལ་ཡ་བཀའ་མོལ་གནང་དགོས་ཨ་གསུང་གི་འདུག་འོ་འདི་ནས་བྱས་ཀྱང་གཞུག་གུ་བཀའ་ཤག་གིས་ང་ད་ལྟ་འདི་ཤེས་རིག་དམིགས་བསལ་དྲུང་གཞོན་བྱས་ཀྱི་བསྐོ་བཞག་གནང་རེད། འོ་འདུག་ཟེར་བྱས་དེ་ནས་ད་འཛིན་སྐྱོང་ནང་ལ་ད་འཛིན་སྐྱོང་ཟེར་ཐ་སྙད་དེ་རེད་བ། སྔོན་མ་སྤྱི་འཐུས་ནང་གྲོས་ཚོགས་རེད་བ། སྤྱི་འཐུས་བྱས་དེ་ནས་འཛིན་སྐྱོང་ནང་ལ་ཚུད་འདུག་ཟེར་སླེབས་རེད། ཨ་ལས་ཁོང་སྤྱི་འཐུས་སྐབས་དུས་ཐད་བསྐོས་ར་མི་མང་གིས་ཡང་འོས་འདེམས་ མི་མང་གིས་ མི་མང་འོས་འདེམས་བྱས་རེད། མི་མང་འོས་བསྡུ་ཞེ་དྲག་རེད་བ། མི་མང་འོས་བསྡུ་བྱས་བྱས་ང་ཚོ་དབུས་གཙང་གི་ད་ང་དབུས་གཙང་སྤྱི་འཐུས་རེད་བ། དབུས་གཙང་གི་སྤྱི་འཐུས་ནང་ནས་ཨང་ཀི་མཐོ་ཤོས་འདྲ་བོ་འདི་རག་པ་དེ་དུས། མི་མང་གིས་རེ་བ་ཞེ་པོ་རྒྱག་ཡིན་རྒྱབ་པ་ཡོད། ད་ངས་དེ་ག་ཚོད་དེ་སྐབས་ལ་ཡ་ཞབས་ཕྱི་ཞེ་པོ་དེ་ག་ཚོད་ད་ཞུ་ཐུབ་ཡོད་མེད་གང་ཤེས་རེད་བ། ཞུ་ཐུབ་ཡོད་མ་རེད་བསམ་གི། སྤྱི་འཐུས་ཀྱི་དེ་དུས་གྲོས་ཚོགས་དེ་ད་ལྟའི་འགྲོ་སྟངས་ནང་བཞིན་མ་རེད། སྤྱི་འཐུས་ཀྱི་ཕྱི་ལོགས་ལ་ཕྱིན་མི་མང་ཚོའི་བདེ་སྡུག་མཐོང་བ་དང་ལས་ཁུངས་ཁག་ནང་ལ་སྐྱབས་འཇུག་ཞུ་གི་རེད། ཞུས་ནས་ཅིག་ལས་ཁུངས་ཁག་གིས་སྙིང་རྗེ་མང་ཆེ་ད་གཞན་དབང་སྟབས་བསྟུན་ཟེར་ཏེ་ཚིག་དེ་ཞེ་པོ་བེད་སྤྱོད་བཏང་གི་རེད། ཁག་མི་འདུག་ཨ། གང་ལྟར་ད་རོགས་ཅིག་དཀའ་ངལ་ཅིག་སེལ་དགོས་ན་ཡང་དེ་ལས་རོགས་སྐྱོར་ཅིག་འཚོལ་དགོས་རེད་བ། ལགས་ལགས། གཞན་དབང་སྟབས་བསྟུན་གྱིས་ཨ་ནི་གང་ཐུབ་ཐུབ་བྱེད་ཀྱི་ཡིན་གསུངས་ཡས་དེ་འདྲས་ཀྱི་ད་ང་ཚོའི་བར་དུ་ལ་ཡ་ཅིག་མཚམས་སྦྱོར་འདྲ་བོ་དེ་བྱས་བྱས་འབོད་སྐུལ་བྱས་མ་གཏོགས་ཅིག་གྲོས་ཚོགས་རང་ནས་བྱས་ཞེ་དྲག་ཡོད་མ་རེད། ལགས་སོ། དེ་དུས་གྲོས་ཚོགས་ཟེར་ཡ་ཞེ་དྲག་ཟེར་གྱི་མ་རེད། སྤྱི་འཐུས་སྤྱི་འཐུས་རང་ལབ་ཀྱི་རེད་བ། སྤྱི་འཐུས་ཨ་ནི་ཡིན་ནའི་གཞུག་གུ་དང་པོ་ཉིད་ལ་ཡ་བསམ་པ་དེ། ད་དེ་དུས་ཡང་ སྤྱི་འཐུས་འདི་དང་བླངས་ཀྱི་དེ་བྱས་པ་དང་ང་རྡ་རམ་ས་ལ་ཡ་གཞོན་ནུ། ང་ཚོ་ང་ད་ལྟ་ས་གནས་གཞོན་ནུ་རེད། ཅན་དི་གྷར་གི་ས་གནས་གཞོན་ནུའི་དྲུང་ཆེ་རེད། བྱས་དེ་ཨ་ནི་གཞོན་ནུའི་གི་དབུས་ལས་ཁུངས་ལ་ཡ་བཅར་བ་ཡིན་པ། བྱས་དེ་དུས་པ་ད་ཁོང་བློ་བཟང་སྦྱིན་པ་ལགས་དེ་དུས་གཞོན་ནུའི་གི་ཚོགས་གཙོ་རེད། ཨ་ནི་དེ་ནས་ང་སྤྱི་འཐུས་ལངས་ཀྱི་ཡོད་པའི་སྐོར་དུ་ཞུས་པ་ཡིན། ད་ཁོང་ཚོ་མཉེས་པོ་ཞེ་པོ་གནང་སོང་། ད་ཡག་པོ་ཞེ་པོ་བྱུང་སོང་ཟེར་བྱས། ཨ་ནི་ཁོ་རང་ཚོས་གིས་ང་ལ་ཡ་དེ་བ་གཅིག་ཡིག་ཆ་བཟོ་རོགས་དང་དེ་འདྲ་ལ་ཕྱག་རོགས་དཔེ་ཡག་པོ་གནང་བྱུང་ང་། ལམ་སྟོན་དཔེ་ཡག་པོ་གནང་། ཁོང་ཚོས་གིས་ཕར་ཚུར་གཞོན་ནུ་སྒྲིག་འཛུགས་ད་ལྟ་ས་གནས་གཞོན་ནུ་དེ་ཚོ་བརྒྱུད་བྱས་ཕར་ཚུར་ཡང་འབོད་སྐུལ་མང་པོ་གནང་རེད། ད་ལྟ་དུས་ཚོད་ནང་བཞིན་ཡང་སྤྱི་འཐུས་ལངས་པའི་སྐབས་ལ་ཡ་སོ་སོ་བརྙན་བཟོས་དེ་ནས་བཏང་ཡ་ཡོད་མ་རེད། བརྙན་ད་དེ་དུས་ཁོ་རང་ཡི་ཁོ་རང་བསམ་བློ་ཁོ་རང་ཡོད་མ་རེད། ཡིན་ན་ཤོག་གུ་སྒང་ལ་དེ་དུས་མེ་ནི་ཕེ་སི་ཊོ་ཟེར་གྱི་ཡོད་བ། ཨོ་དེ་འདྲས་བཟོས་པ་རེད། ལག་པས་བྲིས་པ་རེད་དེ་སོ་སོ། མ་རེད། ལྕགས་པར་བརྒྱབ། ཨ་ནི་དེ་པར་རྩ་བརྐོས་དགོས་རེད། དེ་སི་ཊེན་སིལ་ཀཊ་བྱས་ཨ་ནི་པར་མར་བཤུ་ཡས་ཡོད་རེད། ཨོ་དེ་བཤུས་བྱས་དེ་ཕར་ཚུར་གསལ་བསྒྲགས་དེ་འདྲས་ཁོང་ཚོས་གིས་བཏང་རོགས་བྱས་སོང་ཨ། ང་རས་ཡར་མར་བཏང་། ཨོ་དེ་འདྲས་དེར་བལྟས་ཚོད་བྱས་ཡིན་པ། དེ་ནས་མར་ལྷོ་ཕྱོགས་གཞིས་ཆགས་ཁག་ལ་ཐེངས་མ་ཞིག་དངོས་སུ་འགྲོ་ཡིན། ཁ་སང་བོད་པ་མང་ཆེ་མ་གི་དུ་བ་ཡོད་དུས་ཙམ་པ་ལྷོ་ཕྱོགས་གཞིས་ཆགས་ཁག་མཉམ་དུ་ལ་ཨ་ནི་མི་མང་ཚོགས་འདུ་སྐོང་བྱས། ཁོང་ཚོ་སྐོང་རོགས་བྱེད་ཀྱི་འདུག་ས་གནས་འགོ་འཛིན་དང་ཁོ་རང་ཚོས། ཨ་ནི་ཁོང་ཚོ་མཉམ་དུ་འདི་ཡོད་སྒང་ལ་ཨ་ནི་སོ་སོའི་བསམ་བློ་དང་འཆར་གཞི་ཡོད་པ་དང་དེ་ཚོ་འབོད་སྐུལ་ཕར་བཀའ་མོལ་ཞུས། མི་མང་གི་དྲི་བ་དྲིས་ལན་ཡོད་ན་དྲི་བ་དྲིས་ལན་དེ་ཚོ་ཚུར་ལན་འདེབས་རབས་བྱས། འོ་དེ་འདྲས་ད་དེ་ཀེམ་པེན་གྱི་བཟོ་འདྲ་དེ་རེད། དེ་དུས་དེ་འདྲས་བྱས་ཡིན་པ། ཨ་ནི། ལ་ཤེས་པར་འགྲོ་ཐུབ་མ་སོང་། ཨ་ནི་ལགས་སོ། གོང་ལ་ཡང་དེ་གསུངས་ས། ཤེས་རིག་ནང་ལ་ཡང་ད་དངོས་སུ་དྲུང་གཞོན་སྒང་ལ་ཡང་། རེད། དམིགས་བསལ་དྲུང་གཞོན། དམིགས་བསལ་དྲུང་གཞོན་སྒང་ལ་བསྐོས་བྱས་ནས་དེ་ནས་ཕྱག་ལས་གནང་འགོ་ཚུགས་སོང་ཙང་། རེད་ལ་རེད། དེ་བྱས་ན་ང་ཚོ་བོད་གཞུང་ལ་ཡང་ཡིག་ཚད་བཏང་རོགས་ཚུལ་ལ། ཁོང་གི་སྐབས་དེ་དུས་ཡིག་ཚད་མ་བཏང་ཞིག་ཐད་ཀར། རེད་ལ། ཡིག་ཚད་མ་བཏང་ཐད་ཀར་ད་དྲུང་གཞོན་རྣམ་པ་སླེབས་མཁན་དེ་རེད། བཀའ་ཕེབས་བྱས་ཨ་ནི་ཕེབས་ལ་གནང་ཕྱག་ལས་གནང་རོགས། རེད། དེ་དུས་ཡ་གི་ལམ་སྲོལ་འདྲ་ལམ་ལུགས་ཟེར་དགོས་རེད། ད་ག་འདྲ་སྒྲིག་སྲོལ་འདྲ་བོ་གཅིག་ལ་ཡ། སྤྱི་འཐུས་ཀྱི་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་པོ་འདི་མང་ཆེ་བཀའ་བློན་དང་དྲུང་ཆེ་ལ་ཡ་ཕེབས་འགྲོ་གི་འདུག་སྐུ་མདུན་བསྐོ་བཞག་གནང་གི་འདུག་མང་ཆེ་དེ་འདྲ་ཞིག་འདུག་ག་རེ་ཟེར་ན་ད་དེ་ཟེར་ན་རྒྱལ་བ་རིན་པོ་ཆེའི་དགོངས་པ་ལ་ཡ་དེ་ཚོ་ད་མི་མང་ནང་ནས་ད་བདམས་པ་གནང་རྒྱུ་ཡིན་ཙང་དེ་དུས་བཀའ་བློན་འདི་སྐུ་མདུན་ཐད་ཀར་བསྐོ་དགོས་རེད་བ། བྱེད་དུས་དེ་འདྲས་ཀྱི་དགོངས་པ་བཞེས་ཡིན་ས་རེད་བསམ་གྱི་འདུག་རེད་བ། དེ་འདྲས་ཅིག་འགྲོ་གི་འདུག་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སུ་ཆགས་པ་ཡིན་ན་རྗེས་མ་བཀའ་བློན་ཆགས་ཡ། བཀའ་བློན་དང་བཀའ་བློན་ལས་རོགས་དང་དེ་འདྲས་ཆགས་ཀྱི་འདུག་བ། དེ་དུས་ཨ་ནི་ལས་བྱེད་ནང་ལ་ཡ་ད་མ་ལས་བྱེད་ད་ལྟ་དྲུང་གཞོན་ཟེར་དུས་ད་དུས་ད་ལྟ་དྲུང་གཞོན་དེ་མ་རེད། དྲུང་གཞོན་དེ་དུས་དྲུང་གཞོན་ཟེར་དུས་མཐོན་པོ་རེད། དྲུང་གཞོན་གྱི་རྗེས་ལ་ཡ་དྲུང་གཞོན་གྱི་རྗེས་ལ་དྲུང་ཆེ་ལས་རོགས་ཡོད་རེད། ཨ་དྲུང་ཆེ་རེད། བྱེད་དུས་འོ་དེ་ནང་ལ་འགྲོ་མཁན་ང་དང་སྐུ་ངོ་སྐལ་བཟང་ཡེ་ཤེས་ལགས་ང་གཉིས་དང་པོ་འདྲ་ཅིག་རེད་ཤག་དེ་དུས་འོ་ལས་བྱེད་གཞོན་པ་ཚོ་ནང་ནས་ཏོག་ཙམ་དགོངས་ཚུལ་ཡང་བྱུང་བ་ཡོད། ད་ང་ཚོ་ལོ་གཞོན་གཞོན་རེད་བ། འདྲ་བོ་འདྲ་བོ་འདྲ་བོ་བྱས་ང་སྤྱི་འཐུས་ནང་སླེབས་ཡིན། ཨ་ནི་ལམ་སང་ཡིག་ཚད་ཙམ་མ་བཏང་སྒང་དེ་སླེབས་བསྡད་རེད་བ། སྤྱི་འཐུས་སྐུ་ངོ་སྤྱི་འཐུས་ཆགས་ཡོད་སྐབས་ལ་དགུང་ལོ་ག་ཚོད་ཡིན་དེ་དུས། 26། 26། ཨོ་ལགས་རེད། སྤྱི་འཐུས་ཆགས་ནས་ནང་ལ་ད་ལྟ་བར་དུ། སྤྱི་འཐུས་ཀྱི་འོས་ཆོས་ཚང་ཚར་གྱི་རེད། ལོ་26་དགོས་ཀྱི་ཟིན་དགོས་ཀྱི་འདུག་ཨ། ད་སྐུ་ངོ་ད་ལྟ་མ་བལྟས་པ་ཡིན་ན་ད་ལྟ་བར་དུ་སྤྱི་འཐུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་སྤྱི་འཐུས་སླེབས་རྒྱུ་ནང་ལ་ཡ་དགུང་ལོ་ཆུང་ཤོས་སྐུ་ངོ་བྱུང་ཡོད་ས་རེད། ཆུང་ཤོས་ད་དེང་སང་ལྟ་རྒྱུ་མ་བྱུང་རོགས། སྔོན་མ་ཆུང་ཤོས་ང་རང་ཡིན་ས་རེད། ངས་ལབ་ཀྱི་རེད་ཁོང་ཚང་མས། དེ་ཤ་ཚང་མ་མང་ཆེ་30་ཟིན་པ་རྐྱང་རྐྱང་རེད་འདུག་ད། ཕལ་ཆེར་ཡིན་ས་རེད་སྐུ་ངོ། ད་26་རེད། ནི་སྤྱི་འཐུས་ཆགས་ཡོད་ག་ལ། ལའོ་ལའོ། 26་ནས་འགན་བཞེས་འགོ་ཚུགས་དོ། རེད་རེད་རེད། 26་ནས་ད་སྤྱི་འཐུས་དེ་བྱས་རེད་བ། ད། ལའོ་ལའོ། དེ་འདྲ་དུས་ཙམ་ད་མ་སྤྱི་འཐུས་བྱེད་དུས་ཙམ་ཡ་ལོ་རབས་ག་ཚོད་རེད། ལོ་བཅུ་ཕྲག་40་ལྷག་ཙམ་ཞིག་ད་སྐུ་ངོ། ཨོ་དེ་འདྲ་ཅིག་ཆགས་ཤག་ལའོ། བོད་མིའི་འཐབ་རྩོད་དང་བོད་གཞུང་ལ་ཡ་ཞབས་ཕྱི་ཞུས་གནང་དོ། ལའོ། ད་དེ་ནས་སྐུ་ངོ་ད་རིམ་པས་རིམ་པས་ཤེས་རིག་བཀའ་བློན་ཆགས་གནང་བ་རེད་བ། ལགས་རེད། དེ་ནས་ག་ལེ་ག་ལེ་ཨ་རིའི་སྐུ་ཚབ་བོད་ཀྱི་སྐུ་ཚབ་དོན་གཅོད་ལ་བསྐོ་བཞག་གནང་རོགས། རེད། སྐུ་ངོ་ཤེས་རིག་བཀའ་བློན་ཆགས་པའི་སྐབས་སུ་ལ་ཡ་ད་དེ་དུས་ང་ཚོའི་དེ་ཡོད་ར་ག་ཚོད་རེད། སོ་སོ་ཡང་ཞྭ་ལུ་དྲུག་གཞུང་ལ་ཡ་ཞབས་ཕྱི་ཞུ་རྒྱུ་བྱོས་ར། ཨོ་རེད། དེ་ལོ་25་རོགས། རེད་རེད་རེད་རེད། སྐབས་དེ་དུས་ཤེས་རིག་བཀའ་བློན་ཆགས་པའི་སྐབས་ལ་ད་25་ལས་ལྷག་འགྲོ་ཚར་ར་གོང་། ཨོ་ད་འདི་རེད། ད་བློ་བཟང་རྒན་ལགས་ལ་ཞུ་ཡ་ལ་ཡ། ངས་ཀྱི་རྩིས་སྟངས་འདི་ད་སྡོམ་ཅིག་བརྒྱབ་ན་དེ་འདྲ་ཆགས་ཀྱི་ཡོད་མ་གཏོགས་ཡང་སྒྲིག་འཛུགས་ཀྱི་སྒྲིག་གཞི་ནང་བྱས་ན་ཁོ་ཏུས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 ་ལ་བྱས་བྱས་ཡོད་རེད་བ། ཁོ་བྱེད་དགོས་བྱེད་ཡ་དེ་བྱུང་ཡོད་མ་རེད། ག་རེ་ཟེར་ན་པ་རུ་དེ་སྔ་ཨ་རི་ལ་ཚུར་འབྱོར་རེད་བ། ཨ་རི་ལ་ཚུར་ནང་མི་ཟླ་སྒྲིལ་བྱས་ཏེ་ཚུར་སླེབས་ཨ་ནི་དགོངས་པ་ཞུས་ནས་བསྡད་བསྡད་པ་རེད་བ། དེ་དུས་ཨ་ནི་བཀའ་བློན་ཆགས་དུས་ཙམ་པ་ཕར་2012་ལོ། 12་ལོ་ལ་ཕར་ཞབས་ཕྱི་ཞུ་ག་ཆེད་མངགས་འགྲོ་ཡིན་པ། བྱེད་དུས་ཨ་འདི་བར་དུ་བར་མཚམས་འདི་ཡོད་དུས་ཙམ་པ་དེ་དེ་འདྲ་གི་དེ་མི་འདུག་ག་རེ་ཟེར་རེད། ད་མཐུད་རྒྱབ་བྱས་རྩིས་ཡས་དེ་རྩིས་འབད་ནི་རྒན་ཕོག་རྒན་ཕོག་འགྲོ་བྱས་ན་ག་ཡིན་དེ་འདྲ་དེ་འདྲ་ཞུ་ས་མི་འདུག་རེད་བ། བྱེད་དུས་འོ་དེ་ད་ག་རང་ད་ཕ་གི་ སྤྱི་འཐུས་ཚར་བས་མ་རེད། ད་སྤྱི་འཐུས་མའོ་ཅིག་ཞུ་གོ་ད་སྤྱི་འཐུས་བྱས། དེ་ནས་ཤེས་རིག་དྲུང་གཞོན་བྱས། ནང་སྲིད་དྲུང་གཞོན་བྱས། ཟློས་གར་དབུ་འཛིན་བྱས་རེད། ཟློས་གར་འགན་འཛིན་བྱས། དེ་ནས་ཤེས་རིག་དྲུང་ཆེ་བྱས། ནང་སྲིད་དྲུང་ཆེ་བྱས། དེ་ནས་ང་ཨ་རི་ལ་དགོངས་པ་ཞུས་རོ། ནང་མི་དེ་སྤུ་གུ་དེ་དུས་སྤུ་གུ་ཚང་མ་ཆུང་ཆུང་རེད། ཅིག་བསྡད་ཚུ་དཀའ་ངལ་འདུག་ག་དེ་ནས་ཨ་ནི་དགོངས་པ་ཞུ། ལོ་གཉིས་དགོངས་པ་ཞུས། ཨ་ནི་དེ་ནས་ད་མེད་ད་རྩ་དགོངས་ཞུ་ཐུབ་སོང་ཨ། དེ་ཨ་ནི་དེ་ནས་2012་ལོ་ལ་ཡ། 11་ལོ་ལ་ཡ་སྲིད་ཟུར་སྐུ་ངོ་བློ་སེང་གེ་ལགས་ཡོད་པའི་སྐབས་ལ་ཡ། ཨ་ནི་ཕར་ཤེས་རིག་གི་ད་སྔོན་མ་ང་ཚོ་ཤེས་རིག་ལས་ཀ་བྱས་པ་འགྲོ་ནི་འདུག་རོབ་ཁོང་ཚོ་མཁྱེན་གྱི་ཡོད་མེད་འགྲོ། དེ་གང་ལྟར་འདི་འདྲ་བྱས་རྗེས་ཨ་ནི་ཕར་ཤེས་རིག་དྲུང་ཆེ་ལས་ཀ་བྱེད་ག་ཡོང་ཐུབ་ས་རེད་པས་གསུངས་སོང་ཨ། ཤེས་རིག་བཀའ་བློན། དེ་དུས་དང་པོ་དྲུང་ཆེ་བྱས་རེད། དྲུང་ཆེ་ཨ་ལེ། ལགས་སོ། ལོ་གཉིས་དྲུང་ཆེ་བྱས་ཡིན་པ། ལོ་གཉིས་དང་ལྷག་ཙམ་བྱས། དེ་ནས་ད་ངས་ལོ་དེ་དུས་སྐུ་ངོ་སྲིད་ཟུར་ང་གཉིས་ཁྱད་ཆོས་འདྲ་བོ་དེ་ལོ་གཉིས་རིང་གང་ལ་ངས་ཞབས་ཕྱི་ཞུ་བ་བཅར་བས་རེད། དེ་ནས་ང་ཚུར་ཡོང་ཨ་རི་ལ་ཚུར་ཡོང་ཡ་བྱས་ཡིན་པ། ཨ་ལེ། བྱས་དེ་སྐུ་ངོ་དེ་འགྲིག་གི་རེད་གསུངས་སོང་ཨ། བྱས་ཨ་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལས་ད་ང་ལོ་གཉིས་གཙང་སོང་། ང་ད་དགོངས་པ་གནང་རོགས་གནང་ཞུ་དུས། ད་མ་རེད། ད་ཁྱེད་རང་བཀའ་བློན་བྱས་ཤག་ནི་ཡག་པོ་འདུག་གསུང་གི་འདུག་རེད་བ། ང་རང་གི་བསམ་བློ་ལས་ལྷག་ཅིག་ཁྱེད་རང་བྱས་སོང་། ད་ཁྱེད་བཀའ་བློན་བྱས་ན་ཡག་པོ་འདུག་གསུང་གི་རེད། ངས་ད་ང་བཀའ་བློན་བྱས་ད་ཐུབ་ཀྱི་ཡོད་ན་ཞུས་ཡིན་པ། ད་དེ་ཊེསི་ཊ་རའི་གནང་ཊེསི་གནང་ཤེས་ན་འགྲིག་གི་རེད་བ་གསུངས་སོང་ཨ། བྱས་བྱས་ཨ་ནི་དེ་ནས་ད་དེ་མ་རེད་ཟེར་ཡ་ཟེར་མཁན་མི་འདུག་ཨ་ནི་བཟའ་ཟླ་མཉམ་དུ་བཀའ་མོལ་ཞུས། ཨ་ནི་མོ་རང་གིས་ད་ག་རང་འགྲིག་གི་རེད། ཡིག་འགྲིག་གི་འདུག་ས་རེད་བ། ད་མི་ཨ་རི་ལ་ཡ་ཁོང་ཚོ་ཡང་གཅིག་པོ་བསྡད་དགོས་དཀའ་ལས་ཡོད་རེད་བ། ཡ་ལས་ཀ་བྱེད་དགོས་རེད། དེ་ག་ལ་ང་དེ་ནས་ཕར་འགྲོ་དུས་ཙམ་པ་ཚོང་ཁང་ཅིག་ཡོད་རེད། ཀལ་ཧྥོར་ནི་ཡ་ལ་ཡ། ངས་ཚོང་ཁང་དེ་ད་དང་པོ་ཉིད་ལ་ཡ་མི་གཞན་པ་ཅིག་ལ་ཡ་ལས་ཀ་བྱེད་མཁན་བཙལ་ཏེ་བཞག་ཡིན་པ། ཨོ་ལེ། ཁོང་གི་དུས་སྐབས་དུས་ཀལ་ཧྥོར་ནི་ཡ་བཞུགས་བསྡད་ར། ཀལ་ཧྥོར་ནི་ཡ་ཡོད་རེད། ཨ་ལེ་ལེ། བྱས་དུས་ཚོང་ཁང་དེ་འདི་ཞུ་གི་འདུག་སོ་རྒྱག་ཡིན་པ། དེ་བྱེད་དུས་འོ་དེ་འདྲས་ཀྱི་ནི་སྐྱེ་དམན་མཉམ་དུ་གོ་བསྡུར་བྱས་པ་ཡིན། ད་གཞུང་ཐུགས་ཕན་གསོས་ནས་ཞབས་ཕྱི་ཞུས་འདྲ་ས་ལོ་གཉིས་ཙམ་ཅིག་མ་ཤི་མི་འདུག་ད་ངས་ཕར་མུ་མཐུད་ཀྱི་ཞབས་ཕྱི་ཞུས་པ་རེད། བྱས་བྱས་འོ་དེ་འདྲས་བཀའ་བློན་ཤེས་རིག་བཀའ་བློན་གྱི་དེ་རེད། དེ་འདྲས་སྐབས་དེ་ད་སྐབས་མཇུག་མ་དེ་ལ་ཡ་སྐུ་ངོ་བློ་སེང་ལགས་ཡང་བསྐྱར་དུ་སྲིད་སྐྱོང་འཁེལ་བ་རེད་བ། 2016་ལོ། ལ། 2016་ལོ་ར་ཁོང་དེ། 16་རེད་བ། ད་ང་ལོ་ཚིགས་དེ་ཡག་པོ་དྲན་གྱི་མི་འདུག 16་ལ་བསྐྱར་དུ་འཁེལ་དུས་དེ་དུས་ང་ད་ང་དགོངས་པ་དཔེ་ཞུས་ནས་ཚུར་ཡོང་ཡོང་ཡ་གཏན་འཁེལ་བསྡད་ཡོད། ཡོང་ཡ་ར་བྱས་ང་རང་གི་ཕ་གིའི་ད་ལྟ་དེ་ག་རེ་གོ་ལས་ཤག་ནང་ལ་ཡ་ད་ཅིག་གི་ཅ་ལག་ཡོད་བསྡད་པ་དང་དེ་འདྲ་ཡོད་རེད། ང་ཚོ་ཝ་ཤིང་མེ་ཤིན་ལ་སོགས་པ་དང་ཅིག་ཕི་རིཇ་ལ་དེ་ཚོ་ཚང་མ་སོ་སོ་ཉོ་དགོས་རེད་བ། དེ་ཚོ་ཚང་མ་ཕར་ཚུར་གཉེན་ཚན་དེ་ཚོ་སྤྲད་དགོས་དེ་ཚོ་སྤྲད་ཚང་མ་ཐག་བཅད། ད་སྤྲད་འཁྱེར་ཡས་དེ་ང་འགྲོ་བ་ལ་མ་གཏོགས་འཁྱེར་ཡས་རེད་བ། དེ་བར་དུ་དེ་ལ་ཡ་ཨ་ནི་སྐུ་ངོ་དེ་ད་ཨ་རི་དོན་གཅོད་ད་ཐེ་རང་ཕར་འགྲོ་གི་ཡོད་ན་ཨ་རི་དོན་གཅོད་བྱས་ན་ག་འདྲས་འདུག་གསུངས་རེད། འགྲིག་གི་འདུག་ཞུས། ཨ་རི་དོན་གཅོད་ད་ཞབས་ཕྱི་ཐུགས་ཕན་གསོས་ན་དེ་འགྲིག་གི་འདུག་ལོ་སྐལ་རྡོར་ལགས་ཡོད་རེད་བ་ཞུས་ཡིན། དེ་སྐལ་རྡོར་ལགས་ཚུར་ཅིག་སྐད་བཏང་དགོས་བྱས་སོང་གསུང་གི་འདུག་རེད་བ། ཨ་ལེ་ལེ། ཨ་ནི་འགྲིག་གི་འདུག་ཞུས་རེད། ད་དེ་ནས་དེ་སྐུ་ངོ་གིས་ང་གཉིས་བཀའ་མོལ་རེ་ཞུས་བྱས་དེ་ནས་གཞུག་གུ་ཡ་གཟིམ་ཆུང་མཇལ་ཁ་བཅར་འདུག་བ། སྐུ་ངོ་སྲིད་ཟུར་གཟིམ་ཆུང་མཇལ་ཁ་བཅར་དུས་ཨ་ནི་སྐུ་མདུན་ལ་སྙན་སེང་ཞུས་ཡིན་ས་རེད། དེ་འདྲ་དེ་འདྲའི་སྲིད་སྐྱོང་གི་ཐོག་ནས་ཞུ་དགོས་རེད། འཆར་གཞི་བཀའ་བློན་དེ་འདྲ་དེ་འདྲའི་འཆར་གཞི་དམིགས་སྒོ་དེ་འདྲ་དེ་འདྲ་ཡོད་ཞེས་ཞུས་དུས་ཨ་ནི་སྐུ་མདུན་གྱིས་ཨ་དེ་དེ་ད་ཤེས་རིག་བཀའ་བློན་དེ་ཁོ་རང་ཡག་པོ་མུ་མཐུད་བྱས་ན་ཡག་པོ་འདུག་ག་ཟེར་བྱས་དེ་བཀའ་གནང་འདུག་ཨ། ང་གསུང་དགོས་དུས་ཡིན་ན་མ་ཞལ་པར་གནང་གི་འདུག་ཁྱེད་རང་ཤེས་རིག་བཀའ་བློན་རང་བྱས་ན་ཡག་པོ་འདུག་སྐུ་མདུན་བཀའ་གནང་གི་འདུག་ད་གསུང་གི་འདུག་ག་རེ་བྱེད་ག་གསུང་གི་འདུག་རེད་བ། ད་ག་རེ་བྱེད་དགོས་ད་དེ་ད་སྐུ་མདུན་བཀའ་གནང་ཚར་དུས་ད་རེ་བ་ཞིག་ག་བྱེད་ས་ག་ཡོད་མ་རེད། ངས་ལམ་སང་བཟའ་ཟླ་ཁ་པར་བཏང་ཡིན་པ། ཨ་ནི་སྙིང་རྗེ་མོ་རང་བྱས་ད་ཨ་མོ་ཞེ་བོ་ལགས་ལབ་སོང་། ད་ང་ཚོ་སོ་རོ་འདི་འདྲ་རྒྱལ་བ་རིན་པོ་ཆེ་ཐུགས་རེ་གནང་གི་རེད་བསམ་ཡ་ནམ་རྒྱུན་རེ་བ་ཡོད་མ་རེད་བ། བྱེད་དུས་ཨ་ནི་ད་ཐུགས་ཕན་ཅིག་གསོས་ན་ད་ཡིན་ད་ཡིན་བསམ་བྱས་དེ་ནས་ཡང་བཀའ་བློན་བྱས་བྱས་མུ་མཐུད་བྱས་ད་དེ་ཁས་ལེན་བྱས་པ་རེད། དོན་གཅོད་ལ་ཚུར་མ་ལས་བཀའ་བློན་བྱས་རེད་མུ་མཐུད་ནས། ཨོ་བཀའ་བློན་བྱས། ད་དོན་གཅོད་ལས་དེ་དུས་ཨ་ནི་ད་ལྟ་ང་ཚོ་སྲིད་སྐྱོང་ད་ལྟའི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་བསྐོ་བཞག་གནང་རེད་བ། བྱེད་དུས་ང་ཕ་གིའི་བཀའ་བློན་རང་ཤེས་རིག་བཀའ་བློན་བྱས་དེ་བར་དུ་དེ་ད་ང་ཚང་མ་འགྲོ་ཡ་ད་ཚང་མ་གྲ་སྒྲིག་བྱས་ཚར་ཡིན་དུས་ཨ་ནི་ཚུར་ཨ་རི་ལ་ཅིག་ཡོང་། ཟླ་བ་གཅིག་ཙམ་གུང་སེང་བསྡད། ཕར་འགྲོ་ཡིན་པ། ཕར་འགྲོ་འདི་ཕ་གིར་ལ་ལོ་གཅིག་དང་ཕྱེད་ཀ་ཙམ་བྱས་པ་རེད། དེ་ནས་སྐུ་ངོ་སྤེན་པ་ཚེ་རིང་ལགས་འགྱུར་བ་འགྲོ་ཐུག་འགྱུར་བ་བཏང་རོགས། འགྱུར་བ་འགྲོ་དགོས་དུས་ཨ་ནི་དེ་ནས་ང་ཡང་སྔོན་མ་དང་པོ་སྐུ་ངོ་སྲིད་ཟུར་ཁོ་རང་འཆར་གཞི་ཡོད་པ་ནང་བཞིན་ང་རྒྱུགས་གསུངས་འདུག་བ། ཨ་ནི་ངས་ཡར་གཟིམ་ཆུང་ཅིག་བཅར་ཡིན་ཏེ་སྐུ་མདུན་གྱིས་ད་རང་འོ་ད་ཕར་དེ་ཁྱེད་རང་ཕ་གིར་ལ་ཡ་བཀའ་མངགས་དེ་འདྲ་གནང་བྱུང་བ། ཤེས་རིག་དེ་འདྲ་དོན་གཅོད་བྱེད་དུས་དོན་གཅོད་ནང་ལ་ཡ་ད་ཅིག་བྱེད་དགོས་ཡ་དེ་ཚོ་བཀའ་མངགས་ཅིག་གནང་བྱས་བྱས་དེ་ནས་ང་ཚོ་འདུག་སེ་དོན་གཅོད་བསྐོ་བཞག་བྱས་ཏེ་དེ་འདྲ་རེད། ཨ་ལས་སྐབས་དེ་དུས་སྐུ་མདུན་གྱིས་བཀའ་ག་རེ་ཕེབས་ན་དགོངས་པ་ཚུལ། ང་ལ་ཡ་གཙོ་བོ་དེ་གསུངས་སོང་། ཕ་གི་ལ་ཡ་ཁྱེད་རང་ད་ལྟ་དེ་གྲོས་ཚོགས་ཀྱི་ད་འཐུས་མི་ཚོ་འབྲེལ་བ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ད་རེད་དེ་རོ། དེའི་ནང་ནས་དམངས་གཙོ་ཚོགས་པ་དེ་ང་ཚོ་གྲོགས་པོ་འབྲེལ་བ་དེ་ཡག་པོ་ཡོད་རེད། སྤྱི་མཐུན་ཚོགས་པའི་ནང་ལ་ཡ་དེ་ཚོ་འབྲེལ་བ་ཤུགས་ཆེ་སུ་ཕར་ཚོགས་མི་གསར་པ་དེ་མང་ཙམ་བྱས་ཐུབ་ཡའི་ཐབས་ཤེས་བྱེད། དེ་ཅིག་བཀའ་གནང་སོང་ཨ། གཉིས་པ་དེ་ལ་ཡ་ད་བོད་པའི་ཤེས་ཡོན་གྱི་ཐོག་ལ་ད་ཨ་རི་ནང་ལ་ད་ཁྱེད་རང་ད་དུང་གསུངས་སོང་། ཁྱེད་རང་ཤེས་ཡོན་ཐོག་ལ་དེ་ཚོ་ཉམས་མྱོང་ཡོད་ཙང་ཤེས་ཡོན་ཐོག་ལ་ཡ་ད་ད་ལྟ་ང་ཚོ་དེ་ཅིག་ཚང་མས་ཅིག་ཧུར་ཐག་པ་དེ་བྱེད་དེ་བསྡད་ཀྱི་ཡོད་རེད། དེ་སྒང་ལ་ད་དུང་ཅིག་ཡག་པོ་ཅིག་ད་བོད་པའི་གི་གཞི་རྩའི་ཤེས་ཡོན་གཏིང་ཚུགས་ཡ་འདྲ་བོ་བྱེད་ཡ་འདྲ་བོ་དེ་འདྲ་ག་རེ་ཐོག་མི་འདུག་བསམ་བློ་བཏང་ཤོག་ཨ། དེ་གཉིས་པོ་དེ་གང་ན་རེད། ང་རའི་དེ་ཚུར་སླེབས་ནས་བྱས་བྱས་ད་ག་རང་གང་འདུག་བ་དེ་ཚོ་ད་བསམ་བློ་བཏང་ཡིན། དེ་ཐབས་ཤེས་བྱས་ཡིན། ད་ག་ལ་གང་ཐུབ་བྱེད་ཡ་རེད་བ། ཡིན་ནའི་གཞུག་གུ་དེ་ཀོ་བིད་སླེབས་སོང་ཨ། ཀོ་བིད་དེ་སླེབས་ནས་ཨ་ནི་ལོ་གཉིས་ཙམ་ཅིག་ནི་ཞེ་པོ་ཞེ་པོ་ཕར་ཚུར་འགྲོ་བསྡད་རེད། ད་འདོད་ཡིན་ན་ཡང་ཞེ་པོ་ཅིག་གི་ད་སོ་སོའི་བསམ་བློའི་ནང་ལ་ཡོད་པ་ནང་བཞིན་གྱི་ལས་ཀ་བྱེད་ཡ་དེ་ག་བྱུང་མ་སོང་། ལགས་སོ། གོང་ལ་ཡ་ད་གོང་བཀའ་མོལ་གྱི་འགྲོས་ལ་ཡ་ང་ཚོས་ཉན་པའི་སྐབས་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་མཉེས་པོ་ཞེ་པོ་ཞིག་གནང་གི་ཡོད་པ་དང་། སྐུ་ངོ་གི་འགོ་ཁྲིད་སྟངས་དང་ཤེས་རིག་བཀའ་བློན་མུ་མཐུད་ནས་གནང་དགོས་དེ་འདྲའི་བཀའ་ཕེབས། སྐུ་ངོ་སོ་སོ་ད་རྗེས་ལ་ཡ་༸གོང་ས་མཆོག་གིས་དེ་འདྲའི་ཐུགས་མཉེས་པོ་གནང་གི་ཡོད་པ་སོ་སོ་གི་ཚོར་བ་འདི་ཙམ་མེད། ད་སྐུ་ངོ་གོང་ལ་སོང་ཙང་ཆུང་ཆུང་སྐབས་སུ་ནས་རྒྱལ་བ་རིན་པོ་ཆེ་ལ་ཡ་དབང་དཔུང་འདེགས་ཞུ་ཡ་དེ་འདྲའི་འཆར་གཞི་ཡོད་པ་ཆུང་ཆུང་སྐབས་སུ་ནས་དེ་འདྲ་སོང་ཙང་དེ་འདྲའི་བཀའ་མོལ་གོ་བའི་སྐབས་ལ་སོ་སོ་ཚོར་བ་ག་འདྲ་ཡོད། ང་དེ་འདྲའི་མ་བཀའ་གནང་དུས་ཨ། གནང་བ། ད་དེ་ད་དཔེ་དེ་ང་དེ་འདྲའི་བསམ་གྱི་ཡོད། ད་ང་རང་ད་ལྟ་ཞུས་པ་ནང་སོ་སོ་འཇོན་ཐང་དང་ཤེས་ཚད་དང་དེ་འདྲའི་ཐོག་ནས་ད་གལ་ཡོད་མ་རེད་དེ། ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་མ་བུ་གཅིག་ད་བུང་བ་སིག་སིག་འདྲ་བོ་དེ་འདྲའི་གནང་ཡས་དེ་སྐྱེ་བ་སྔོན་མའི་ལས་སྨོན་ལམ་འདྲ་བོ་ཅིག་ཡག་པོ་ཅིག་ཐེབས་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་རེད་བ། ཨ་ནི་ང་རའི་དཔེར་ན་ང་ད་ལྟ་འཛིན་སྐྱོང་ནང་ལ་ཡ་སླེབས་དུས་ཙམ་པ་ཤེས་རིག་དྲུང་གཞོན་བྱས་ཀྱི་སླེབས་ཏེ་ད་སྐུ་མདུན་དགོངས་པ་དང་འབྲེལ་བྱས་སླེབས་པ་རེད་བ་ད། བར་དུ་དེ་ལས་སྐུ་ངོ་སྟག་བྲག་ལགས་སྐུ་ངོ་དྲུང་ཆེ་ཡོད་རེད་མ་གཏོགས་ཡིན་ན་འདི་བརྒྱུད་ནས་ང་དེ་ནས་ང་ག་དུས་ནས་ལས་ཀ་བྱེད་དུས་ཙམ་པ་ད་ང་ལྷག་བསམ་རྣམ་དག་གིས་ད་ག་ཚོད་ཐུབ་ཐུབ་དེ་བྱེད་དགོས་རེད་མ་གཏོགས་ང་ལ་ཡ་ད་བོད་པའི་གཏམ་དཔེ་ཞིག་འདུག་ཨ། ལྕགས་ཀྱུ་བཏགས་ཡས་དེ་ཁྱི་ཅིག་ཡིན་ན་ཡང་བཏགས་མཁན་དེ་ལྕགས་ཐག་ཅིག་ཡོད་རེད་ཟེར་བ། བྱེད་དུས་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཅིག་གི་ད་གང་ལྟར་སོ་སོའི་གི་བསམ་བློའི་ནང་ལ་ཡ་ཐུགས་རེ་རབ་ཞིག་གཏད་ཚུལ་ཡོད་ཅིག་ཡིན། བྱས་ཙང་ཧུར་ཐག་པ་ཐག་མ་བྱས་ན་འགྲིག་གི་མ་རེད་བསམ་པའི་རེ་བ་འདི་ང་འཛིན་སྐྱོང་ལས་ཀ་བྱས་པའི་དེ་ལོ་དེའི་རིང་གང་ཆ་ཚང་ལ་ཡོད། བྱེད་དུས་ད་ད་ལྟའི་བསམ་བློ་བཏང་པ་ཡིན་ན་ཡང་ཅིག་གི་ཁ་སང་ང་2022ལོར་ལ་ཡ་ཕར་རྒྱ་གར་ལ་ཕྱིན་སྐུ་མདུན་མཇལ་ཁ་ཅིག་ཞུས་བྱས་པ་ཡིན་པ། བྱེད་དུས། ད་ལྟ་དེ་ཞབས་པུས་དང་དེ་ད་ལྟ་དེ་ནི་ཚུར་ཕེབས་ཡོད་མ་རེད། དེ་དུས་འོ་ཐུགས་མཉེས་པོ་གནང་བྱས་ཚུར་འཇུས་གནང་འཐམ་གནང་ད་པར་དུ་ཕྱི་ལོགས་བཏང་གི་མེད། བྱེད་དུས་ཨ་ནི་ཚེ་རབས་རྗེས་འཛིན་ཡོང་གི་རེད་ད་ཅེས་གསུངས་སོང་ཨ། བྱེད་དུས་ད་ཚེ་རབས་རྗེས་འཛིན་ཟེར་དུས་ཙམ་པ་ད་ང་རང་འོ་ད་ག་རང་ད་ཉན་ལ་ད་བསམ་བློའི་ནང་ལ་ཡ། ད་ལྟ་འཇོན་ཐང་གང་ཡོད་མ་རེད། ད་སྐྱེ་བ་སྔ་མའི་ཅིག་གི་སོ་སོའི་ལས་སྨོན་ལམ་འདྲ་པོ་ཅིག་འགྲིག་འགྲོ་བ་ཅིག་ཡིན་ས་རེད་ཨ་བསམ་བསམ་འདྲ་པོ་ཅིག་ཨ་ནི་ལས་ཀ་འདྲ་པོ་ཅིག་སྤྱི་པའི་ལས་ཀ་འདྲ་པོ་ཅིག་ག་པར་བྱེད་ག་འགྲོ་ནས་ལམ་འགྲོ་ཡོད་བསྡད་མཁན་འདྲ་པོ་ཅིག་དོན་དག་འདྲ་པོ་ཅིག་ཨོ་དེ་ཡག་པོ་ཡོང་བསྡད་མཁན་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ཅིག་ང་རེ་ལྟ་བསྡད་དུས་རེད་བ། ལགས་སོ། འོ་དེ་འདྲ་འདྲ་པོ་ཅིག་ཤེས་རིག་ནང་ལ་ཡིན་ནའི་ནང་སྲིད་ནང་ལ་ཡིན་ནའི་རེད། ཟློས་གར་ལ་ཡིན་ནའི་རེད། རེད་བ། ག་པར་ལ་ཡ་ལས་ཀ་བྱས་པའི་དེ་ཅིག་རྒྱབ་ལ་ཅིག་བལྟས་པ་ཡིན་ན་ཅིག་དོན་དག་འདྲ་པོ་ཏོག་ཙམ་ཏོག་ཙམ་འགྲིག་བསྡད་མཁན་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཡོང་གི་འདུག་ད་ཚོར་སོ་སོ་བསྟོད་ར་བཏང་གི་འདྲ་པོ་ཆགས་ཀྱི་འདུག་དགོངས་དག་ཀུན་སྤྱོད་དེ་འདྲ་མེད། ང་དངོས་གནས་ཚོད་ཡིན། ད་ད་རེས་ཁྱེད་རང་བཀའ་འདྲི་གནང་བ་ཡིན་ཙང་རེད་བ། འོན་ཏེ་ཕྱག་ལས་ད་ཞི་བའི་མང་པོ་གི་ཐོག་ལ་ཡ་ཕྱག་ལས་གནང་འདུག་ཟློས་གར་འགན་འཛིན་གནང་ཤག་གཞོན་ནུ་ལ་གནས་ཤག་བོད་རང་བདེན་ཚོགས་ཆུང་ནང་ལ་ཡ་ཕྱག་ལས་གནང་ཤག་དེ་ནས་ཅན་དི་གྷར་ལ་ཡ་གཞོན་ནུ་གི་ཐུགས་འགན་བཞེས་གནང་ཤག་དེ་ནས་སློབ་གྲྭ་ལ་ཡ་རྒན་བདག་བཞེས་གནང་ཤག་ད་དེ་ནས་ཤེས་རིག་དང་སྤྱི་ཡོངས་ནས་མ་ད་ཕྱོགས་བསྡོམས་བཤད་པ་ཡིན་ན་ཁོང་སྐྱིད་ཤོས་ག་དུས་ག་ལ་བྱུང་ས་ནས། ད་སྐྱིད་ཤོས་ཟེར་ནས་ད་ད་ལྟ་དེ་རེད་བ་ག་རེ་ཟ། ད་དཔེར་ན་ང་ཟློས་གར་ལ་བསྡད་པའི་སྐབས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྩེ་ཕུད་ཀྱི་གཟེངས་རྟགས་ཨང་ཀི་དང་པོ་དེ་ང་ལ་སྤྲད་ཟེར། དེ་སུད་སི་ནས་གནང་གི་རེད་བ། སུད་སི་གཟེངས་རྟགས་ཟེར་ཞིག་འདུག་སུད་ཁ་ཤས་སུད་སི་གཟེངས་རྟགས་ཟེར་གྱི་རེད། དེ་གནང་གི་ན་གཟེངས་རྟགས་དེ། དེ་ཤ་ཡོད་ད་ཡོད་ས་རེད། ཡིན་ན་ད་གསལ་བསྒྲགས་འདྲ་པོ་ཞིག་གནང་བྱས་བཞག་གི་འདུག་ལགས་སོ། དེ་དུས་གཟེངས་རྟགས་དང་པོ་འདི་95ཡིན་པ་ཡོད་ད། གང་ལྟར་དེ་འདྲ་ཅིག་ལ་ཡ་དེ་ལོ་གསུམ་གྱི་རྒྱབ་ཀྱི་ལས་ཀ་བྱས་པ་དེ་ལ་ཡ་ཞིབ་འཇུག་བྱེད་ཀྱི་འདུག་ཁོང་ཚོགས་ཆུང་ཅིག་ཡོད་རེད། ཚོགས་ཆུང་ནང་ལ་སྤྱི་འཐུས་མང་པོ་འདུག་ཨ་ནི་དེ་དུས་གཞུང་ཞབས་འདེམས་བསྐོ་ལབ་ཀྱི་མ་རེད། ལས་བྱེད་བདག་གཉེར་ཁང་ལབ་ཀྱི་རེད་བ། ཁོང་གི་དེའི་སྐུ་ཚབ་ཡོད་པ་བྱས། དེ་ནས་འཛིན་སྐྱོང་ནས་སུ་ཡོད་ན་བཀའ་དྲུང་ཡོད་པ་ཡོད། དེ་འདྲ་ཅིག་བྱས་བྱས་མི་ལྔ་ཙམ་ཅིག་ཡོད་པ་ཅིག་ཚོགས་ཆུང་གི་ཨ་ནི་ དེ་ཞིབ་འཇུག་ཞིག་གནང་གི་ཡོད་ས་རེད། བྱས་དུས་འདི་ནང་ལ་ང་ལ་ཨང་ཀི་ད་ལྟ་དང་པོ་འདི་སྒོར་མོ་5000་དང་ག་རེ་ཞིག་ལ་ཕྱག་འཁྱེར་དང་དེ་འདྲ་མང་པོ་གསོལ་རས་གནང་སོང་ཨ། ད་འདིའི་ཆ་ནས་ནི་ཟློས་གར་ལས་གྲུབ་འབྲས་འདྲ་བོ་ཏོག་ཙམ་བྱུང་བ་རེད་བ། ད་སྐྱིད་ལོས་ཟེར་ནས་གྲུབ་འབྲས་འདྲ་བོ་དེ་མཐའ་མ་འདྲ་བོ་དེ་ག་པར་བྱུང་འདུག་ལྟ་ཡ་དེ་རེད་བ། ད་ག་ནང་བཞིན་ཟློས་གར་ལ་ཡ་སྐུ་མདུན་ཐེངས་མ་དང་པོ་ཞོ་སྟོན་སྐབས་ལ་ཆིབས་བསྒྱུར་དེ་ང་ཡོད་པའི་སྐབས་ལ་ང་ཚོ་གདན་འདྲེན་ཞུས་ནས་ཆིབས་བསྒྱུར་གནང་རེད། དེ་དུས་ལོ་ག་དུས་རེད། དེ་ཡིན་པ་ཡོད། ད་ལྟ་ཞུ་ཨ་ད་ལྟ་ཆིག་སྟོང་ང་ཟློས་གར་ལ་93་ཙམ་ཡིན་ན། 92 90་ནང་རོ། རེད་རེད་རེད། 90་ནང་རེད། ཨ་ནི་ལགས་སོ། དེ་དུས་ཆིབས་བསྒྱུར་དང་པོ་གནང་བ་རེད། ཨ་ནི་ཞོ་སྟོན་མི་མང་འདི་ད་ས་གནས་ཀྱི་དང་ཁོ་ན་ཚང་མ་ཚུར་རུག་རུག་བྱས་བྱས་ཞོ་སྟོན་ཚུགས་ཡ་དང་པོ་དེ་དེ་དུས་བྱས་རེད། དེ་དུས་དེའི་སྐུ་མདུན་གྱི་བཀའ་སློབ་ལ་ཡ་དེ་འདྲ་བཀའ་ཕེབས་སོང་ཨ། ལགས་སོ། ཅིག་ཕྱོགས་ཕྱི་ལོགས་དེ་ཚོ་ཏོག་ཙམ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད། ལྷ་མོའི་ཚོགས་པ་དེ་ཚོ། ད་ཡིན་ན་ཡང་ལས་ཀ་ཡང་སྤྱི་བཏང་པོ་སྤྱི་ཡོངས་ཀྱི་ཐོག་ནས་ལས་ཀ་ཤུགས་ཆེ་ཆུང་དང་ཕན་ཐོགས་ཆེ་ཆུང་རབ་ཅིག་ཟེར་བ་ཡིན་ན། ཤེས་རིག་ལས་ཁུངས་ནང་ལ་ཡ་ཡག་པོ་བྱུང་རེད། ཤེས་རིག་ལས་ཁུངས་ཡག་པོ་བྱུང་སོང་། ད་ང་རའི་ངོས་ཀྱང་འདི་རེད་བ། ཅིག་གི་ད་དཔེར་ན་སློབ་གྲྭ་ད་ལྟ་འདི་སི་ཊི་ཨེས་སྙེ་མ་སློབ་གྲྭ་ཞིག་ཡོད་རེད་བ། སློབ་གྲྭ་ད་ཤུགས་ཆེ་ཤོས་ཁོང་ཚོ་ནང་ལ་ཡོད་རེད། ད་འདི་རྒྱབ་ང་ཚོ་རྒྱ་གར་གཞུང་དང་བོད་མི་ཤེས་རིག་ལས་ཁུངས་ཟུང་འབྲེལ་ཐོག་ནས་འཛིན་སྐྱོང་བྱེད་ཀྱི་ཡོད་པའི་སྐད་ཆ་རེད། དེ་ཡིན་ན་ཡང་ཤུགས་ཆེ་དེ། སི་ཊི་ཨེས་ཨེ་ཟེར་བྱས་མ་གིའི་སྡེ་ཚན་ཅིག་ཡོད་བ། དེ་ག་རེ། ད་འཛིན་སྐྱོང་ཚོགས་པ་ཞིག་ཡོད་རེད། བོད་སློབ་འཛིན་སྐྱོང་ཚོགས་པ་ཡོད་བ། འོ་དེ་བརྒྱུད་ནས་ཐད་ཀར་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་ཤེས་རིག་ལས་ཁུངས་ཀྱི་དེ་ལ་ཡ་ད་རམ་འདེགས་འདྲ་བོ་བྱས། ཨ་ནི་ཁ་གསབ་འདྲ་བོ་ཞིག་ག་རེ་བྱེད་དགོས་ཀྱི་ཡོད་ན་མ་གཏོགས་ཤུགས་ཆེ་ཁོང་ཚོ་རེད། དེ་དུས་ཡིན་ནའི་ད་དེ་ཚུར་རྩིས་ལེན་ཡས་ཀྱི་ཐོག་ལ་ཡ་སློབ་གྲྭ་དེ་རྩིས་ལེན་དགོས་ཀྱི་འདུག་ཟེར་བྱས་དེ་ད་སྔོན་མ་ནས་བཀའ་ཤག་རིམ་པ་ད་ཆ་ནས་དགོངས་བཞེས་གནང་བ་རེད། སྐུ་མདུན་དགོངས་པ་ལ་དེ་འདྲའི་ཅིག་ཚུར་རྩིས་ལེན་ཐུབ་ན་དགོངས་པ་ཅིག་ཡོད་པ་ཡོད། ང་རའི་བསམ་བློ་ནང་རེད་རོ། བྱེད་དུས་འདི་ད་ང་ཚོའི་སྐབས་ལ་ཡ་ད་མི་གཙོ་བོ་ང་ཡང་ངའི་ནས་དཀའ་ལས་རྒྱབ་སྲིད་མ་ད་གཙོ་བོ་མི་སྲིད་ཟུར་ཡོད་རེད་བ། སྲིད་སྐྱོང་གིས་དཀའ་ལས་རྒྱག་གི་ཡོད་རེད། འདི་ནི་འདི་གང་གང་དེ་གཙོ་བོ་ནི་རྒྱལ་བ་རིན་པོ་ཆེ་ད་སྐུའི་གྲིབ་བསིལ་དེ་ཡོད་ཡོད་པ་རེད་ད། བྱས་ཙང་འདིའི་འོག་ལ་ཡ་ང་དང་ང་ཚོ་ལས་བྱེད་མཉམ་དུ་ང་ཚོ་ད་མཉམ་དུ་མང་པོ་ཡོད་རེད། བྱེད་དུས་ཙམ་པ་ཚང་མས་ཀྱིས་གང་ལྟར་དཀའ་ལས་འདྲ་བོ་དེ་རྒྱབ་བྱས་མཐའ་མ་འདྲ་བོ་དེ་འདི་སློབ་གྲྭ་ཚུར་རྩིས་ལེན་ཐུབ་པ་རེད་བ། ད་འདི་མ་འོངས་ཟེར་ན་དེ་ནས་བརྩིས་པའི་ད་མ་འོངས་ཤེས་ཡོན་གྱི་ཐོག་ལ་ཡ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་དེ་འདྲའི་རབ་ཅིག་དྲན་གྱི་འདུག་ཨ་ནི་ཤེས་རིག་ལས་ཁུངས་ནང་ལ་ཡང་ང་ཚོའི་འགོ་ཁྲིད་ཟབ་སྦྱོང་ཟེར་བྱས་ལོ་འཛིན་གྲྭ་10་པའི་སྤུ་གུ་300་ཙམ་ཅིག་སློབ་གྲྭ་ཡོངས་རྫོགས་ནས་ དེ་ལོ་ལྟར་རེ་བཞིན་ ལོ་ལྟར་རེ་བཞིན་སྐད་བཏང་གི་ཡོད་བ། དེ་ནས་ང་ཡང་མཉམ་ཞུགས་བྱས་ ཡོད་བས། འོ་དེ་ཁོང་ཚོ་ཕན་ཐོགས་ཞེ་པོ་བྱུང་ཟེར་མཁན་དེ་མང་པོ་འདུག་སྐུ་ངོའི་སྐབས་སུ་འགོ་བཙུགས་གནང་རེད། རེད་རེད་རེད། དེ་ང་ཚོའི་དེ་དུས་ ཕན་ཐོགས་དཔེ་ཡག་པོ་འདུག་རེད་རེད། ཕྱོགས་གཅིག་ནས་ག་རེ་བཟོས་ཟེར་ན་སློབ་གྲྭ་མང་པོ་ཅིག་ནས་ད་ང་ཚོ་ལོ་12་སློབ་གྲྭ་ནང་ལ་འཐོམ་བསྡད་ཡོད་རེད་བ། རེད་རེད་རེད། ད་འཛིན་རིམ་11 12་སླེབས་དུས་ཙམ་པ་ཡ་སྐབས་དེ་དུས་ད་ཕྱི་ལོགས་ལ་ཨེགས་པོ་ཇར་ལོག་ལ་ཕྱི་ལོགས་ལ་འགྲོ་ཡ་ད་ཐེངས་དང་པོ་འགྲོ་ཟབ་སྦྱོང་དེ་འགྲོ་ཞིག་ཕལ་ཆེར་རེད་ཟེར་ནས་འགྲིག་གི་རེད། ད་གུང་སེང་འགྲོ་ས་མེད་རྒྱུ་ད་སློབ་གྲྭ་ནང་རང་བསྡད་དེ་ནས་དེ་ནས་ཡོད་ར། རེད་རེད་རེད། ཨ་ནི་ཕ་གི་ལ་སླེབས་དུས་ཙམ་པ་རྡ་རམ་ས་ལ་སླེབས། ཨ་ནི་སློབ་གྲྭ་ཕྱོགས་མང་པོ་ཅིག་ནས་སློབ་ཕྲུག་ཚང་མ་འཛོམས་ལ་ཡོད་ལ། ཨོ། ད་སློབ་གྲྭ་བུ་ཕ་ཆོས་དེ་བསམ་བློ་བཏང་སྟངས་ག་འདྲ་རེད་ཤག་ང་ཚོའི་བུ་ག་འདྲ་རེད་ཤག་ཨོ་སློབ་གྲྭ་དེ་དེ་འདྲ་བྱེད་ཀྱི་འདུག་དེ་དེ་ཕར་ཚུར་ཤེས་ཡོན་བརྗེ་ལེན་ནས་རེད། བསམ་ཚུལ་བརྗེ་ལེན་དཔེ་གོ་སྐབས་ཡག་པོ་ཞེ་པོ་ཅིག་འདུག་དགོངས་ཏེ། ཨོ་དེ་ ཨ་ནི་དེ་སྐུ་ངོའི་སྐབས་སུ་འགོ་བཙུགས་ དེ་ང་ཚོའི་སྐབས་ལ་ཡ། ད་མི་སྒང་ལ་སྲིད་སྐྱོང་ཡོད་ད་ཡ། སྲིད་དོན་འདི་ང་ཚོ་ལས་བྱེད་ཚང་མ་ཡོད་རེད་བ་ད། ལགས་ལགས། བྱས་དུས་སྲིད་ཟུར་དང་བཅས་བྱས་ང་ཚོ་ཚང་མས་འགན་དང་གྲོས་བྱས་བྱས་མཐའ་མ་འདི་ང་ཚོ་འདི་2013་འདྲ་བོ་ཅིག་ཡིན་བསམ་གྱི་འདུག་ད་དུས་ཚོད་འདི་ཡག་པོ་ཅིག 12 13་ཅིག་རེད། ང་12་ལས་རེད། 13་ཡིན་ན་12་ཀྱི་ལོ་མཇུག་ཡིན་ན་ཅིག་དགུན་ཁ་ཚུགས་ཀྱི་ཡོད་བ། བྱས་དུས་ དེ་ད་ལྟ་མུ་མཐུད་འདུག་བསམ་སོང་། དེ་གྲུབ་འབྲས་ཡག་པོ་ཡོད་པ་འདྲ་བོ་ཅིག་ང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་སློབ་གྲྭ་གཞན་པ་ཚོ་ལ་ལྟ་སྐོར་འགྲོ་དུས་སྤུ་གུ་ཚོས་ཨང་གསར་འདྲ་བོ་བྱས་བྱས་ད་འདི་ག་དུས་ཚུགས་ཀྱི་རེད། འདི་ཡོད་རེད་པས་ཟེར་མཁན་འདྲ་བོ་དེ་འདྲ་ཁ་ཤས་བྱུང་། དེ་ནས་ང་ཚོས་དེའི་སྐབས་ལ་ཤེས་ཡོན་སྲིད་སྐྱོང་ཤེས་ཡོན་ཟེར་དེ་སྲིད་སྐྱོང་སློབ་ཡོན་ཞིག་བྱས་ཡིན་པ། དེའི་གི་ཡང་ཤེས་ཡོན་གྱི་གནས་ཚད་དེའི་སྒང་ལ་ཡ་སྤུ་གུ་ཚོ་རེད། ཕ་མ་རེད། ཚང་མས་ཀྱི་རྩེད་གྲྭ་ནང་ལ་ཡ་འགྲོ་ཡ་ཤུགས་རྒྱབ་ཡ་ལ་ཕན་ཐོགས་ཆེན་པོ་འདྲ་བྱུང་སོང་བསམ་སོང་། དེ་འདྲའི་འདྲ་བོ་དེ་འདྲའི་དྲན་གྱི་འདུག་དེ་ནས་ད་མ་ཡིན་པའི་ཤེས་ཡོན་ཐོག་ལ་ཨ་ནི་ང་ཚོ་བོད་པའི་སྤུ་གུ་ཚོ་སློབ་གྲྭའི་ནང་ལ་ཡ་སྔོན་མ་དཀའ་ངལ་ཆེ་ཤོས་དེ་བོད་ཡིག་ཡར་རྒྱས་གཏང་དགོས་འདུག་ལབ་མ་གཏོགས་བོད་ཡིག་གི་སྒྲུང་དེབ་དང་དེ་འདྲའི་ཟུར་སྦྱོང་གི་དེབ་དེ་འདྲའི་དཔེ་དཀོན་པོ་རེད། ཉུང་ཉུང་ཅིག་མ་ཤེས་མ་རེད། བྱེད་དུས་ཨ་ནི་སྤུ་གུ་ཁ་ཤས་ཀྱིས་ཡ་ད་ངས་ཡོད་པ་དེ་ཚང་མ་ཀློག་ཚར་ཡིན། ད་དེབ་ཁྱེར་ཤོག་ཟེར་བྱས་དེ་འདྲ་ལབ་ཀྱི་འདུག་ཟེར་བྱས་སྤུ་གུ་ཕ་མ་དོ་སྣང་བྱེད་མཁན་དེ་འདྲ་ཁ་ཤས་དེ་འདྲ་ལབ་མྱོང་། བྱེད་དུས་དེ་འདྲ་གི་ང་ཚོ་གཞུག་གུ་ད་ཆེད་མངགས་བོད་ཀྱི་བོད་པའི་སྒྲུང་དེབ་བྱིས་སྒྲུང་དེ་འདྲ་བཟོ་ཡས་ལ་ཡ་ ཨ་ནི་ད་དེ་མི་ཨ་རི་གཞུང་གི་དངུལ་དེ་རག་རེད་བ། དེ་འདྲའི་གི་སྒང་ལ་དེ་ཨ་ནི་ཁེ་ན་ཌ་གཞུང་ཡང་ས་ཡ་2་ཞིག་རག་པ་རེད། ཨ་རི་གཞུང་གི་ས་ཡ་2་ཞིག་ཐོབ་པ་རེད། འོ་ད་དེ་ཚོའི་གི་མཉམ་དུ་ལ་ཤུགས་ཤིག་བརྒྱབ་བྱས་དེ་བོད་ཡིག་ཡར་རྒྱས་འགྲོ་ཡས་དང་ཨ་ནི་དེ་ནས་བོད་སྒྲུང་རང་བྲིས་ཡས་ཀྱི་སྤུ་གུའི་ཤེས་ཡོན་དང་འཚམས་པའི་སྒྲུང་བྲིས་སྟངས་དེ་འདྲ་ལ་ཟབ་སྦྱོང་ད་སྤྲད་པ་རེད། ཁོང་ཚོ་དེ་བྲིས་བསྡད་མཁན་དེ་འདྲ་འདུག་ག་དོ་སྣང་ཡོད་རྒྱུ་དེ་འདྲ། བྱེད་དུས་ནམ་རྒྱུན་ཁོང་ཚོས་བྲིས་བསྡད་དུས་ཙམ་པ་ལ་ཡ་སྒྲུང་དང་བོད་ཡིག་དང་ཡག་པོ་ཡོད་པ་ཅིག་ལ་གནས་ཚད་མཐོ་ལྡན་ཁྱེད་སྤུ་གུའི་བསམ་བློ་དང་མཐུན་པ་དེ་འདྲ་བྲིས་ཐུབ་ཡས་དེ་ཁག་པོ་འདུག་ག་དེ་ལ་ཡང་དམིགས་བསལ་སྦྱོང་བརྡར་དགོས་ཀྱི་འདུག་བྱེད་དུས་འོ་ད་དེའི་སྦྱོང་བརྡར་དེ་སྤྲད་ང་བོད་ཀྱི་NCERT གི་སྔོན་མ་གཙོ་འཛིན་ཡིན་བསྡད་པ་རྒྱ་གར་གཞུང་རང་གི་ནི་ག་རེ་ད་ག་རེ་ཟ་བྷ་རད་བྷུ་ཤན་ཡིན་ན་ག་འདྲ་ཅིག་གི་གཟེངས་བསྟོད་ཐོབ་བསྡད་རྒྱུ་པྲོ་ཕེ་སར་ཅིག་ཡོད་རེད། ཁོ་རང་གདན་འདྲེན་ཞུས་ནས་ད་སྔ་རྗེས་ང་ཚོ་དེ་ཕུལ་རེད། སྦྱོང་བརྡར་དེ་བྱེད་དུས་ཁོ་རང་ཚོ་ད་ཕལ་ཆེར་ཡག་པོ་ཆགས་ཡོད་བསམ་གྱི་འདུག་ང་། འོ་ད་འདི་འདྲའི་བཟོ་འདྲ་འདི་འདྲའི་བོད་ཡིག་ཐོག་ལ་ཡིན་ནའི་རེད། གང་ཅིའི་ཐད་ལ་ད་སྤྱི་ཡོངས་ཀྱི་ཐོག་ནས་ད་ཅིག་བགྲངས་ན་མང་པོ་ཞེ་པོ་བགྲང་ཡ་ཡོད་རེད། རེད་བ། བྱེད་དུས་ཙམ་པ་འདི་འདྲའི་ད་མི་ལོ་མང་པོ་ཞབས་ཕྱི་ཞུས་པ་ཡིན་ཙང་ཡོང་དུས་ཡོང་གི་རེད་བ། ཡོང་དགོས་ཀྱི་ཡོད་རེད་བ། དེ་འདྲའི་ཚོར་བ་དེ་འདྲའི་བྱུང་སོང་། མངོན་གསལ་དོད་པོ་འདྲ་པོ་ཅིག་ལགས་སོ། དེ་སྐུ་ངོ་གཙོ་བོ་གཅིག་དེ་ཤེས་ཡོན་དང་ཤེས་རིག་ལས་ཁུངས་གཙོས་པའི་ཤེས་ཡོན་དང་ཨ་ནི་ཟློས་གར་སྒྱུ་རྩལ་དེ་འདྲའི་སྒང་ལ་ཡང་དམིགས་བསལ་སྐུ་ལས་བསྐྱོན་བྱས་ཕྱག་ལས་གཟེངས་སུ་ཐོན་པ་གནང་འདུག་དེ་ནས་སོང་ཙང་སྐུ་ངོ་དེ་དང་མཉམ་དུ་ད་2016་ལོ་16་དེ་དང་སྲིད་ཟུར་བློ་བཟང་སེང་གེ་ལགས་ནི་དངོས་སུ་ཡང་སླར་ཡང་སྲིད་སྐྱོང་ལ་འོས་འདེམས་བྱུང་རྗེས་ལ་ཡང་ད་ཨ་རིའི་དོན་གཅོད་བསྐོ་བཞག་དེ་འདྲའི་སྒང་ལ་ཡང་ད་པད་མ་ཚེ་རིང་ལགས་དེ་དུས་སྐབས་དེ་དུས་ཨ་རིའི་དོན་གཅོད་ལ་བསྐོ་བཞག་བྱས། ཨ་ནི་དེ་ནས་ཡང་མ་ཏིས་ད་སྤྱི་ཚོགས་ནང་རྙོག་དྲ་ཏིས་བྱུང་སོང་། བྱུང་སོང་ཨ། དེ་སྐབས་དེ་དུས་བརྒྱུད་རིམ་ནང་ལ་ཡང་ད་དོན་གཅོད་ནང་ལ་ཡང་ངོ་རྒོལ་བྱེད་ག་ལ་སོགས་པ་དང་། དེ་དུས་གནས་མཇལ་འདུག་གནས་འདི་ནང་ལ་སྐུ་ངོ་ལགས་བྱས། ཨ་ནི་ཀུན་དགའ་བཀྲ་ཤིས་ལགས་བྱས། ཨ་ནི་ཁ་ཤས་ཤིག་འདུག་དེ་ནས་ངོ་རྒོལ་རྒྱག་མཁན་ཁ་ཤས་ཤིག་འདུག་ད་དེ་གནས་དེ་ཞུ་ཁྱབ་སོང་ད། ད་གནས་དེ་ཁ་ཤས་ངོ་རྒོལ་རྒྱག་མཁན་དེ་རྒྱབ་སྐྱོར་ཡིན་པ་འགྲོ། ཁ་ཤས་ད་ཡང་སོ་སོ་ད་སོ་སོ་མི་སོ་སོའི་ཁམས་དང་མོས་པ་ལ་འགྲེལ་བཤད་རྒྱག་ཤེས་འདུག་དེ། རེད། སོ་སོ་འདོད་པ་ག་ནས་འགྲེལ་བཤད་ཞིམ་པ་རྒྱག་རེད། སྐབས་དེ་དུས་སྐུ་ངོ་གིས་ད་ད་ལྟ་མ་ཕྱི་བལྟས་བྱས་པ་ཡིན་ན་གནས་ཚུལ་དེ་ག་འདྲ་རོ་ཞིག་མཐོང་འདུག་མ་རེད། ང་དེ་དུས་ཉིན་བྱས་མང་ཚོགས་ལ་བརྩིགས་ས་གལ་བྱུང་མ་སོང་། དེ་ཚོས་ད་མང་པོ་ཅིག་བསྡད་ཡོང་མཁན་ཅིག་ཡོད་རེད་བ། མི་བརྒྱ་སྐོར་ཅིག་ཡོད་པ་ཡོད། བཱས་གཉིས་སླེབས་རེད་ས། དོན་གཅོད་ཕྱི་ལོགས་དེ་བཞུགས་འདུག་བ། གནས་ཚུལ་ཆ་ཚང་མ་མཁྱེན་པ་རེད་བསམ་སོང་། ག་རེ་ཟེར་ན། ད་ཚོར་བ་གི་རྐྱེན་བྱས་བྱས་ཚོར་ཤུགས་དྲག་པོ་བྱས་བྱས་རེད་བ། ད་ཡིན་སྐུ་ངོ་སྤེན་པ་ཚེ་རིང་ལགས་དེ་ནས་ཕེབས་པ་འདི་ད་ཁོང་ཚོས་ཀྱི་ངོས་ཀྱང་ནས་དྲང་པོ་བྱས་མི་འདུག་བསམ་པ་ཅིག་དྲན་གྱི་ཡོད་རེད་བ། ཡིན་ནའི་ད་རྡ་རམ་ས་ལ་ནས་དེ་སྐབས་དེ་ལ་ཡ་ད་ཁོ་འགྲོ་སྟངས་འགྲོ་དུས་ཆ་ཚང་ཅིག་འགྲོ་ཟེར། འགྲོ་བ་རེད། ཨ་ནི་ང་ལ་དོན་གཅོད་ང་རང་དོན་གཅོད་ལ་ཡིན་གཅིག་མིན་གཅིག་དགོས་རེ་ག་མི་འདུག་རོ། ད་དོན་གཅོད་བསྐོ་བཞག་བྱུང་ན་བསམ་པ་དེ་འདྲ་མི་སེར་གས་མ་བྱུང་རོ། དེ་སྔོན་དང་པོ་ཉིད་ལ་ད་རྒྱུ་ཞུས་པ་ནང་བཞིན་རེད། ང་ཕར་ཨ་རི་ལ་ཡ་ལོག་འགྲོ་ཡ་རྩིས་རྒྱག་དུས་ཨ་ནི་སྐུ་ངོ་གི་སྲིད་ཟུར་གྱིས་ཨ་ནི་ཁྱེད་རང་དེ་འདྲ་ཡིན་ན་དོན་གཅོད་བྱས་ཐུབ་ན་ཡག་པོ་འདུག་ག་ཟེར་ཏེ་དེ་དུས་དེ་གསུངས་པ་རེད། དེ་ནས་ཨ་ནི་དོན་གཅོད་ཀྱི་ཅིག་བསམ་བློ་ཞིག་འཁྱེར་བ་རེད་མ་གཏོགས་གཞན་ག་གས་མེད་རེད་བ། བྱེད་དུས་ཁོང་རྣམ་པ་ཚོས་མ་མཁྱེན་པའི་དེ་ག་རེ་ཟེར་ན། ང་རའི་བསམ་བློའི་ནང་ལ་ཡ། གཅིག་ནས་ད་དཔེར་ན་ཞུ་གཏུག་བྱེད་ཀྱི་ཡོད་ན་ཞུ་གཏུག་བྱེད་ས་འདྲ་བོ་དེ་དོན་གཅོད་ལས་ཁུངས་དེ་མ་རེད་བ། མི་ད་ང་འགྲིག་གི་མི་འདུག་ཟེར་ན། ང་དོན་གཅོད་ལས་ཀ་དེ་དུས་འགན་ཞིག་འཁྱེར་རྒྱུ་རེད། ད་སྐུ་ངོ་སྲིད་སྐྱོང་ད་ལྟ་སྐུ་ངོ་སྲིད་སྐྱོང་རེད་བ། ད་སྐུ་ངོ་གིས་དོན་གཅོད་ཀྱི་གནང་བསྡད་པ་ཡིན་དུས་ད་དོན་གཅོད་སྐུ་ངོ་རེད་བ། བྱེད་དུས་ད། དེ་ནས་རྩིས་སྤྲོད་ཚུལ་ནས་འགྲོ་བསྡད་ད་གོ། ལ་རྩིས་ལེན་འགོ་བཙུགས་རྒྱུ་རེད། འགོ་བཙུགས་རྒྱུ་རེད། ཉི་མ་དང་པོ་དེ་ལ་ཡ་ཁོང་ཚོ་སླེབས་སོང་ཨ། ཨ་ལེ་ལེ། ཨ་ནི་ང་ནི་དོན་གཅོད་རྩིས་ལེན་ཡོད་མ་རེད། ཊེག་ནི་ཀ་ལི་ང་དོན་གཅོད་མ་རེད། ཡིན་དུས་ཙམ་པ་ད་ཡིན་ན་ཡང་ཁྱད་པར་མི་འདུག་ཁོང་ཚོ་གས་མཁྱེན་གྱི་ཡོད་མ་རེད། ཨ་ནི་དེ་ནས་ཅིག་གི་གལ་ཏེ་བསྐོ་བཞག་བྱས་པ་དེ་འགྲིག་གི་མི་འདུག་ཟེར་ན་རྡ་རམ་ས་ལ་ནས་བསྐོ་བཞག་བྱས་པ་རེད་བ། བྱེད་དུས་ཨ་ནི་དེ་ནས་སྐུ་ཚབ་དོན་གཅོད་ཟེར་དུས་རྒྱལ་བ་རིན་པོ་ཆེ་སྐུ་ཚབ་དོན་གཅོད་རེད་བ། ལགས་ལགས། ག་རེ་ཡིན་ནའི་མེད་ནའི་རེད་བ། བྱེད་དུས་ཙམ་པ་ད་དེ་མི་མང་གི་གཞིས་ཆགས་ཀྱི་འགོ་འཛིན་འདྲ་བོ་ཅིག་བསྐོ་བཞག་བྱེད་ཀྱི་ཡོད་པ་འདྲ་བོ་ཅིག་བསམ་བློ་བཏང་འདུག་སོ་སོའི་འགོ་འཛིན་འདྲ་བོ་ཞིག་རེད་བ། བྱེད་དུས་འོ་དེ་འདྲས་ཀྱི་ད་ཆ་ཚང་མགོ་མ་ཚོས་པ་བྱས། ཨ་ནི་ཞུ་ས་འདྲ་བོ་ཅིག་དེ་ག་པར་ཞུ་གི་ཡོད་མེད་དང་། ཨ་ནི་དོན་དག་འདྲ་བོ་དེ་ག་གི་ཞུ་གི་ཡོད་མེད་དེ་ཚོ། དེ་དུས་ཁོ་རང་ཚོ་སྐུ་ཚབ་ཚོགས་ཆུང་གཅིག་གཉིས་ཚོགས་མི་གཅིག་གཉིས་ཤིག་ཕེབས་སོང་ནང་ལོགས་ལ་ཡ། དེ་དུས་གོ་བསྡུར་ག་ཚོད་འགྲེལ་བཤད་ག་ཚོད་བརྒྱབ་ནས་ཁོ་ཚོ་གོ་བ་འདི་ལེན་གྱི་མི་འདུག་མགོ་ཚོས་ཡ་ཐབས་ཤེས་བྱེད་ཀྱི་མི་འདུག་དེ་ནས་ངས་དམིགས་བསལ་ཕྱི་ལོགས་ལ་ཐོན་ཡང་ཁོ་ཚོ་ལ་ཡ་བཤད་འདི་འདྲ་བྱས་མེད། མ་གཏོགས་གཞན་དོན་གཅོད་ལས་ཁུངས་ནང་ལ་ཡ་ཁོ་རང་ཚོ་སྐད་རྒྱག་ག་ཡོང་པ་ཡིན་ན། བོད་པའི་མི་གི་མི་རྒྱ་ནག་གཞུང་ཚབ་ལ་སྐད་རྒྱག་ག་འགྲོ་དགོས་རེད་བ། སོ་སོ་ལས་ཁུངས་ཀྱི་མདུན་དེར་དོན་གཅོད་དེའི་སྐུ་ཚབ་དོན་གཅོད་ལས་ཁུངས་མདུན་ལ་སྐད་རྒྱག་ཡ་ཟེར་མཁན་དེ་ཚོ་ དེ་ཚོའི་མི་ཚེ་ལས་གཏམ་ཚེ་རིང་ང་ཆགས་ཡ་ཉེན་ཁ་འདུག་བ། ད་དེ་ཚོ་ཆ་ཚང་ཁོ་རང་ཚོའི་དགོངས་པ་མ་རྫོགས་པ་ཡིན་གྱི་རེད་བསམ་ནས། ང་དེ་དུས་རང་ནས་མང་ཚོགས་ཐོག་ལ་ཡ་བརྩིགས་ས་དེ་འདྲ་གལ་ཆེ་མེད། བྱེད་དུས་ད་ལྟ་ཡིན་ན་ཡང་ད་ག་རང་རེད་བསམ་གྱི་འདུག་ང་། སྐབས་དེ་དུས། ད་ནི་གོང་སྐབས་ཤིག་བསྐོ་བཞག་བྱེད་དུས་ཙམ་པ་ལ་ཡ་རྡ་རམ་ས་ལ་ནས་ངན་ཇུས་ཞེ་པོ་བྱས་ནས་དེ་འདྲ་གལ་མ་རེད། ད་ཁོ་འཛིན་སྐྱོང་གིས་ཅིག་ཐག་གཅོད་ཅིག་བྱས་ཡོང་དུས་ཡང་ཅིག་འགྲིག་པ་བསམ་མཁན་ཡོད་རེད། མ་འགྲིག་པ་བསམ་མཁན་ཡོད་རེད་བ། ད་དེ་ཡོང་ཆོག་གི་རེད་བ། དེ་འདྲ་ར་བ་ཅིག་རེད་བསམ་གྱི་འདུག་ད་སྐབས་དེ་དུས་སྐུ་གནས་ཚུལ་ག་རེ་དངོས་པོ་བདེན་པ་ཡིན། ག་རེ་རྫུན་མ་ཡིན། ག་རེ་གནས་ཚུལ་དངོས་བདེན་ཡོད་ན་ཡིན་མིན་ལ་མ་ལྟོས་པར་དོན་གཅོད་ནང་ལ་ཡ་ཚིག་ཚ་པོ་ཞེ་པོ་བེད་སྤྱོད་བཏང་ཡ་ལ་སོགས་པ་དེ་འདྲ་བྱུང་སོང་། སྐབས་དེ་དུས་སྐུ་ངོའི་ཚོར་བ་ག་འདྲ་བྱུང་སོང་། ད་འདི་ད་ང་འདི་ཚོ་ད་ང་དྲང་པོ་ཞུས་ན་ཁོ་རང་ཚོས་མ་ཤེས་པར་ཟེར་གི་རེད་བསམ་སོང་རེད་བ། མ་ཤེས་ཏེ་ངར་རླུང་ལངས་ངར་བྱས་ཡོང་དུས་ག་འདྲ་མི་འདྲ་བཤད་ཤོར་གི་འདུག་བ། མ་གཏོགས་གཞན་དེ་ཚོ་ད་སྙིང་རྗེ། ང་ནི་དེ་ཚོ་ལ་ཡ་སེམས་ཤ་འདྲ་བོ་ག་བྱེད་ཀྱི་མེད། ག་རེ་ཟེར་ན་ད་མགོ་མ་ཚོས་པ་རེད་བསམ་གི་འདུག་རེད་བ། ཨ་ནི་སུའི་འདྲ་བོ་སྐུལ་མ་འདྲ་བོ་བྱས་ཡོད་ན་གཅིག་གིས་སྐུལ་མ་འདྲ་བོ་བྱས་ཡོད་ཀྱི་རེད་བ། བྱེད་དུས་ཙམ་པ། ཨོ་དེ་འདྲ་ར་བ་ཅིག་རེད་ཡ། ད་དེ་སྐབས་དེ་གནས་ཚུལ་དངོས་གནས་གཅིག་གི་ད་མོ་དེ་ཕྱི་ལོགས་ལ་ཡ་དེ་གསལ་བསྒྲགས་འགྲོ་དེ་ང་ཚོའི་དོན་གཅོད་ལས་ཁུངས་ནང་ནས་དོན་གཅོད་སྐུ་ངོ་ད་ལྟ་སྤེན་པ་ཚེ་རིང་ལགས་ཀྱིས་གྲ་སྒྲིག་གས་མི་འདུག་ང་ཚོའི་གས་མི་ཡོད་མ་རེད། ད་ལྟ་དེ་དུས་ད་ལྟ་གནས་ཚུལ་གང་བྱུང་བ་དེ་ཚིག་ཐོ་རྒྱག་ཨ་ཟེར་ད་ཁོ་རྒྱབ་སྲོལ་ཡོད་རེད་བ། དེ་ཡང་ང་ཚོའི་ཚེ་བཀྲ་ཤིས་ལགས་གཞུང་གི་ལས་བྱེད་ཅིག་ཡོད། ཁོ་རང་གིས་ཚིག་ཐོ་འདྲ་བརྒྱབ་བསྡད་ཀྱི་ཡོད་རེད་མ་གཏོགས་གཞན་པ་རི་ཀོར་ཌིང་བྱེད་ཀྱི་ཡོད་མ་རེད། ཁོ་རང་ཚོ་བི་ཌི་ཡོ་རྒྱབ་ཕྱི་ལོགས་སྟོན་ཚང་མ་བྱས་ཤག་འདུག་བ། དེ་བྱེད་དུས་ད་ད་ལྟ་ཅིག་སང་ཁོ་རང་ཚོ་གཟིགས་པ་ཡིན་ན་ད་གང་ཡག་པོ་བྱུང་ཤག་བསམ་གྱི་ཡོད་ན། ད་དེ་འགྲིག་མི་འདུག་བསམ་གྱི་ཡོད་ན་ད་སོ་སོ་སོ་བསམ་བཏང་གི་རེད་བ། ལའོ་ལའོ་དེ་འདྲ་ར་བ་ཅིག་རེད། ལགས་སོ། ད་སྐུ་ངོ་འདས་པའི་ལོ་40ལྷག་ཙམ་ཞབས་ཕྱི་ཞུ་རྒྱུ་ནང་མ་བལྟས་པ་ཡིན་ན། རྙོག་དྲ་དེ་ལས་མང་བ་ཡང་བྱུང་བ་དེ་འདྲའི་དགོངས་དེ་ཅིག་དྲན་གསོས་དེ་ཡང་གང་དེ་ལ་གདོང་ལེན་དེ་བྱས་པ་ཡིན། དཀའ་ངལ་དེ་འཕྲད་སོང་དེ་གདོང་ལེན་བྱས་པ་ཡིན་ཟེར་ནས་དགོངས་ཡང་དཔེ་དང་སྦྲགས་ཅིག་དེ་འདྲའི་གསུངས་ཡོད་ན། ད་སྔོན་མ་ང་ཚོ་འདི་འདྲའི་ང་རང་སྒེར་ལ་ད་དེ་འདྲ་དམིགས་བསལ་གས་མ་བྱུང་། ད་ཡིན་ནའི་རྡ་རམ་ས་ལ་ལ་ཡ་མཚམས་མཚམས་དེ་འདྲའི་ཅིག་རྙོག་དྲ་འདྲ་བོ་དེ་འདྲ་ཡོང་བསྡད་པ་དེ་འདྲ་ཡོང་གི་ཡོང་བ་རེད། མི་ཡས་ཕྱི་ལོགས་ནས་མང་པོ་ཡོང་། ད་ལས་ཁུངས་འདྲ་མི་འདྲ་རེད་བ། དེ་འདྲས་ལ་ཡ་ཅིག་གི་ཞུ་གཏུག་བྱེད་སྟངས་འདྲ་བོ་དེ་ཚོ་མི་མང་པོ་ཡོང་དུས་དཔུང་བསྒྲིགས་ནས་ཡོང་བའི་བཟོ་འདྲ་ཞིག་ཡོད་རེད་བ། བྱེད་དུས་འོ་དེ་འདྲའི་བཟོ་འདྲ་དེ་འདྲའི་གནས་ཚུལ་ད་བྱུང་ཡོད་རེད། འོ་དེ་འདྲ་ར་ཞིག་རེད། དེ་ང་རང་སྒེར་ཐོག་ལ་དམིགས་བསལ་དེ་འདྲའི་ད་དེ་མ་དེ་བྱུང་མ་སོང་། དེ་ང་ཞིག་གོ་ང་རང་ཁྱད་མཚར་ད་དེ་ང་ནི་དོན་གཅོད་བྱེད་འདོད་མཁན་མི་འདུག་རེད་བ། ང་ནི་ཨ་མེ་རི་ཀ་ནང་བསྡད་ནི་ང་བསྡད་ཆོག་གི་ཡོད་རེད། ང་ཨ་རི་སི་ཊི་ཛན་རེད་བ། བྱེད་དུས་ཨ་ནི་ག་རེ་ད་ཉེས་ཆད་ཁོ་ཚོས་ཀྱི་ད་ག་ད་རླུང་གཅིག་ལ་བྱེད་པ་རྩིག་པ་མི་ལ་ཟ་ནི་དོན་དག་རང་གི་སྤུ་གུ་དང་ཟེར་ཏེ་དེ་འདྲའི་འདྲ་བོ་བྱེད་དེ་གང་ལྟར་གཅིག་གི་གོ་བརྡ་ཡག་པོ་མ་འཕྲོད་པ་བྱུང་ཡིན་ས་རེད་བསམ་སོང་། ང་ནི་དེ་འདྲ་དྲན་བསྡད་ཀྱི་འདུག་ད་ལྟའི། ལའོ་ལའོ། དེ་དང་མཉམ་དུ་སྐུ་ངོ་ད་མ་སུ་ལ་སྤོབས་པ་སྐྱེ་འོས་པ་ཞིག་ད་ང་ལ་སྤོབས་པ་སྐྱེ་འོས་པ་ཞིག་དེ་སྐུ་ངོ་གོང་ནས་ད་བགྲང་ན་བགྲང་ཚར་མི་འདུག་སྐུ་ངོ་ལོ་རྒྱུས་དཔེ་ཞབས་ཕྱི་མང་པོ་ཞུ་གནང་ཤག་བྱས་རྗེས་མང་པོ་འཇོག་གནང་ཤག་དེ་ནས་སྤོབས་པ་སྐྱེ་འོས་པ་སོ་སོ་ཅིག་ད་ག་པར་ཕྱིན་པ་ཡིན་ན་ང་དེ་བྱས་ཡིན་བསམ་པའི་སྒྲུབ་པའི་ཚོར་བ་ཡག་ཤོས་དེ་སྐུ་ངོ་ག་རེ་ཡོང་འདུག་ད་གལ་ཆེ་ཤོས་འདྲ་བོ་དེ་ག་དུས་ཡིན་ན་ལྷག་བསམ་རྣམ་དག་གི་ཐོག་ནས་བྱས་པ་ཡིན་བསམ་པ་འདྲ་བོ་དེ་ཡོད། ཨ་ནི་དེ་ནས་ལས་ཀ་འདྲ་བོ་ག་རེ་བྱས་པ་ཡིན་ན་ཡང་ཅིག་གི་ལམ་འགྲོ་ཡག་པོ་ཕྱིན་སོང་བསམ་པ་འདྲ་བོ་ཅིག་ཡོད། སྤྱི་པའི་ལས་ཀ་འདྲ་བོ་ཅིག་བྱེད་དུས་རེད་བ། ད་མི་ཕྲན་བུ་ཕྲན་བུ་དེ་འདྲ་འཐུས་ཤོར་འདྲ་བོ་དེ་འདྲ་ཡོད་ཀྱི་ཡོད་ཀྱི་རེད་མ་གཏོགས་ག་ཅིག་གི་ག་རེ་ཟེར་དགོས་རེད། ད་དེ་དོན་གཅོད་ལས་ཁུངས་བྱས་པའི་སྐབས་ལ་ང་ཚོ་དེ་ད་དངོས་གནས་བྱས་ན་ང་ཆབ་སྲིད་ཞེ་དྲག་དབྱིངས་ཡོད་མ་རེད། ང་ད་གི་དོན་གཅོད་ཞེ་པོ་ཅིག་གི་དེ་ག་ཚོད་བྱེད་འདོད་མཁན་མི་འདུག་ཟེར་ཡ་ཅིག་རེད་བ། ང་དེ་ཆབ་སྲིད་ལ་དབྱིངས་ཞེ་དྲག་མེད་རེད་བ། ད་དེའི་ཆབ་སྲིད་རང་ད་མ་རེད། ད་དེ་ཌི་པི་ལོ་མེཊ་འདྲ་བོ་ཅིག་གི་འདུག་བ། དེ་འདྲ་ཡིན་དུས་ཨ་ནི་དེ་ལ་ཡིན་ན་ཡང་ད་དེ་དུས་མི་བཀའ་ཤག་ནས་བཀའ་མངགས་གནང་ཡོད་རེད། ད་ནང་བཞིན་གྱི་སྐུ་མདུན་ནས་ད་གིན་གོང་དུ་ཞུས་པ་ནང་བཞིན་བཀའ་མངགས་དེ་འདྲ་ཕེབས་ཡོད་དུས་དེ་ལ་ཡ་ཅིག་གྲོས་ཚོགས་འཐུས་མི་ལྷག་པར་དུ་སྤྱི་མཐུན་ཚོགས་པའི་ནང་གི་འཐུས་མི་ཚོ་མཇལ་འཕྲད་ཞུ་ཡ་འབད་བརྩོན་ཞེ་དྲག་བྱས་ཡིན། བྱས་ཡིན། ག་ལ་གང་འཚམ་འགྲོ་རྒྱུ་ཡག་པོ་མཇལ་འཕྲད་བྱེད་ཐུབ་པ་དེ་འདྲ་བྱུང་སོང་རེད་བ། དེ་ནས་ནི་ཀོ་བིད་སླེབས་རེད། ཀོ་བིད་སླེབས་དུས་ཨ་ནི་སྤྱི་ཟླ་2020ཡིན་པ། 20གི་སྤྱི་ཟླ་3པ་འདྲ་བ་ཅིག་ནས་ཨ་ནི་བཅད་འགྲོ་ས་ཡོད་མ་རེད། ཡིན་ན་ཡང་ད་ཞར་དང་ཞོར་ལ་དེ་འདྲ་བྱས། ཨ་ནི་དེ་འདྲ་ད་གལ་ཆེ་ཤོས་འདྲ་བ་ཅིག་ལ་ང་ཚོས་དེ་ཁྲིམས་ཡིག་ད་ལྟ་Tibet Support Policy and Support Act ཟེར་བྱས་པ་2020འདི་བཞག་ཐུབ་པ་རེད། ད་དེ་ལ་མི་གང་ད་སྲིད་ཟུར་གྱིས་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། སྲིད་ཟུར་དེ་འདྲ་སྲིད་ཟུར་ཁོ་རང་གིས་གསུངས་བསྡད་ཀྱི་འདུག་ལ། དེ་དངོས་ཡོད་གནས་ཚུལ་རེད། དེ་ནས་ཚུར་བས་དེ་ང་ཚོ་ཀོ་བིད་འདི་ཡོད་ཤུགས་ཆེ་བའི་སྐབས་དུ་དེ་ལ་ཡ་ཁོ་རང་ཕེབས་བྱས་རེད་བ། འོ་དེ་འདྲའི་ཡིན་དུས་ཡང་སྲིད་སྐྱོང་དེ་ཕེབས་དུས་ཙམ་པ་ཏོག་ཙམ་དྲག་གི་མི་འདུག་ཁོ་སྒང་གི་ད་ལྟ་གྲོས་ཚོགས་འཐུས་མི་ལྷག་པར་དུ་སེ་ནེ་ཊར་དང་ཁོ་རང་ཚོའི་བཟོ་འདྲ་དེ་འདྲ་ཡིན་ན། ཨ་ནི་ཡང་ང་ཚོའི་པི་རེ་སི་ཌེན་ཊི་ཕེབས་ཡོད་རེད་ཟེར་ལབ་དུས་ཁོ་ཚོ་གཡས་གཡོན་གཅིག་ལ་དུས་ཚོད་ཅིག་བཟོ་ཡ་ཐབས་ཤེས་བྱེད་ཀྱི་འདུག་དེ་ཕྱི་ལོགས་པ་ཐུག་ཡའི་ཐབས་ཤེས་བྱེད་ཡ་འདྲ་བོ་དེ་འདྲ་ཡིན་ན་མིན་ན་ཁ་པར་བཏང་བྱས་བྱས་ཤིང་ང་ཚོ་དེའི་སྐབས་དངོས་གཞིའི་སྐབས་དུ་བ་ད་དེའི་ཀོ་བིཌ་ཆེན་པོ་ཡོད་དུས་དེ་ཡོད་དུས་ད་མཇལ་འཕྲད་ཞུ་ཡ་དེ་ད་ཕ་རི་སྤང་རྒྱན་འདྲ་བོ་ཞིག་རེད། བྱས་དུས་ཡང་སྐུ་ངོ་ཕེབས་ཡོང་དུས་ཡང་མཉམ་དུ་ལ་ཡར་མར་ཕྱག་རོགས་ཞུ་བྱས་ང་ཚོ་འགྲོ་དགོས་རེད་བ། དེ་འདྲས་བྱས་བྱས་སྐུ་ངོ་གིས་སྐུ་ལས་དཔེ་མང་པོ་བསྐྱོན་ཡོད་རེད། ད་འདི་ང་ཚོའི་སྤོབས་པ་ཆེ་ཤོས་བྱས་ཡོད་པ་ཅིག་ང་ཚོ་གཅིག་པོ་མ་རེད། སྤྱིར་བཏང་བོད་པ་ཚོས་ཀྱི་འདི་ནང་ལས་ད་ལྟ་མ་གཞི་ཁྲིམས་ཞིབ་པ་དེ་འདྲས་ཕེབས་ཡོང་གི་འདུག་བ། དེ་ཚོའི་ནང་དོན་ཚན་མང་པོ་ཡོད་རེད། ང་ཚོ་འདི་འདྲ་ཆབ་སྲིད་ཀྱི་ཐོག་ནས་དོན་ཚན་འདི་འདྲ་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ཡོད་རེད། བོད་ཀྱི་ཁོར་ཡུག་གི་ཐོག་ནས་ཡོད་རེད། སྐུ་མདུན་སྐུའི་ཡང་སྲིད་ཀྱི་ཐོག་ནས་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་དེ་དཔེར་ན་བོད་མི་ས་ཡ་བོད་མི་ད་བོད་མི་ཚོའི་གི་མངོན་འདོད་མཚོན་ཐུབ་མཁན་གྱི་སྒྲིག་འཛུགས་ཡིན་ཟེར་ཁོང་ཚོས་འདི་ངོས་ལེན་བྱས་ཡོད་རེད། དེ་ནས་ཞིག་རོགས་དངུལ་ཆ་བཞག་ན་ལོ་5་རིང་སྒང་ལ་རོགས་དངུལ་ཡོད་ཟེར་བྱས་དེ་ཡོད་རེད། དེ་ནས་དེ་ནང་ལ་ཡ་ལྷ་ས་ལ་ཡ་ཨ་རི་གི་གཞུང་ད་གཞུང་ཚབ་རང་ཟེར་གྱི་མ་རེད། ཀོན་སུ་ལེ་ཊི་ཟེར་གྱི་འདུག་ཨ། དེ་ལ་ག་རེ་བསྒྱུར་དགོས་རེད། ཀོན་སུ་ལེ་ཊི་དེ་གཞུང་ཚབ་ད་གཞུང་གི་ལས་ཁུངས་གཞུང་ཚབ་ལས་ཁུངས་འདྲ་བོ་ཞིག་རེད་བ། གཞུང་ཚབ་ཟེར་ནས་ཏག་ཏག་གཞུང་ཚབ་ཟེར་ནས་ཏག་ཏག་ཞིག་བསྡད་ཀྱི་རེད། འདི་རེད། དེ་འདྲས་ཀྱི་ཁོང་ཚོ་བཙུགས་ཀྱི་ཡོད། ཨ་རི་གི་གཞུང་ཚབ་དེ་མ་བཙུགས་མ་ཐུབ་བར་ལ་ཨ་རི་ནང་ལ་ཡ་ཨ་ནི་རྒྱ་ནག་གི་གཞུང་ཚབ་འཕར་མ་བཙུགས་ཆོག་གི་མེད། དེ་འདྲས་ཡིན་གྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་རི་གི་ཕ་གི་ད་ལྟ་གཞུང་ཚབ་རྒྱ་ནག་ལ་ཡོད་པ་དེ་ནང་ལ་ཡ་ཨ་ནི་བོད་དོན་ཐོག་ལ་དམིགས་བསལ་གྱི་རྐུབ་བཀྱག་དེ་འདྲ་བཞག་དགོས་ཡོད་ཟེར་བཟོ་འདྲ་དེ་འདྲ་ཡོད་རེད་ལ། དེ་འདྲ་ད་ལྟ་དུ་བསམ་བློ་བཏང་པ་ཡིན་ན་ད་དེ་ཚོ་མང་ཆེ་ང་ཚོ་མཇུག་སྐྱོང་བྱས་འགྲོ་དེ་རེད་བ། བྱས་དུས་ཁྲིམས་ཡིག་འདི་བཞག་ཡ་ལ་ཏོག་ཙམ་དུས་ཚོད་ང་ཚོ་འགོར་སོང་། གཅིག་ནི་ཀོ་བིད་རེད། གཉིས་ནས་དོན་ཚན་མང་པོ་ཡོད་དུས་ཙམ་པ། ཚོགས་ཆུང་མང་པོ་ལ་འགྲོ་དགོས་འདུག་ད་འདི་རེད་འདུག་ད་མཇུག་མ་ང་ཚོ་དཔེར་ན་གྲོས་ཚོགས་རྣམ་པ་ཚོ་དགུང་ལོ་ཆུང་ཆུང་ཡིན་དུས་དཔེར་ན་དེ་འདྲའི་གི་ཁྲིམས་འཆར་འདྲ་བོ་དེ་འདྲ་བཏོན་ཡིན་ན་ཁྲིམས་འཆར་དོན་ལྡན་ཡང་ན་ཆབ་སྲིད་རང་གཅིག་པོ། ཡང་ན་དཔལ་འབྱོར་གཅིག་པོ། དེ་འདྲའི་བཟོ་འདྲ་དེ་འདྲའི་ཡང་ན་འགྲོ་བ་མིའི་ཐོབ་ཐང་གཅིག་པོ་ཡོད་པ་ཡིན་ན། ང་འདི་དང་འབྲེལ་བ་ཡོད་པའི་ཚོགས་ཆུང་རང་ལ་ཡ་དམིགས་སུ་བཀར་བྱས་སྐད་ཆ་བཤད། དེའི་ཚོགས་མི་ཚོ་ལ་འབྲེལ་བ་བྱས་བཞག་ན་དེ་ཡག་པོ་འདུག་ད་ད་ལྟ་ང་ཚོའི་དེ་ཚོགས་ཆུང་མང་པོ་ཡོད་རེད་བ། ཚོགས་ཆུང་མང་པོ་ལ་ཡོད་དུས་ཙམ་པ་མ་ཚོགས་ཆུང་མང་པོ་གི་ད་ང་ཚོའི་དོན་ཚན་མང་པོ་ཡོད་དུས་ཚོགས་ཆུང་མང་པོ་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་འདུག་ཨ་ནི་ཐེངས་མ་གཅིག་ད་ང་ཚོ་དེ་སེང་ཤན་ཟེར་དངུལ་གྱི་སྡེ་ཚན་ནང་ལ་ཡ་སླེབས་བསྡད་ཤག་ད་ང་ཚོས་ག་བར་ལྟ་གི་བར་ད་ག་བ་ག་བར་སླེབས་འདུག་དེ་ཁྲིམས་གཞི་དེ་ང་ཚོའི་ཁྲིམས་ཡིག་དེ་ག་བར་སླེབས་འདུག་ད་དངུལ་གྱི་སྡེ་ཚན་ནང་སླེབས་བསྡད་ཤག་དངུལ་སྡེ་ཚན་ནང་ག་རེ་བྱེད་སླེབས་ཀྱི་བར་ད་ང་ཚོ་དེ་དངུལ་ད་ལྟ་གཞན་པ་དེ་ནི་ད་འགྲིག་བསྡད་ཡོད་རེད། ལོ་5་གི་བཀའ་འཁྲོལ་དེ་ནི་གཞན་པ་ནི་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ཟེར་གྱི་ལྟ་དུས་ཁྱེད་རང་ཚོ་དེ་ནང་ལ་ཚིག་སེང་ཤན་ཟེར་མཁན་དེ་སེང་ཤན་ཟེར་མཁན་དེ་ཟེར་བ་རེད། སྐུ་མདུན་གྱི་ཡང་སྲིད་དེ་རྒྱ་ནག་གཞུང་གི་ལས་བྱེད་གང་རུང་ཅིག་གིས་ཨ་ནི་ངོས་འཛིན་བྱེད་ཡ་གི་ཐེ་ཇུས་བྱས་པ་ཡིན་ན། དེ་མི་དེ་ལ་ཨ་རི་ནང་ལ་ཡ་སེང་ཤན་བྱེད་ཀྱི་ཡིན། བི་ཟིཊ་བྱས་མེད་པ། ཉེས་ཆད་བཏང་ བཀག་འགོག་བཏང་ཡ་བྱས་རོ། འོ་དེ་བྱེད་ཀྱི་ཡིན། ཚིག་འདི་ཡང་མང་ཆེ་ནམ་རྒྱུན་མཁྱེན་གྱི་རེད། ང་ཚོ་དངུལ་ནང་ལ་ཡ་བེད་སྤྱོད་བཏང་གི་ཡོད་བ། དངུལ་རྩིས་ནང་ལ་སེང་ཤན་བྱས་པ་རེད། བཀའ་འཁྲོལ་བཏང་རེད་མ་རེད་ཟེར་བྱས་བ། བྱས་ཏེ་ཚིག་འདི་ཡོད་པའི་ཆ་ནས་འདི་བ་ཇེཊ་སེག་ཤན་ནང་འགྲོ་འདུག་དེ་མ་གཞི། ཨོ་དེ་འདྲ་ཡན་ཆད་ད་དེ་ཚོ་ང་ཚོའི་ཉམས་མྱོང་རེད་བ། ཡིན་ན་ཡང་ཁོ་ཚོ་ཕ་གིར་ཕྱིན་ང་ཚོ་སྐད་ཆ་འདི་བཤད་བྱས་དུས་ཁོ་ཚོས་ད་འདི་འགྲིག་གི་འདུག་ད་it's because of this word དེ་གས་འདི་སླེབས་རེད་ཟེར་བྱས། ད་དེ་འདྲ་ཟེར་བྱས་ཚོགས་ཆུང་ཚང་མས་ཀྱི་བཀའ་འཁྲོལ་འདི་ཐོན་ན་ཨ་ནི་གཞི་ནས་ཕ་གིའི་ཚོགས་ཆེན་ནང་ལ་འགྲོ་གི་འདུག་ཨ། ད་དེ་ལ་ཡང་སླེབས་རོགས་མ་བྱས་པའི་བྱས་བྱས་ཚོགས་ཆུང་མང་པོ་གི་འགོ་འཛིན་ཚོ་མཉམ་དུ་ཐུག་ག་འགྲོ་གི་རེད། ཨོ་དེ་འདྲ་རེད་རོ་བྱས་བྱས། དེ་འདྲ་ཉམས་མྱོང་འདྲ་བྱུང་ལ་དེ་ད་ང་ཚོ་སཔ་པོར་ཊི་ཨེཀ་ཊི་དེ་བོད་པ་སྤྱི་ལ་ཕན་པ་དཔེ་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ལགས་འོང་། ལགས་སོ། སྐུ་ངོ་ད་གོང་ལ་ཡ་སྐུ་ངོ་གསུངས་པ་ནང་བཞིན་རེད། སྐུ་ངོ་ད་སྲིད་ཟུར་དང་ད་བློ་བཟང་སེང་གེ་ལགས་མཉམ་དུ་ལྷན་དུ་ནི་ལོ་མང་པོ་ཕྱག་ལས་གནང་བ་རེད། རེད་ལ། ད་མི་སོ་སོ་ཡ་མི་ཤེས་འདྲི་ཤེས་རྒྱག་སྟངས་ད་དེ་འདྲ་ཡོད་ར། རེད། སྐུ་ངོ་གི་ལྟ་ཕྱོགས་ནས་གཟིགས་པ་ཡིན་ན་སྲིད་ཟུར་བློ་བཟང་སེང་གེ་ལགས་མི་གི་གཤིས་ཀ་ནས་གཤིས་རྒྱུད་དེ་ག་འདྲ་རུ་ཞིག་གཟིགས་འདུག་ཐག་ཆོད་པོ་རུ་ཞིག་གཟིགས་དེ་ག་འདྲ་གཟིགས། ཐག་ཆོད་པོ་ཡོད་རེད། ཐག་ཆོད་པོ་ཡོད་རེད། ཨ་ནི་ད་མི་ག་རེ་ཟེར་རེད། བོད་དོན་ཐོག་ལ་ཡ་དཔེ་སེམས་འགུལ་ཆེན་པོ་རེད། ཨ་ནི་ད་ཅིག་གི་དེང་སང་ཨ་རི་ནང་དེ་ཡག་པོ་བྱེད་ཀྱི་འདུག་ག་རེ་ད་ལྟ་ཅིག་བསམ་བློ་ཞིག་བཏང་ན་ཁོ་རང་ང་ད་ཅིག་དོན་དག་སོན་སོན་བར་དུ་ཅིག་ཤུགས་རྒྱག་ཡ་ཞིག་འདུག་ག་མཐའ་སྐྱེལ་མཁན་ཞིག་འདུག་ག་དཔེར་ན་ང་ཚོ་ད་ལྟ་སྲིད་ཟུར་སི་ཊེ་ཊི་ཌི་པར་ཊི་མེན་ཊི་ནང་ལ་སྔོན་མ་འགྲོ་ཆོག་གི་མེད་བ། དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པ་བྱས་ནས་འགྲོ་ཆོག་གི་ཡོད་མ་རེད། ང་སླེབས་དུས་སྐབས་ལ་ཡ་ང་ཚོ་ཚོགས་འདུ་ཚོགས་དུས་ཙམ་པ་ ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་དེ་འདྲས་ང་ཚོ་མཇལ་འཕྲད་གནང་དགོས་དུས་ཀོ་ཧྥི་ཧའུ་སི་འདྲ་བོ་དང་གཞན་པ་དེ་འདྲས་ཁྱ་ར་ཁྱོ་ར་དེ་འདྲས་ལ་ཐུག་བསྡད་ཀྱི་ཡོད་རེད། མ་གཏོགས་ཕྱི་སྲིད་ལས་ཁུངས་ནང་མཇལ་ཐུབ་ཀྱི་ཡོད་མ་རེད། ད་དེ་ལ་ཡ་སྐུ་ངོ་ཁོ་རང་གིས་དེ་ད་འདི་ཙམ་མ་དེ་རྙེད་ནས་དེ་འདྲས་གནས་ཚུལ་བྱུང་དེ་ག་ལ་སྐུ་ལས་མང་པོ་བསྐྱོན་ཡོད་ས་རེད། ང་ཚོའི་སྐབས་ལ་ད་ག་རང་བྱས། ང་ཚོས་འདི་མཇུག་སྣོན་བྱས་མཇུག་སྣོན་བྱས་བྱས་མཐའ་མ་འདྲ་བོ་འདི་ད་ཕེབས་ཐུབ་པ་ཆགས་རེད་བ། ད་ལྟ་སྐུ་ངོ་སྲིད་སྐྱོང་ད་ལྟ་ཡིན་པ་ཡིན་ན་སྐུ་ངོ་ཕྱི་སྲིད་ལས་ཁུངས་ནང་ལ་གོམ་པ་བསྐྱོན་ཆོག་ཆོག་ཡོད་རེད། དེ་ཙམ་མ་གཏོགས་ཕྱི་སྲིད་ལས་ཁུངས་ཁོང་ཚོ་ད་དོན་གཅོད་ནང་ལ་དོན་གཅོད་ལས་ཁུངས་ནང་ལ་སྐུ་མདུན་གྱི་དེ་ག་རེ་ཟ་ང་ཚོའི་འཁྲུངས་སྐར་དེ་བྱེད་དུས་ཙམ་པ་ཁོང་རྣམ་ཚོ་ཕེབས་ཀྱི་འདུག་བ། སྔོན་མ་དེ་འདྲའི་ང་ཚོས་ད་ལྟ་དེ་འདྲའི་སོ་ར་དོན་གཅོད་ལས་ཁུངས་ནང་ལ་གདན་འདྲེན་ཞུས་ཡོད་རེད། བྱེད་དུས་འོང་དེ་འདྲའི་ག་རེ་ཟེར་རེད། སྲིད་སྐྱོང་གི་སྲིད་ཟུར་གྱི་ད་ལྟ་དགོངས་པ་བཞེས་སྟངས་འདྲ་བོ་དེ་ད་སྐབས་རེ་ཡང་ཅིག་ད་ག་རེ་ཟེར་རེད། སོ་སོའི་མི་མཁྱེན་ཡོན་དང་མཁྱེན་ཡོན་དང་ཚང་མ་ཡག་པོ་ཡོད་ཙང་ཨ་ནི་སོ་སོའི་དེ་ཐག་གཅོད་འདྲ་བོ་དང་སོ་སོའི་བསམ་བློ་བཏང་པ་དེ་དེ་ངང་མཐའ་སྐྱེལ་བྱས་བྱས་བསྡད་མཁན་ཞིག་འདུག་བ། ད་དེ་འདྲའི་འདྲ་བོ་ཞིག་དེ་འདྲའི་ཡང་ལྡོག་ཕྱོགས་ཀྱི་བསམ་བློ་བཏང་ན་དེ་འདྲའི་འདྲ་བོ་ཅིག་འདྲ་རེད། གང་ལྟར་ཅིག་གི་བལྟས་ཚོད་རང་ཤེད་ཆེན་པོ་ཟེར་བ་རེད། སོ་སོའི་བསམ་བློ་སོ་སོའི་འདོད་ཕྱོགས་ཀྱི་བསམ་བློ་ད་ག་རང་ཡིན་ཟེར་བྱས་པ་རེད་བ། ཡང་ཡིན་ནའི་དེ་མིན་ཅི་ཡང་ཐོག་ནས་བསམ་བློ་གུ་ཡངས་པོ་ཞུ་བ་རེད། གུ་ཡངས་པོ་ཡོད་རེད། ཨ་ནི་ཡང་འདི་ང་སྔོན་མ་ལབ་མྱོང་ཡང་ཆོལ་ཁ་ཆོས་ལུགས་དེ་འདྲས་ཀྱི་དེ་ཡོད་མ་རེད། འཐེན་འཁྱེར་དེ་རེད། འཐེན་འཁྱེར་དེ་ཧ་ལམ་ཡོད་མ་རེད་ཟེར་ན་འགྲིག་གི་འདུག་ཡང་ནི་མི་ཁོ་རང་ལ་ཡ་ཆོས་ཁོ་རང་ཚོའི་ཆོལ་ཁ་ཁོངས་དེའི་ཁོངས་ནས་གང་ཡོང་ཅི་ཡོང་བྱེད་བསྡད་ཀྱི་ཡོད་པ་དེ་ནི་མངོན་གསལ་དོད་པོ་རེད་བ། ཡིན་ན་ཕར་ཅིག་གི་དེ་ལ་ཐེ་བྱུས་འདྲ་བོ་བྱས་ཅིག་བྱས་བསྡད་པ་དེ་འདྲ་ང་སྔོན་མ་དེ་འདྲ་ལབ་མྱོང་། དེ་ང་རེ་ད་ལྟ་ད་ག་རང་མཐོང་བསྡད་ཀྱི་འདུག་ལགས་འོང་ལགས་འོང་དེ་འདྲ་འདྲ་བོ་ཞིག་རེད། ལགས་སོ། ཡང་མཁྱེན་ཡོན་ཡག་པོ་རེད། ཨ་ནི་ལྷག་བསམ་རྣམ་དག་ཁུར་ཆེན་པོ་རེད། དངོས་གནས་བོད་པ་སྤྱི་ལ་ཡ་ཐུགས་ཕན་གསོས་པོ་དེ་འདྲ་རེད། ལགས་འོང་ལགས་འོང་། ལགས་སོ། ལགས་སོ། ཁོང་རྒྱུན་དུ་ནས་སོ་སོ་གི་ད་ཕྱག་ལས་གནང་པའི་སྐབས་ལ་ཡ་ད་གནས་སྟངས་དང་ནང་མིའི་གནས་སྟངས་རེད། སོ་སོ་གི་བསམ་བློ་བཏང་རྒྱུ་ནས་མཚམས་མཚམས་སྐབས་རེ་འགྱུར་བ་འགྲོ་ཤེས་ཀྱི་འདུག་རྒྱུ་དཔེར་ན་ཆ་བཞག་ན་ཁོང་ད་ད་ཡིན་གོང་ལ་སོང་ཙང་ཁོང་ཨ་རིའི་དོན་གཅོད་ལ་ཡ་བསྐོ་ཡ་གི་འཆར་གཞི་རེད་དུས་ཙམ་ཡང་མུ་མཐུད་ནས་བཀའ་བློན་གནང་དགོས་ཡ་རེད་ཟེར་བ་དེ་ནས་གནས་ཚུལ་ལྷག་སོང་། ཡང་སྐབས་དུས་ད་དོན་དག་གལ་ཆེན་པོ་དེ་ནི་ཐག་གཅོད་བྱེད་དུས་ཙམ་ཡང་སོ་སོ་གི་སྐུ་ཟླ་དང་ནང་མི་ལྷན་དུ་གྲོས་བསྡུར་གནང་དགོས་ལ། རེད། དེ་ནི་ཐག་གཅོད་གནང་བའི་སྐབས་ལ་ཁོང་བསམ་བློ་ག་ནས་འགྲོ་བྱུང་ཡོང་གི་ད་ངའི་བཟའ་ཟླ་དཔེ་མི་སྲིད་ཡག་པོ་རེད། དངོས་གནས་དྲང་གནས་ང་ད་ག་སེ་ད་ལྟ་དེ་ང་ཚོ་བཅར་འདྲི་ཞུས་པའི་ཐད་དུ་ལབ་ཀྱི་མེད། དཔེ་ཡག་པོ་ཡོད་རེད། སྐྱེ་དམན་དཔེ་མི་སྲིད་དཔེ་ཡག་པོ་ཡོད་རེད་བ། ཨ་ནི་དེ་ནས་ཅིག་གི་སྤྱི་པའི་ཐོག་ལ་ཡ་ད་ཅིག་ཡང་སེམས་ཁུར་ཡག་པོ་ཡོད་རེད། ཡིན་ན་ད་ག་དུས་ཡིན་ན་ཡང་དེ་བ་ཚོགས་ཚོགས་རུག་རུག་སྐབས་ལ་ཡོང་ཐུབ་མ་ཐུབ་ཟེར་ཏེ་ལས་ཀ་དང་བྱས་དེ་འདྲ་རེད་བ། ཨ་ནི་ད་གལ་ཆེ་ཤོས་ང་ཚོའི་ཐོག་ལ་ང་ལ་ཡ་རྒྱབ་སྐྱོར་བྱེད་ཡ་ད་དེ་ཚོ་དཔེ་ཡག་པོ་རེད། སྔོན་མ་དེ་འདྲ་ང་ཚོ་ཕ་གི་ཀེ་ལི་ཧྥོར་ནི་ཡ་ཡོད་པའི་སྐབས་ལ་ཡ་ལོ་6་རིང་གང་ལ་ང་ཕར་དེ་འགྲོ་རེད་བ། རྒྱ་གར་ལ་ཡ་ཞབས་ཕྱི་ཞུ་བར་འགྲོ་དུས་ཙམ་པ་མི་རང་གིས་ད་འགྲིག་གི་འདུག་ཟེར་གྱི། ད་ང་ཚོས་སྐད་ཆ་མ་སོང་ནས་ཁ་ཐུག་བཤད་པ་ཡིན་ན་བཀའ་འཁྲོལ་མ་སོང་གནང་རེད་བ། ད་གཞན་ཁག་པོ་རེད་བ། བློས་གཏོང་ཆེན་པོ་རེད་དེ་ཚོ། བློས་གཏོང་ཆེན་པོ་རེད། དངོས་གནས་དྲང་གནས་ཆེན་པོ་རེད། ཞུ་འདོད་དེ་རེད། འདི་ནས་སྤུ་གུ་ཚོ་དཔེ་ཡག་པོ་ཡོད་རེད་བ། སྤུ་གུ་ཚོ་གིས་དེ་འདྲའི་སྒང་ལ་ད་དམིགས་བསལ་བྱེད་ཀྱི་མ་རེད། ཁ་སང་ང་རྒན་ཡོལ་དེ་བྱེད་པའི་སྐབས་ལ་ཡ་ངའི་བསམ་པ་ད་ཅིག་ཅིག་ཟེར་ན་ལས་ཀ་འདྲ་བོ་ཅིག་དེ་འདྲ་ཅིག་འཚོལ་དགོས་མེད་འགྲོ་བསམ་པའི་དང་པོ་དེ་འདྲ་ཅིག་དྲན་སོང་། བྱེད་དུས་སྤུ་གུ་ཚོ་གིས་ལབ་ཀྱི་འདུག་རེད་བ། ད་པཱ་ལགས་དེ་བྱེད་དགོས་མ་རེད། ད་མ་གནང་ན། དེ་རང་ད་ཆོས་ཕྱོགས་ཐོག་ལ་ཡ་དེ་ཤུགས་བརྒྱབ་ན་ཡག་པོ་ཡོད་རེད་ཟེར་བྱས། ཁོང་ཚོ་ངའི་སྤུ་གུ་ཚང་མ་དཔེ་ཡག་པོ་ཡོད། སྤུ་གུ་དགུང་ལོ་ག་ཚོད། གསུམ་ཡོད། བུ་རྒན་པ་ད་དེ་ང་ཚོ་དེ་ཧྥེར་ཕེག་སི་བསྡད་ཀྱི་ཡོད་རེད་བ། ཨ་ནི་གཉིས་པ་དེ་ད་ལྟ་དེ་ད་ལྟ་སན་ཧྥ་རན་སིས་ཀོ་ལ་ཡ་ནར་རེ་ཇི་སི་ཊར་RN་རེད། ཆུང་ཤོས་དེ་བུ་མོ་རེད། ད་ལྟ་LA་ལ་ཡོད་བ། ཚོ་བསྟན་འཛིན་གསལ་སྒྲོན། འོ་ཁོང་ཚོ་གསུམ་རེད། གསུམ་ཀ་ད་ཧྲ་ཏག་ཏག་ཁོ་རང་ཚོ་དཔེ་ཧྲ་ཏག་ཏག་ཡོད། ལགས་སོ་ལགས་སོ། ཡ་ཐག་ཆོད། ད་བསྟན་འཛིན་གསལ་སྒྲོན་ལ་ད་དཔེ་ཡག་པོ་ཡོད་རེད་རེད་བ། ཨ་ནི་ད་འདི་ངའི་བུ་རྒན་པ་འཇིགས་མེད་ལགས་ཡག་པོ། ད་ངག་དབང་ད་ག་གསུམ་ཀ་ག་ད་དཔེ་ཡག་པོ་ཡོད། ལགས་སོ། ལགས་ལགས། ཕ་མ་ལ་བརྩི་བོ་བྱས་བསམ་བཏང་བཏང་དུས་ཚོ་ཡག་པོ་ཞེ་དྲག་ཡོད། ལགས་སོ། དེ་ནས་མུ་མཐུད་ནས་སྐུ་ངོ་གི་ནང་མི་དང་དེ་འདྲའི་སྐོར་ལ་བཀའ་འདྲི་ཁ་ཤས་ཞུ་ཆོག་ལགས་སོ་ལགས་སོ། དེ་དང་མཉམ་དུ་སྐུ་ངོ་སྐུ་ཟླ་ཐོག་མ་ག་འདྲས་ཐུག་ཡིན་ན། ང་གཉིས་འདི་རེད་ག་རེ་ཟ། ད་ལྟ་བའི་རྡ་རམ་ས་ལ་ནས་ངོ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ནིའུ་ཡོག་ལ་ཡ་ཐེངས་མ་གཅིག་སྐབས་གཅིག་ལ་སྤྱི་འཐུས་སྔོན་མ་སྤྱི་འཐུས་ཀྱི་དེ་ཅིག་བྱས་པ་རེད་ག་རེ་ཟ། ད་ལྟ་འོས་ཤོག་འོས་བསྡུ་ འོས་བསྡུ་ཅིག་བྱེད་དུས་ཙམ་པ་དེ་དུས་བྱང་ཨ་མི་རི་ཀ་སྤྱི་འཐུས་ད་ལྟ་ཁོང་རེད། ག་རེ་ཟེར་ཏེ་ཁོང་ད་ལྟ་ཀལ་ལི་ཧྥོར་ནི་ཡ་ཡོད་པ་བྱོས་བ་ད་ལྟ་ཨེ་ལེ་ལ་ཡོད་རྒྱུ་ཁོང་ད་ཁོང་རེད། ཁོ་རང་ད་ལྟ་འདི་སྔོན་ལ་ཡ་སྤྱི་འཐུས་གནང་ཨ་ནི་སྤྱི་འཐུས་མུ་མཐུད་བྱས་གནང་གི་འདུག་བ། བྱེད་དུས་དེའི་སྐབས་ལ་ཡ་འོས་ཤོག་ནང་ལ་ཡ་ཨ་ནི་ང་གཅིག་སླེབས་ཤག་རེད་བ། ཀལ་ཧྥོར་ནི་ཡ་ནས་ང་སླེབས་ཤག་ཁོང་སྲིད་ཟུར་སླེབས་ཡིན་ས་རེད། བྱས་ད་ཁོང་ད་ཁོང་ཚོ་དགོངས་སྔོན་ནས་མ་དགོངས་པ་ཞུས་འདུག་བ། ལ་ས་ལ་ཡ་ང་མ་ཤི་མི་འདུག་བ། ཨ་ནི་ང་དགོངས་པ་ཞུས་པ་ཡིན་ན་ཡང་འོས་ཤོག་བསྐྱར་དུ་འོས་བསྡུ་བྱེད་དགོས་འདུག་འདི་ཙམ་མ་རེད། ད་ངས་འདི་ནི་ངས་ད་ག་འོས་བསྡུ་ནང་བསྡད་བསྡད་ཡིན་པ། བྱས་འདི་ནས་འདིའི་ཁོང་ཚོའི་གི་བགྲོ་གླེང་ཅིག་ནིའུ་ཡོག་ལ་བྱེད་ཀྱི་ཡིན་ཟེར་བྱས་ཤོག་ཟེར་ལབ་སོང་། དེ་དུས་ང་ཕ་གིར་འགྲོ་དུས་ཙམ་པ་དེ་དུས་ང་གཉིས་ལྷོད་ལྷོད་བྱས་དེ་དུས་ཐུག་པ་རེད། ནའང་ད་དེ་དུས་ཚོད་འདི་དྲན་གྱི་མེད། ད་ག་ཚོད་ཡིན་ན་ཤོད་རིན་པོ། 2000། མ་རེད་མ་རེད། ག་ནས་ད་ཡག་པོ་ཞིག་དྲན་གྱི་མི་འདུག་གང་ལྟར་ནའོ་ད་འདི་འདྲ་ར་ཞིག་རེད། ད་དེ་དུས་ཐུག་རྗེས་ནས་ཕར་ཚུར་སེམས་པ་ཤོར་རེད། དེ་དུས་ད་དེ་ནས་ཕར་ཚུར་རྩ་བའི་སྔོན་ནས་ང་ཚོ་ཕར་ཚུར་ངོ་ཤེས་ཡོད་རེད་བ། རྡ་རམ་ས་ལ་ནས་ངོ་ཤེས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་དེ་དུས་ང་ད་སྤུ་གུ་ཚོའི་ཨ་མ་ལགས་མཉམ་དུ་ང་གཉིས་ཁ་ཁ་བྱས་པ་རེད། ཁ་ཁ་ཆགས་རེད། 2005་ལོ་དེ་ཡིན་པ་ཡོད། དེ་ནས་ནི་ད་དེ་ཕལ་ཆེར་2006་7་ཅིག་ཡིན་གྱི་རེད་ཡང་ན། དེ་འདྲ་ཅིག་ལ་ཡ་དེ་ནས་འབྲེལ་བ་འདྲ་པོ་ཅིག་ཆགས་སོང་ཨ། ལགས་འོང་ལགས་འོང་། དེ་འབྲེལ་བ་ཆགས། ད་ལྟ་སྐུ་ན་དེ་ལ་སྤུ་གུ་ཡོད་རེད། ཡོད། སྤུ་གུ་མེད། ཨ་ནི་ལགས་སོ། ལགས་འོང་ལགས་འོང་། ལགས་སོ། དེ་སྐུ་ངོ་ད་ལྟ་གོང་ལ་ཡ་སོང་ཙང་སྤུ་གུ་གསུམ་ཆ་ལོ་ཧྲ་ཐེ་རིང་རེད་དོ། ལགས་འོང་ལགས་འོང་། དེ་ནས་སོང་ཙང་ད་ཡང་སྤུ་གུ་ཧྲ་ཐེ་རིང་བཟོ་ཡ་ལ་ཡ་སྐུ་ངོ་མན་ངག་དེ་མ་སོང་ནས་ཕ་མ་ཡང་གསར་པ་དང་ཆུང་ལ་ཉེ་བ་དེ་འདྲ་མང་པོ་ཡོད་རོ། ཨོ་རེད། དེ་ཚོ་ལ་མན་ངག་དེ་མ་སོང་ག་རེ་གསུང་བ་འདུག་གོ། ད་ངས་གསོ་སྐྱོང་བྱས་དོ། ལགས་འོང་། ད་ཨ་རི་ནང་ལ་སྤུ་གུ་གསོ་སྐྱོང་བྱས་དང་རྒྱ་གར་ནང་གསོ་སྐྱོང་བྱས་དུ་འདྲ་གི་མི་འདུག་ཨ། བྱེད་དུས་ཨ་རི་ནང་ལ་ཚུར་སླེབས་ཡོང་དུས་ང་ཚོ་ད་ལྟའི་ཚོད་བུ་མོ་དེ་ལ་ཡ་ལྟས་ཚོད་ང་ཚོས་ཕྱག་རོགས་ཞུ་ཡ་གི་ལྟས་ཚོད་གོ་སྐབས་འདྲ་བྱུང་བ་རེད་མ་གཏོགས་བུ་ཁོ་ཚོ་གཉིས་དེ་དུས་རང་ད་ག་ལ་ག་འདམ། འཛིན་གྲྭ་10་པ་12་ཐོན་འགྲོ་ཡ་དུས་ཚོད་རེད། རྒྱ་གར་ལ་རོ། རྒྱ་གར་ནས་ཐོན་ནས་ད་ལྟའི་ཚུར་བསྡད་སླེབས་དུས་ཙམ་པ་ཁོ་ཚོ་ཐོན་ལ་ཉེ་བསྡད་ཡོད། བྱེད་དུས་ད་ནམ་རྒྱུན་ནས་ཁོ་ཚོ་ལ་ཡ་ད་ངས་ད་ལྟ་བུ་མོ་ལ་ཡ་མང་ཆེ་ད་ལྟ་བུ་མོ་མི་རང་ཕྱག་ལས་ད་དུ་དང་ཨ་ནི་འཇོན་ཐང་ཡག་པོ་ཡོད་རེད། ཨ་ནི་དེ་བྱེད་དུས་ཟད་གྲོན་ལགས། ཟད་གྲོན་ལགས། ཨོ་ག་དུས་ནས་ངས་ད་ལྟ་ད་ཅིག་གི་ད་དམའ་ས་ཟིན་དགོས་རེད་ད། ད་ང་ཚོ་ཧམ་བལ་ཧུ་མི་ལི་ཊི་ཡོད་རེད་བ། དེ་ག་དུས་ཡིན་ན་བྱེད་དགོས་རེད་ཟེར་བྱས་དེ་མང་པོ་ལབ་ཀྱི་ཡོད། ག་ཚོད་མཐོན་པོ་རེད་ཨ་ལས་ཕྱིན་པ་ཡིན་ན་ང་ཚོ་ལྟ་བ་ལྷ་དང་མཉམ་ན་སྤྱོད་པ་མི་དང་མཚུངས་ཟེར་བྱེད་བ། དེ་འདྲའི་ར་བ་དེ་འདྲའི་གི་ད་དེ་ཚོ་དེ་བཤད་བསྡད་ཀྱི་ཡོད། གཞན་པ་ནི་ད་སྤུ་གུ་ཁོ་རང་ཚོ་ཌ་རའིབ་འདྲ་པོ་ཞིག་འདུག་ཁོ་ཚོ་ཁོ་རང་ཚོ་རང་གི་ཅིག་བྱེད་ཡ་ཞིག་ཡོད་རེད་བ། ཅིག་ཁོ་རང་ཚོས་ད་ག་འདྲས་བྱུང་བ་ཟེར་ཏེ་ང་ཚོས་ཞེ་དྲག་ད་ལྷག་པར་དུ་ཨ་རིའི་ནང་ལ་ཡ་དེ་ཚོ་འདྲ་ཁག་པོ་དང་དཔེར་ན་བུ་མོ་ཡིན་པ་ཡིན་ན། ངས་ད་ལྟ་ནི་11་ཐོན་པའི་རྗེས། 12་ཐོན་པའི་རྗེས་ལ་ཡ་སློབ་གྲྭ་ཁག་མཐོ་རིམ་སློབ་གྲྭ་ཁག་ནི་ཧར་ཝར་ལ་ཡ་ཁྲིད་པའི་ཡེལ་དང་སི་ཊེན་ཧྥོར་དང་། དེ་འདྲ་བར་ཀི་ལེ་ཡུ་ནི་ཝར་སི་ཊི་དང་དེ་ཚང་མ་ལ་ཡ་སྔོན་ལ་ཡ་ཁྲིད་ལ་སློབ་གྲྭ་ཐོན་ཁ་ལ་མོ་དེ་བྱེད་དུས་དེ་སུ་རབ་ཅིག་དེ་དུས་ཨེ་མར་སི་དེ་བ་ཅིག་ལ་ཡ་པཱ་ལགས་ཅིག་གིས་ད་དེ་འདྲའི་སྤུ་གུ་དེ་འདྲ་ཀོ་ལེཇ་ནས་ཁྲིད་ཐུབ་མཁན་ཁྱེད་རང་མ་ཤེས་ཡོད་ཀྱི་མ་རེད་ད་ཟེར་ཏེ་ལབ་མྱོང་། བྱེད་དུས་འོ་དེ་ དེ་ཕན་ཐོགས་བྱུང་ཟེར། ངས་བལྟས་ཚོད་ ཀོ་ལེཇ་རང་སློབ་གྲྭ་ཐོན་དང་ཀོ་ལེཇ་ཆ་ཚང་ལ་སྐད་གྲགས་ཆེ་བ་ཆ་ཚང་ལ་ལྟ་སྐོར་ཁྲིད། ལྟ་སྐོར་ཁྲིད་ཡིན་པ། དེ་བལྟས་ཚོད་མཐོང་རྒྱ་ཐོས་རྒྱ་རུ་ཕན་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། དེ་མིན་ནི་སློབ་སྦྱོང་བྱེད་སྟངས་དེ་ཚོ་ཨ་རིའི་ནང་གི་བྱེད་སྟངས་དེ་ཚོ་བལྟས་ཚོད་ལོགས་ཀ་འདུག་བ། ནི་ང་ཚོའི་ཞེ་པོ་ཞེ་པོ་ཐུགས་ཕན་གསོ་གི་མི་འདུག་དེ་ཁོ་རང་ཚོ་རྦད་དེ་དཔེ་རང་ཡག་པོ་བྱེད་ཀྱི་འདུག་བྱས་པ་རེད། སོ་སོ་རང་བྱས་པ་རེད། ལགས་སོ། ལགས་འོང་ལགས་འོང་། ཨ་ནི་ད་སྤྱིར་བཏང་ནས་ཨ་རི་ལ་ཡ་ག་རེ་ཟེར་དགོས་རེད། ང་ཚོ་རྒྱ་གར་ལ་ཡོད་ནང་བཞིན་འཛོམས་ཡས་ད་ག་རེ་ནས་ཁག་པོ་འདུག་འདུག་ཐ་ན་ནང་མི་ནས་འཛོམས་ཡས་ཁག་པོ་འདུག་འོང་། ད་ཡ་འཛོམས་ཡས་དུས་ཚོད་ད་ནང་མི་གི་དུས་ཚོད་ད་དེ་འདྲ་ག་འདྲ་གནང་གི་འདུག་ད་འདི་ད་ལྟ་ང་ཚོ་འདི་འདྲས་ཀྱི་དུས་ཚོད་གཅིག་ལ་འཛོམས་དགོས་ཨ་ཟེར་རབས་དེ་འདྲས་དང་དེ་འདྲས་ད་ད་ལྟ་ཞེ་དྲག་བྱུང་མ་སོང་། ཡིན་ན་ཡང་ད་བུ་རྒན་པ་འདས་ཡོད་པ་ཡིན་ཙང་ང་གཉིས་ད་མང་ཆེ་འདྲ་པོ་ཅིག་བྱས་ཏེ་ཉིན་ལྟར་རེ་ཞག་ལམ་འདྲ་པོ་ཅིག་འཛོམས་འཆམ་འཆམ་འགྲོ་མཉམ་དུ་བྱེད་ཀྱི་ཡོད། བུ་མོ་ཡང་སེ་ཡང་སེ་འདི་ནས་ཚུར་ཡོང་གི་རེད། མི་རང་ད་ལྟ་འདི་ནིའུ་ཡོག་དེ་བ་སྐད་ཆ་བཤད་ག་གཏམ་བཤད་བྱེད་ག་འགྲོ་དགོས་ཡ་འདྲ་པོ་དེ་ཌི་སི་ལ་ཡ་ཚོགས་འདུ་འདྲ་པོ་དེ་འདྲ་ཡོད་ན་ནི་ག་དུས་ནས་བསྡད་ཡོང་། དེ་བྱེད་དུས་ང་གཉིས་ཡང་ང་ཚོ་ཡང་སེ་ཐུག་གི་རེད། ལགས་སོ། བསྡད་བསྡད་ཀྱི་ཡོད་བ། ད་བུ་འབྲིང་བ་འདི་ཟླ་ཉིན་ཐེངས་མ་གཅིག་ཨེ་ལེ་ལ་ཡ་ཕྱིན། ཨ་ནི་ཞོར་ལ་ཡ་སན་ཧྥ་རན་སིས་ཀོ་ཕྱིན་དེ་བྱས་པ་ཡིན། མ་གཏོགས་ཡང་ཁོ་རང་ཁོ་རང་ནང་མི་ཡོད་རེད། ནང་མི་དང་སྤུ་གུ་དང་བཅས་ཡོད་རེད་བ། ད་མང་ཆེ་ཁ་པར་དང་བི་ཌི་ཡོ་དེ་འདྲའི་ནང་ནས་ཕར་ཚུར་སྐད་ཆ་བཤད་བྱས་མ་གཏོགས་ང་ཚོ་ཚུར་རུག་རུག་བྱེད་ཡ་འདྲ་བོ་དེ་འདྲའི་དམིགས་བསལ་བྱུང་མ་སོང་། ཡིན་ན་ཡང་ང་ཚོ་སེམས་ཐག་ཉེ་པོ་ཞེ་པོ་ཡོད། སྤྱིར་བཏང་ཕར་ཚུར་གང་ལྟར་ག་དུས་ཡིན་ན་སྐད་ཆ་བཤད་ཡ་འདྲ་བོ་དང་ཅིག་ཡོད་རེད་བ། ཁོང་ཚོ་ཡིན་ནའི་ཅིག་དེ་ཅིག་བྱེད་དགོས་ན་པཱ་ལགས་འཕྲིན་བཅོལ་བཏང་ཨ་ཟེར་འདྲ་བོ་དེ་འདྲ་བཤད་ཡ། དེ་བྱས་འོ་ད་དེ་འདྲ་འདྲ་བོ་དེ་འདྲ་ང་ཚོ་ཕར་ཚུར་ཉེ་པོ་ཡོད་ལགས་ལགས། ཨ་ནི་ཡང་ཕ་མ་ཁ་ཤས་ལ་ང་ཚོ་བོད་པ་ནས་གཤིས་ཀ་ན་ཡོད་ར་དགོངས། ང་ཚོ་ནང་མི་དེ་རུབ་རུབ་ཡོད་ཅིག་གོ་བསམ་ཡ་དེ་འདྲ་ཡོད་ར་བོད་པ། ཨོ་རེད། སྐུ་ངོ་ཡང་ཚོར་བ་དེ་འདྲ་སླེབས་ནི་ཡོད་ན། ང་དེ་འདྲ་ཞེ་དྲག་སླེབས་ཀྱི་མེད། ངས་བལྟས་ཚོད་རང་དབང་སྒང་ལ་ཡ་མི་ཚེ་སྐྱེལ་དགོས་རེད་བསམ་གྱི་ཡོད། གཅིག་གིས་ཚུགས་པའི་གཙང་མ་རུག་རུག་རེ་བྱས་ཏེ་མདུན་ད་ག་རང་ཡོད་བསྡད་དགོས་ཡ་དེ་ངས་གལ་ཆེན་པོ་འདྲ་བོ་མཐོང་མ་སོང་རེད་བ། ཡིན་ན་ཡང་གཏིང་གི་གཅིག་གཅིག་ལ་བརྩི་བཀུར་དང་བརྩེ་སེམས་དེ་ཡོད་པ་བྱས། དེ་ནམ་རྒྱུན་རང་ནས་གལ་ཆེན་པོ་འདྲ་བོ་བསམ་བློ་བཏང་གི་ཡོད། ཅིག་ཨིན་ཌི་པེན་ཌེན་སི་འདྲ་བོ་དེ་ངས་ཁོ་རང་ཚོ་དང་པོ་རང་ནས་ད་ངས་ང་རང་བི་རིང་ཨབ་བྱེད་སྟངས་རང་ཐོག་ནས་དེ་ངས་བལྟས་ཚོད་བློས་བཞག་གི་ཡོད་བ། དེ་ཁོ་རང་ཚོ་དེ་འདྲའི་གི་བལྟས་ཚོད་ཁྲིམས་ད་ལྟ་དེ་ཁོ་རང་ཚོ་ཅིག་བྱས་བསྡད་དུས་ཚོད་དེ་འདྲའི་སྒང་ཕྲན་བུ་ཕྲན་བུ་དེ་ཚོ་གི་ཕན་གྱི་ཡོད་ན་གང་ཤེས་རེད་བ། ལགས་སོ། ད་ངའི་བསམ་སྟངས་ད་དེ་འདྲ་རབ་ཅིག་ཡིན། རེད། ལགས་སོ། ཨ་ནི་ཁོང་གིས་དེ་དང་མཉམ་དུ་ད་ང་ཚོ་བོད་ལ་ཡོད་དུས་ཙམ་པ་ཡ་ང་ཚོ་གླུ་གཞས་ནང་ལ་ཡོད། ཕ་མའི་དྲིན་ལན་འཇལ་གལ་ཆེན་པོ་རེད། ལགས་རེད། ཕ་མས་བསླབ་བྱ་དག་ལ་རྒྱག་ཡོད། ཡིན་ནའི་དུ་བ་ལ་ཡང་ཕྱོགས་གཅིག་ནས་རིག་གཞུང་ལོགས་ཀ་ཡིན་དུས་ཙམ་པ་ཡ་ཕ་མ་དྲིན་ལན་འཇལ་དགོས་དེ་ཕ་མ་རང་ཉིད་ཡིན་ནའི་ཞུ་ཞུ་གི་རེ་བ་ཞུ་རྒྱག་གི་མི་འདུག་སྤུ་གུ་ལོ་18་བརྒལ་སོང་ན་སོ་སོ་རང་མགོ་རང་ཐོན་བྱས་ང་ཚོ་ཟུར་བཞག་ད་ལ་ནས་དེ་འདྲ་འདུག་ཨོ་རེད། སྤུ་གུ་སོ་སོ་ཐོན་འགྲོ་རེ་བྱས་ན་དེ་འདྲས་སོང་ནས་ཕ་མ་དེ་འདྲ་འདུག་སྐུ་ངོ་ད་དགུང་ལོ་བགྲེས་འགྲོ་དགོས་རེད། དེ་འདྲ་སོང་ཙང་ཡང་ད་སྤུ་གུ་ཚོས་ཚུར་དྲིན་ལན་འཇལ་ལ་སོགས་པ་དེ་འདྲའི་རེ་བ་རུ་ཅིག་རྒྱབ་པས་དེ་འདྲའི་འགྲོ་ཡོང་དེ་ག་འདྲ་ཡིན། སྤུ་གུ་ཚོ་ལ་ཡ་མཚམས་མཚམས་ག་ས་ད། ང་རང་ཚོ་གནས་ང་རང་གནས་སྟངས་དཀའ་ལས་ཁག་པོ་ཤར་ནས་དེ་འདྲ་ད་གས་མ་རེད། ད་སྤུ་གུ་ཁོ་རང་ཚོ་ཚོགས་བསགས་ཀྱི་རེད་བ། ཕ་མ་ལ་ཡ་ཡག་པོ་བྱེད་དགོས་རེད་ད། རེད་དེ། ཟེར་བྱས་ད་ང་ཙམ་མ་རེད། ཁོ་རང་ཚོ་ཨ་མ་ཡོད་ཨ་མ་ལགས་ཡོད་རེད་བ། བྱེད་དུས་འོ་དེ་ངས་མཚམས་མཚམས་ལབ་ཀྱི་ཡོད། དེ་གས་ད་ང་ཚོ་ལ་ཡ་ཅིག་གི་ཕན་སྐྱོབ་རོགས་བྱས་བྱས་དེ་མེད་ན་མ་འགྲིག་གི་དེ་འདྲ་ཅིག་འོ་བསམ་གྱི་མི་འདུག་ཁོ་རང་ཚོ་ཚོགས་བསགས་ཡས་ལ་ཡ་ད་ང་ཚོ་དེ་བ་ལ་ཡ། རྦད་དེ་དྲན་པ་བརྗེད་འགྲོ་གི་འདུག་བ། བྱེད་དུས་འོ་དེ་འདྲའི་བཟོ་འདྲ་དེ་འདྲའི་སྒང་ལ་དེ་ཡང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ངས་སྔོན་མ་མཚམས་མཚམས་ཁོང་ཚོ་ལ་འདི་ཞུ་ལབ་ཀྱི་ཡོད། ད་མཚམས་རེ་ད་ཡུལ་འགྲོ་བྱས་ཆགས་ཀྱི་མེད་འགྲོ་མ་གཏོགས། ང་ཚོ་འདི་ནས་ཚུར་ཡོང་ད་ང་འདྲ་བོ་ཅིག་ཡིན་ན་ཚུར་ཡོང་བོད་གཞུང་གི་ལས་ཀ་བཞག་གི་ཡོད་གི་ཡོད་གི་ལ་ཚུར་ཡོང་། འདི་ནས་ཐུག་ཕ་མ་དེ་ཕར་འགྲོ་མ་ཐུབ་དགོངས་པ་ཞུས། བྱས་བྱས་ད་ལྟ་ང་ད་ལྟ་ཆ་བཞག་ན་བོད་གཞུང་གི་རྒན་པོ་ང་ཞུ་ཡས་ཀྱི་དུས་ཚོད་འདི་ང་ཟིན་ཡོད་མ་རེད། བྱེད་དུས་འདི་འདྲ་མེད་པ་དང་དེ་ནས་སློབ་སྦྱོང་གི་ཐོག་ལ་ཡིན་ན་ཡང་སྔོན་མ་བུ་མོ་དེ་ལ་དེ་འདྲ་ལབ་མྱོང་། ཁྱེད་རང་ག་རེ་ཟ་སློབ་སྦྱོང་ཡག་པོ་བྱེད་ཨ། ང་ཚོ་དེ་དུས་དང་པོ་ལེན་འགྲོ་དགོས་ཡིན་དུས་ཙམ་པ་ལ་ཡ། ཚོང་ཁང་ཆུང་ཆུང་ཅིག་ཡོད་རེད། དེ་ཚོང་ཁང་དེ་བཙོང་དགོས་ནས་བཙོང་བྱས་དེ་ཁྱེད་རང་ཚོ་སློབ་སྦྱོང་མཐུན་རྐྱེན་སྦྱར་དགོས་ན་ང་ཚོ་སྦྱར་ཐུབ་ཀྱི་ཡོད་ད་སྦྱར་གྱི་ཡིན་ད། དེ་འདྲ་ཡིན་ནས་ལབ་ཡིན། ལབ་ཡ་དེ་ལྟས་ཚོད་ད་གཅིག་ནས་ཨིན་ཌི་པེན་ཌེན་སི་རབ་བྱས། གཉིས་ནས་ཕ་མ་དེ་གི་དཀའ་ལས་བརྒྱབ་པ་དང་བློས་བཏང་བྱས་པ་དེ་ཚོ་ཡང་སྤུ་གུས་ཤེས་པ་ཡིན་ན། དེ་ལ་ཡ་གལ་ཏེ་རྒྱུ་དངོས་པོའི་ཐོག་ནས་རོགས་པ་བྱེད་མ་ཐུབ་ཡིན་ན་ཡང་བསམ་བློའི་ནང་དྲན་ཤེས་བྱུང་བ་ནས་ཡ་རབས་བཟང་སྤྱོད་དེ་དེ་རེད་བ། བྱེད་དུས་ཙམ་པ་ལ་ང་ཚོ་ཤེས་བྱ་ཤེས་ཡོན་ཤེས་ཡོན་ཟེར་དེ་ཕྱི་ཤེས་བྱ་ནང་ཡོན་ཏན་ཟེར་དེ། ཕྱི་ཤེས་བྱ་རིག་གནས་དེ་རེད། ནང་ཡོན་ཏན་དེ་བཟང་སྤྱོད་དེ་རེད་བ། འོ་དེ་འདྲས་ཀྱི་བློ་ལ་ཡ་འཇགས་ཀྱི་རེད་བསམ་པའི་རེ་བ་ཐོག་ནས་ང་ད་ལྟ་འདི་བྱེད་ཀྱི་ཡོད། ཡིན་ན་ཁོང་ཚོས་ང་ལ་ཡ་ང་མཚམས་མཚམས་དེ་བ་ད་ལྟ་དེ་རྒྱ་གར་ལ་ཡ་དེ་འདྲས་འགྲོ་གི་རེད་བ། ག་རེ་ཟ། གནས་སྐོར་འགྲོ་ཡ་ལ་སོགས་པ་དང་ནི་ཆོས་གསུང་ཆོས་ཞུ་གར་འགྲོ་ཡ་ལ་སོགས་པ་དེ་འདྲའི་སྐབས་ལ་ཡ་ཁོ་ཚོས་ངའི་འགྲོ་སོང་ཚང་མ་ཁོ་ཚོས་བཏང་ཞུ་གི་རེད། ཁོ་རང་ཚོས་འདི་བྱེད་ཀྱི་རེད། ཨ་ནི་ང་བཟའ་ཟླ་དེ་ཡོད་ཡོད་པ་རེད་བ། བྱེད་དུས་འོ་དེ་འདྲས་ཀྱི་ཁོ་རང་ཚོས་ཡང་དེ་འདྲས་ཡག་པོ་ཡོད། དཔེ་ཡག་པོ་ཡོད། ལགས་སོ། ད་ལྟ་བཟའ་ཟླ་ཕྱག་ལས་ག་རེ་གནང་། ལ། བཟའ་ཟླ་ཕྱག་ལས། ནར་སི་རེད། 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 ལགས་སོ། དེ་ད་རང་ཞུ་གི་རེད། དེ་དེ་གི་རེད། དེ་ལགས་སོ། དེ་ལས་ཀ་བྱེད་ས་དེ་ཐག་ཉེ་པོ་འདྲ་ཞིག་རེད། སྐར་མ་10་15་ལམ་ཁ་རེད། ལགས་འོང་ལགས་འོང་། འོ་དེ་འདྲ་ཞིག་རེད། བོད་པའི་འཐབ་རྩོད་དང་ཐད་ཀར་འབྲེལ་བ་ཡོད་པའི་མི་སྣ་ཅིག་ཡིན་དུས་ཙམ་པ་ཡིན། ད་ཉེ་ཆར་བོད་ཀྱི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ད་རྒྱ་ནག་གཞུང་ལ་ཡང་ངོ་རྒོལ་དང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་གནང་བ་ལ། ད་དེ་ཐོག་ལ་དགོངས་ཚུལ་སོང་ནས་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་ནང་བཞིན་གྱི་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་རྐྱེན་གྱིས་ད་འཛམ་གླིང་ཡོངས་ལ་ཡ་ད་བོད་དོན་དང་བོད་རང་བཙན་དེ་འདྲའི་སྒང་ལ་དོ་སྣང་བྱེད་མཁན་ཡང་མང་རུ་ཕྱིན་པའི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་འདུག་ཁོང་གི་དགོངས་ཚུལ་སོགས་པ་ཡིན་ན་ད་ལས་ཁོ་རང་གིས་དེ་འདྲའི་ཞིག་བློས་བཏང་གནང་བ་དེ་བོད་མི་ཚོ་གི་སེམས་ལ་ཡ་ག་རེ་རོ་ཅིག་བཅངས་དགོས་རེད་དགོངས་ཀྱི་ན། ཧ་ལས་པའི་འགྱུར་བ་ཆེན་པོ་ཕྱིན་སོང་ང་། ཧ་ལས་པའི་ཤུགས་སྣོན་ཐེབས་སོང་། དངོས་གནས་དྲང་གནས་ད་དེ་ལྟ་བས་ཀྱི་ང་ག་རེ་ཟེར་རེད། ད་ང་ཚོས་ད་ང་རའི་གི་དུས་ཚོད་ཀྱི་ནང་ལ་ཡ་རང་ལུས་མེར་སྲེག་བཏང་མཁན་གཅིག་གཉིས་ཤིག་ བྱུང་བ་རེད། ལྡི་ལི་དེ་བ་ལ་ཡ་རེད། དེ་ཡིན་ནའི་ད་བོད་ནང་ལ་བཏང་བ་དེ་ང་ཚོ་མཇལ་ཡོད་མ་རེད་བ། བྱེད་དུས་ཙམ་པ་དེ་འདྲས་ཀྱི་རྦད་དེ་མི་མང་ནང་ལ་ཡ་སེམས་འགུལ་གཡོ་སྐྱོམ་ཆེན་པོ་དེ་འདྲས་ཐེབས་པ་དེ་འདྲས་བྱུང་མ་སོང་། ད་རེས་ཞེ་དྲག་ཡག་པོ་ད་ཁོ་རང་གི་ཤུགས་སྣོན་དེ་ལབ་མ་སོང་ནས་ཞེ་པོ་ཆེན་པོ་བྱུང་སོང་ང་། བྱེད་དུས་ང་ད་ལྟ་ངས་ཁ་སང་དང་པོ་དེ་བ་ལབ་ཀྱི་བསྡད། ངས་ཁྱིམ་བཟའ་ཟླ་ལ་ལབ་ཡིན། ཨ་ནི་བུ་ལ་ལབ་ཡིན་པ། གང་ཞིག་ག་རེ་ཡིན་ནའི་ཁོ་རང་གི་དེ་ཅིག་སྐུ་ལུས་མེ་སྲེག་བཏང་ཡས་དང་དེ་ཁ་ཆེམས་བཞག་ཡས་དེ་ཚོ་མཐོང་ཡོང་དུས་མིག་ཆུ་ཤོར་མཁན་མིག་ཆུ་མ་རང་དབང་མེད་པ་མང་པོ་ཤོར་མྱོང་། ད་རེས་ངས་དེ་འདྲའི་ག་རེ་ཡིན་ན་གང་ཤེས། ང་གཉིས་འབྲེལ་བ་རབ་ཅིག་ཡོད་པ་ཡིན་ན་བསམ་བསམ་རེད། ང་དེ་ཁོ་རང་སྙིང་རྗེ་པར་སོ་ནལ་ཅིག་དེ་འདྲའི་སྒེར་གྱི་ཐོག་ནས་ངོ་འདྲིས་ཤིག་དེ་འདྲ་མེད། ཡིན་ན་ད་ཧ་ད་གོ་གི་རེད་བ། བྱེད་དུས་ཞེ་པོ་ཅིག་མི་ལྷག་བསམ་རྣམ་དག་ཡིན་ས་རེད། ལྷག་བསམ་རྣམ་དག་དེ་ཚོ་ཅིག་ལས་འགུལ་འདྲ་བོ་བྱས་སྤེལ་ཡོང་དུས་ཙམ་པ་ལ་ཡ་རང་བཞིན་གྱི་ཁྱབ་གདལ་དེ་གཅིག་ནས་ཆེན་པོའི་སྒང་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དེ་ལ་བཟང་སྤྱོད་དང་མཐུན་པའི་གི་དེ་འདྲའི་གི་གཡོ་འགུལ་འདྲ་བོ་ཤུགས་ཆེན་པོ་ཐེབས་ཀྱི་འདུག་དཔེར་ན་ད་ག་བ་ཡིན་ས་ལ་བོད་པ་ད་ཕལ་ཆེར་འཛམ་བུ་གླིང་བོད་པ་ཡོད་ས་ཚང་མའི་ནང་ནས་ད་དེ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། རྦད་དེ་འགུལ་སྐྱོད་འདྲ་བོ་ཅིག་ཐེབས་བྱས། མཆོད་འབུལ་བྱེད་ས་ལ་མཆོད་འབུལ་བྱེད། སྐད་འབོད་བྱེད་ས་ལ་སྐད་འབོད་བྱེད། ངོ་རྒོལ་བྱེད་ས་ལ་ངོ་རྒོལ། གང་ལྟར་ཞེ་པོ་ཅིག་གི་ཡག་པོ་ཆགས་ཀྱི་འདུག་ཨ། དེ་དུས་ཙམ་པ་ལ་ཡ་དེ་ཚོ་ད་ཞེ་པོ་རླབས་ཆེན་བཞག་སོང་བསམ་གྱི་འདུག་གཅིག་ནས་ནི་ཁོ་རང་གི་འཆར་གཞི་དང་ལྡན་པའི་ཐོག་ནས་བཞག་འདུག་ཨ། གཉིས་པ་དེ་ལ་ཡ་དེ་འདྲ་རང་ལུས་མེ་སྲེག་བཏང་ས་དེ་ད་རྒྱལ་སྤྱིའི་ནང་གི་ད་འགྲོ་ག་རེ་ད་དེ་རྒྱལ་སྤྱིའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ད་ག་ལ་ཡ་ད་དེ་ལ་ལྷག་ས་ཆ་གཅིག་ཡོད་མ་རེད་བ། འོ་དེ་སྒང་ལ་བཞག་འདུག་བ། དེ་ནས་ཅིག་སྐུ་ལུས་མེ་སྲེག་བཏང་པའི་སྐབས་ལ་ཡ་ང་ཚོ་འདུག་སེ་ཕར་བཏང་ཡོང་དུས་ཙམ་པ་རྦད་དེ་འཇིགས་སྣང་འཚེར་སྣང་དངངས་སྐྲག་ཟེར་ཅི་ཡང་མི་འདུག་བ། དེ་ག་ཚོད་ཀྱི་བློ་ཐག་ཆོད་པོ་ཅིག་གིས་ད་འདི་སོ་སོའི་མི་རིགས་མི་ཅིག་ཆགས་བསྡད་དུས་ད་ཕར་དཔེ་བཤད་པ་ཡིན་ན་དེ་འདྲའི་ཅིག་གི་མི་རིགས་ཁོངས་ལ་སོ་སོ་ཡང་སྐྱེས་བསྡད་པའི་བཟོ་འདྲ་ཆགས་བསྡད་དུས་སོ་སོ་སྤོབས་པ་སླེབས་ཀྱི་འདུག་ཨ། བློ་ཐག་ཆོད་པོ་དེ་འདྲའི་ཅིག་གི་ཡོང་བ་རེད་ཟེར་བ། བྱེད་དུས་ཨ་ནི་ཁོ་རང་གི་ཁ་ཆེམས་དེ་ཚོ་ལས་བོད་པའི་ང་ཚོའི་གི་གཤིན་པོའི་ཁ་ཆེམས་དང་གསོན་པོའི་རེ་བ་ཟེར་གྱི་རེད་བ། དེ་ཚོའི་ནང་ལ་རྦད་དེ་ག་འདྲའི་ཡག་པོ་བཞག་འདུག་རེད་བ། བྱེད་དུས་ཚང་མ་ཆིག་སྒྲིལ་བྱེད་དགོས་ཡ། ཚང་མས་གང་ལྟར་འཐབ་རྩོད་དེ་རྦད་དེ་གང་ལྟར་ངོ་ཤེས་པ་བྱེད་དགོས་ཡ་ཟེར་གྱི་ཡོད་རེད་བ། འོ་དེ་ད་ཨ་ནི་དེ་ནས་ཡོངས་ཁྱབ་ཀྱི་ཐོག་ལ་ཡ་ཅིག་གི་ཁྱབ་བསྒྲགས་དེ་ཚོ་ཡིན་ན་ཡང་ད་རྒྱལ་སྤྱི་རང་ནང་ལ་ཡ་དེ་སྐོར་ལ་གླེང་སློང་མང་པོ་ཡོང་གི་འདུག་བ། ད་ནང་བཞིན་རྒྱལ་ཁབ་གཞན་པ་ཚོ་མང་པོའི་ནང་ལ་དེ་སྐོར་ལ་སྐད་ཆ་ཡོང་གི་འདུག་བ། ཁོང་ཚོའི་འཐུས་མི་ཚོ་གིས་དེ་སྐོར་ལ་བཤད་ཀྱི་འདུག་བ། བྱེད་དུས་ཙམ་པ་དཔེ་རང་ཡག་པོ་བྱུང་སོང་། དཔེ་རང་ཡག་པོ་བྱུང་། ང་ནི་དེ་ད་རེས་ད་གཟའ་པ་སངས་ལ་ཡ་ང་དང་བཟའ་ཟླ་གཉིས་ཀ་ཡ་ཅིག་འགྲོ་གི་ཡོད་རེད་བ། ནིའུ་ཡོག་ལ་ཡ། ངོ་ལོག་ལ་མཉམ་ཞུགས་ཡ། ལ། དེ་ངོ་རྒོལ་ལ། ངོ་རྒོལ་ཟེར་ནས་ད་ཁོ་རང་གི་ད་ཕ་གིར་རྗེས་དྲན་བྱས་བྱས་རེད་བ། མཆོད་འབུལ་དེ་རྗེས་དྲན་ཞུས། དེ་ནས་ཕ་གིར་ལས་ཀ་ཙག་ཏུ་མེད་དེ་ཡོད་དེ་འདྲས་བྱས། དེ་ནས་ད་ཕ་གིར་གང་ལྟར་ལས་འགུལ་ལས་རིམ་འདྲ་ག་རེ་ཡོད་ནས་ཁོ་མཉམ་ཞུགས་བྱེད་དགོས་བསམ་སོང་ཨ། བྱས་དེ་ནས་ཡང་ང་ད་ལྟ་ང་ཚོ་ས་ཆ་གཞན་པ་ཅིག་ལ་འགྲོ་ཡ་འཆར་གཞི་བྱས་ཡོད། ལགས་སོ། འོ་དེ་འདྲ་ར་བ་བྱེད་དུས་དེ་ངས་ད་ཁོ་རང་ད་རེས་གནང་བ་དེ་རླབས་ཆེན་གནང་སོང་བསམ་གི་འདུག་མཚམས་མཚམས་ལ་ད་ང་ཚོས་ད་དེ་རིང་བདུན་ཚིགས་གསུམ་པ་དེ་བཞི་པ་དེ་རེད་བ། རེད་བ། བཞི་པ་བཞི་པ་རེད། རེད་ས་རེད། དེ་བཞི་པ་དེ་རེད། བྱས་ཙང་མི་སྒེར་ང་ཚོ་ང་དེ་བདུན་ཚིགས་གསུམ་ཀ་ལ་ད་ལྟ་བར་བཅར་ཡིན། ད་ང་རང་ཚོའི་སྤྱི་མཐུན་ཚོགས་པའི་འདི་བྱེད་ཀྱི་ཡོད་བ། དེ་རིང་མར་བཅར་དགོས་བསམ་བསྡད་ཡོད། བྱེད་དུས་ཙམ་པ་དེ་སྤྱི་མཐུན་ཚོགས་པའི་གི་ད་ལྟ་དེ་འདྲའི་སྟེང་ཁོ་རང་གི་འདི་ང་བསམ་བློ་འཁོར་དུས་ཙམ་པ། མི་དེ་གི་རྐྱེན་བྱས་ནས་ང་ཚོ་སྤྱི་པའི་བོད་སྤྱི་པའི་གི་སྤྱི་མཐུན་གྱི་བསོད་ནམས་དེ་འཕེལ་ཡར་རྒྱས་འགྲོ་ས་རེད་བསམ། ག་རེ་ཚང་མས་གི་ད་ཅིག་གི་སྒེར་སེམས་འདྲ་པོ་འཁྱེར་བྱས་གཞན་དོན་བྱེད་ཡ་ལ་སོགས་པ་མང་པོ་བྱེད་ཀྱི་འདུག་བ། ལགས་ལགས། བྱེད་དུས་སྔོན་མ་དཔལ་སྤྲུལ་རིན་པོ་ཆེ་གིས་གསུང་ཡ་བྱས་པ་རེད། མིའི་གི་བདེན་རྐུབ་བཀྱག་མིའི་གི་བདེན་སྟོབས་ནི་རང་གི་སྡིག་པ་སྦྱང་ཟེར་བྱས་པ་རེད། བྱེད་དུས་ང་ཚོ་ཚོགས་ལ་འགྲོ་གི་ཡོད་རེད་དེ། ཚོགས་ལ་འགྲོ་ཡ་དེ་ང་ཚོ་མཆོད་འབུལ་འདས་པོ་ཚོས་ད་ཁོང་ཙམ་མ་རེད། ད་མི་150ང་གྲངས་ཅིག་སྐུ་ལུས་འདི་བྱས་ཡོད་རེད། ཁོང་ཚོ་ཙམ་མ་རེད། དེ་སྔོན་ལ་བོད་པ་མང་པོ་ད་བོད་ལ་ཡ་རྒྱ་མི་མཉམ་དུ་གདོང་ཐུག་བྱས་ནས་རང་བཙན་དང་རྒྱལ་ཁབ་དོན་དག་སྲོག་བློས་བཏང་ཡོད་རེད་བ། དེ་ཚོ་ཚང་མ་ལ་དམིགས་བྱས་ང་ཚོ་མཆོད་འབུལ་ཅིག་བྱེད་ཡ་དེ་དེ་རེད་དེ། ཡིན་ན་ཡང་ཞོར་ལ་ཡ་སོ་སོ་གི་ཚོགས་བསགས་སྒྲིབ་སྦྱོང་དེ་ཡོང་གི་འདུག་ར་རེད་བ། བསམ་བཏང་སྟངས་ཁྱད་པར་ཅིག་རེད་འདུག་བ། དེ་འདྲ་ཡིན་དུས་ང་དེ་ཁོ་རང་དེ་ང་དཔེ་ག་རེ་ཟེར་རེད། དེ་ཡོད་ག་རེད། དཔེ་རྗེས་སུ་ཡི་རང་། ད་རྗེས་སུ་ཡི་རང་ལབ་ནས་ཚིག་དེ་གི་ད་ཕན་གི་མི་འདུག་དེ་འདང་གི་མི་འདུག་ད་དཔེ་མི་སྲིད་གུས་ཞབས་ཡོད། དཔེ་དགའ་བོ་བྱུང་ཡག་པོ་བྱུང་སོང་བསམ་གི་འདུག་ལགས། ཕྲུ་གུ་ཆུང་ཆུང་ཡིན་ནའི་བོད་པ་ཆུང་ཆུང་བོད་ཕྲུག་དེ་ཚོ་ལ་ཡིན་ནའི་སེམས་ལ་ཡ་ དཔེ་ཟུག་པོ་བྱུང་དོ། ད་ག་རང་ད་ག་རང་། དེ་གི་ད་དཔེ་ང་ཚོ་རྒན་པ་ནམ་རྒྱུན་བསླབ་བྱ་ཁ་ནས་བསླབ་བྱ་རྒྱབ་པ་ལས་ད་དེ་དཔེ་ཟུག་པོ་བྱུང་ཟེར། དངོས་སུ་དོན་འཁྱོལ་དེ་བདེན་པ་རེད། ད་ལྟ་འདི་ག་ལ་ཡ། ཁ་སང་རྡ་རམ་ས་ལ་ལ་ཁོང་ཚོ་ཡང་དེ་ཟས་བཅད་ངོ་རྒོལ་བྱེད་མཁན་ནང་ལ་ལོ་གཞོན་པ་མང་པོ་འདུག་ག་ལོ་19། འོ་དེ་ཚོ་གི་བག་ཆགས་ 18 19ཡིན་རྒྱུ་དེ་འདྲ་འདུག་ག་ག་ཚོད་ལོ་ག་ཚོད་རེད། 12རེད། བུ་ཞིག་དེ་འདྲ་ཞིག་འདུག་ཨེ། འོ་དེ་འདྲ་བཟོ་རོགས་དེ་འདྲ་ད་དངོས་གནས་དྲང་གནས་ང་ཚོ་མི་རིགས་ཀྱི་གཟི་བརྗིད་རེད་བསམ་གྱི་འདུག་གང་ལྟར་ཡག་ག་ཡོང་པའི་སྐབས་ལ་ཁོ་ལག་ཁོས་དེ་རྗེས་སུ་ཉམས་ལེན་བྱས། ཨ་ནི་དེ་དང་མཉམ་དུ་ལ་ཡ་སོ་སོ་སོའི་ག་རེ་ལས་འགན་ག་རེ་ཡིན་ན་ངས་སྔོན་མ་བྱེད་མི་རུང་བ་གསུམ་རེད་ཟེར་ལབ་དགོས། ང་ཤེས་རིག་ནང་ལ་ཡ་བཀའ་བློན་བྱས་བསྡད་པའི་སྐབས་ལ་གསུམ་པོ་དེ་ག་རེ་རེད་ཟེར་ན་སོ་སོ་བོད་པ་ཡིན་པ་བརྗེད་མི་དགོས་པ། ད་དེང་སང་I am Tibetan ཟེར་པྲོ་དེ་འབོད་ཚིག་དེ་རྒྱག་གི་འདུག་ཨ། ཡང་སྔོན་མ་ལབ་དགོས་རེད། ང་ཚོ་བོད་པ་ཡིན་པ་བརྗེད་མི་རུང་བ། རྒྱལ་བ་རིན་པོ་ཆེའི་བཀའ་དྲིན་འདི་བརྗེད་མི་རུང་བ། བོད་མིའི་སྒྲིག་འཛུགས་འདི་གལ་ཆེན་པོ་ཡིན་པ་བརྗེད་མི་རུང་བ། ད་བོད་མིའི་སྒྲིག་འཛུགས་བརྗེད་མི་རུང་ཟེར་གོ་མ་རེད། ད་བོད་མིའི་སྒྲིག་འཛུགས་འདི་གལ་ཆེན་པོ་ཡིན་པ་བརྗེད་མི་རུང་བ། བརྗེད་མི་རུང་བ་གསུམ། ད་འདི་ང་རང་བསམ་བློ་མང་པོ་བཏང་ཡིན་པས། དེ་འདི་གནད་འགག་དེ་ཚོ་སྒང་ལ་འཁེལ་གྱི་འདུག་འདི་འདྲ་བསམ་བློ་འདི་འདྲའི་བཟོ་འདྲ་འདི་འདྲའི་གང་ལྟར་གང་ལྟར་ལབ་བདེ་བོ་འདྲ་བོ་བྱས་བྱས་དེ་འབད་བརྩོན་སོ་སོས་བྱས་པ་ཡིན་ན་རེད་བ། ཨ་ནི་གཅིག་གི་དོན་དག་འདྲ་བོ་དེ་གང་ལྟར་ད་མི་རིགས་གཅིག་གི་འཐབ་རྩོད་ཡིན་དུས་ལས་སླ་པོ་ད་ཡོང་གི་མ་རེད་བ། ཡིན་ན་ཡང་ཁོ་འཐབ་རྩོད་དེ་མུ་མཐུད་བྱས་གང་ལྟར་མཚམས་མ་བཞག་པ་མཚམས་མ་ལས་པ་བྱས་བྱས་བྱེད་ཐུབ་པ་ཡིན་ན་ལས་ས་གཅིག་ལ་སླེབས་ཀྱི་རེད་བསམ་གྱི་འདུག་རེད་བ། འདི་གང་ད་རེས་ཁོ་རང་གིས་གསུངས་པ་དེ་ང་ཚོ་བོད་པ་ཚང་མ་ཚུར་ཆིག་སྒྲིལ་དེ་ཡག་པོ་ཆགས་སོང་ཨ། གཞན་ང་ཚོ་རེད་བ། ཅིག་ཉམས་ཆག་འགྲོ་རྒྱུ་ཡང་ཞེ་དྲག་ཞེ་དྲག་ཁ་ཐབས་མེད་པ་ཅིག་ལ་ནང་ཁུལ་ལ་ཡ་ཞེ་པོ་ཅིག་གི་བར་དུ་ཉམས་ཆག་ཆེན་པོ་བྱས་ཁོ་དང་ང་ཟེར་ཡ་འདྲ་བོ་དེ་འདྲས་ཀྱི་སྐད་ཆ་མ་བཤད་ཡ་དེ་འདྲ་སྤུན་སྤུན་ཀྱག་ནང་ཚོགས་ལ་སྐད་ཆ་མ་བཤད་ཡ་འདྲ་བོ་དང་གཉེན་ཉེ་འབྲེལ་ནང་ལོགས་ལ་ཅིག་གི་ཅིག་དེ་འདྲས་དོན་དག་ག་རེ་ཡོད་དོན་དག་གང་མེད་ཀྱོག་དེ་འདྲས་ལ། ལྟ་གྲུབ་ཀྱི་ཐོག་ནས་མ་འགྲིག་པ་འདྲ་བོ་དེ་འདྲས་ནས་གཅིག་རེད་བ། དེ་འདྲའི་གལ་མེད་ཀྱོག་འདྲ་བོ་གཅིག་ལ་ཡ། ཨ་ནི་གཅིག་གཅིག་གི་ག་སུ་རེད་ད། དཔེར་ན་ང་གཉིས་འཆམ་པོ་འདྲ་བོ་ཅིག་མེད་པ་ཡིན་ན། ཁྱེད་རང་གི་འཆམ་པོ་མེད་པ་དེ་ལ་ཡ། ཨ་ནི་ཁྱེད་རང་འཆམ་པོ་ཡོད་པ་ཅིག་གིས་ད་དེའི་ཕ་ཆོས་དེ་ལ་ཡ་མ་དགའ་བ་བྱེད་ཡ་འདྲ་བོ། ག་རེ་ཟེར་ན་ཁོང་གི་ངའི་གྲོགས་པོ་དེ་གི་འཆམ་པོ་ཡོད་མ་རེད་ཟེར་ཡ་འདྲ་བོ། ད་དོན་དག་དེ་འདྲས་དེ་འདྲས་བཟོ་འདྲ་དེ་འདྲས་ཆགས་ཡོང་གི་འདུག་ཨ། དེ་ད་དེ་ཚོ་རྒྱུ་མཚན་གང་མི་འདུག་ཨ། དཔེ་སྐྱོ་བོ་འདུག་ཨ། ང་བསམ་སྟངས་དང་སྐྱོ་བོ་རེད་འདུག་ཨ། ད་ད་རེས་ཁོ་རང་གི་དེ་གི་ང་ཚོ་ཆིག་སྒྲིལ་དེ་ཚོ་ཅིག་སྒྲིལ་ཐུབ་པ་ཅིག་བྱུང་ན་ང་ཚོ་མི་ཉུང་ཉུང་ཅིག་མ་ཤི་མི་འདུག་ཨ། ད་འདོད་ཅིག་དེ་སྒང་ལ་ཡ་ལས་འགུལ་འགྲོ་མ་སོང་ནས་ཚང་མས་རུ་འགྲོ་རྒྱབ་ཨ་བྱེད་ཐུབ་པ་སུས་བྱེད་ཐུབ་འདུག་དེ་ཚོ་ཚུར་སྤྱི་ཚོགས་ནང་ཚུར་རུག་རུག་བྱས་བྱས། གཅིག་གིས་ད་སུས་གནང་གི་ཡོད་ནས་ཚུར་རུག་རུག་བཟོས་བྱས་ཅིག་བྱེད་ཅིག་དེ་ཚོ་ལ་ཡ་འབོད་སྐུལ་འདྲ་བོ་གནང་ཚང་མས་ཀྱི་ཤུགས་འདྲ་བོ་ཞིག་མཉམ་དུ་བརྒྱབ་ཡིན་ན་ཡག་པོ་འདུག་བ། ལགས་སོ། དེ་འདྲ་ཡག་པོ་འདི་ག་ཡག་པོ་དཔེ་མི་སྲིད་ད་ཁོ་རང་བློས་བཏང་ཆེན་པོ་རེད་ལ་ཁོ་ཆོས་པ་འདྲ་བོ་ཞིག་ཡག་པོ་བྱུང་སོང་བསམ་སོང་ང་ནི། ལགས་སོ། སྐུ་ངོ་ད་ལྟ་དགུང་ལོ་62ཕེབས་ཡོད་རེད། མ་རེད་བ། ད་ང་73། 73རེད། ལགས། 68ལ་ང་རྒས་ཡོལ་བཞག་ཡིན་པ། རྒས་ཡོལ་དེ་68ལ་ད་རྒས་ཡོལ་བྱས་རེད། ང་རྩིས་སྤྲད་དུས་ཙམ་པ་གི་68རེད། ལགས་སོ། ད་ཅི་དེ་ཨ་ནི་ད་72ཟེར་དུས། ད་དེ་འདྲས་ཀྱི་ད་ལྟ་དེ་ག་རེ་ཟེར་རེད། ངོ་རྒོལ་དང་དེ་འདྲའི་ནང་ལ་ཞེ་པོ་ཅིག་འགྲོ་ཐུབ་ཀྱི་མི་འདུག་ཡིན་ནའི་དེ་ཚོས་འདྲ་བོ་དེ་སྨོན་ལམ་རྒྱག་ཡ་དང་ཅིག་མཆོད་འབུལ་བྱེད་ཡ་ལ་སོགས་པ་དེ་ཚོའི་ནང་ལ་ང་རེ་གང་ཡོང་ཅི་ཡོང་འགྲོ་གི་ཡོད་བ། ད་རྗེས་མ་ཁོང་ཡང་ག་རེ་ཟེར་རེད། སྤྱི་འཐུས་ལངས་ཡ་དང་དེ་འདྲའི་འགྲོ་འཆར་གཞི་འགྲོ་ཡོད་ན། མེད་མེད། དེ་འདྲའི་ད་རྩ་བ་ཉིད་ནས་ག་བ་ག་བ་ད་ལྟ་མེད་དེ། ད་ང་རེ་ དགུང་ལོ་72ཟེར་མ་དགུང་ལོ་ཆུང་ཆུང་ད་ད་དེ་བཞིན་དུ་ད་ག་བ་ག་བ་ཁ་སང་དེ་བ་ཁ་སང་ཉི་མ་ང་ཚོ་སྲིད་སྐྱོང་གི་དེ་འོས་བསྡུ་སྐབས་ད་ཁ་ཤས་ཀྱི་དེ་འདྲའི་ལབ་མཁན་དེ་འདྲ་མང་པོ་བྱུང་། སྲིད་སྐྱོང་གི་དེ་འོས་བསྡུ་ནང་ལ་ག་བ་ག་ད་ལྟ་བས་ཏེ་ང་རེ་བྱེད་ཐུབ་པ་དེ་ནི་བྱེད་ཡ་གོ་སྐབས་རག་སོང་། དཔེ་མི་སྲིད་སྐལ་བ་བཟང་པོ་ཡིན་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་སུ་ལས་བསྡོམས་སྙན་ཞུ་བྱེད་ཡ་དེ་མོ་མང་པོ་རག་སོང་། དེ་ཚོ་འདྲའི་གོ་སྐབས་ལས་སླ་པོ་མ་རེད་བ། དེ་ནས་2015རེད་16རེད་གཅིག་ལ་ཡ་བ་ལ་ཀུ་པི་མི་གའི་འབྲས་སྤུངས་ལོ་600འཁོར་བའི་དུས་ཆེན་གཅིག་ལ་སྐུ་མདུན་ཆིབས་བསྒྱུར་གནང་རེད། འོ་དེའི་སྐབས་ལ་ཡ་ཨ་ནི་མི་གའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གྲྭ་དེ་དབུ་འབྱེད་གནང་ཡ་དང་བྱས་དེ་དུས་ང་ཤེས་རིག་བཀའ་བློན་ཡིན་དུས་མར་ཤོག་ཅེས་སྐད་ནས་ད་ང་ད་དེ་འདྲའི་མ་ང་མགྲོན་ཤོག་འབྱོར་སོང་རེད་བ། འོ་དེ་འདྲའི་སྐབས་དང་བྱས་ཏེ་ཐེངས་མ་ཉི་མ་ཐེངས་མ་བཞི་རེ་གཅིག་སྐུ་མདུན་ལྷན་རྒྱས་ལ་ཡ་གསོལ་ལྕོག་གཅིག་གི་སྒང་ལ་ཡ་གསོལ་ཚིགས་ཞུ་ཡའི་གོ་སྐབས་རག་བྱུང་ད། ད་དེ་ཚོ་ཚང་མ་སོ་སོའི་ལྷག་བསམ་རྣམ་དག་བྱས། ཨ་ནི་སྐྱེ་བ་སྔོན་མའི་ལས་སྨོན་ལམ་འདྲ་བོ་བྱས། སྐུ་མདུན་གྱི་ཐུགས་རྗེ་འདྲ་བོ་འདུག་ས་ཅིག་ཅིག་ཡོད་པ་དང་དེ་འདྲའི་རེད་བསམ་གྱི་ཡོད། ང་དེ་འདྲའི་དེའི་ལོ་དེ་ལ་ད་ང་ཞེ་པོ་སྐྱིད་པོ་བྱུང་། སྐྱིད་ཤོས་ལོ་ད་ཁྱེད་རང་དྲི་བ་དེ་རེད། སྐྱིད་ཤོས་དེ་དེ་བྱུང་རེད་བ། སྐུ་མདུན་ལྷན་རྒྱས་ལ་ཡ་གསོལ་ཚིགས་ད་ཐེངས་མ་གཅིག་མ་རེད་གཉིས་མ་རེད་གསུམ་བཞི། ཏུ་ཏུ་ཏུ་ལ་ཡ། ལོ་མང་པོ་ཞབས་ཕྱི་ཞུས་པའི་གྲུབ་འབྲས་ར། ད་དེ་ད་དེ་དེ་འདྲས་ཀྱི་ཞབས་ཕྱི་མ་ཞུས་ན་གོ་སྐབས་དེ་འདྲ་རག་གི་མ་རེད་བ། རག་བྱས་དེ་འོ་ད་དེ་ད་སྒྲོལ་དཀར་ལྷ་མོ་ལ་ཁྱེར་ཡ་འདྲ་བོ་ཅིག་དེ་ཡིན་རེད་བ། བྱས་དུས་འོ་ལ་ད་གཞན་པ་ད་དམིགས་བསལ་ཞབས་ཕྱི་ཞུ་ཐུབ་ཡ་གལ་ཡོད་རེད་བསམ་གི་མི་འདུག་ལ། ཨ་ནི་ད་ལོ་གཞོན་པ་ཚོས་ད་ཡར་ཡར་སླེབས་ཡོང་ན་ཁོང་ཚོ་གུ་རུ་མིང་བྱེད་ཡ་དེ་གལ་ཆེན་པོ་འདུག་ཨ། ཁོང་ཚོ་ལ་གོ་སྐབས་གནང་དགོས་འདུག་ཁོང་ཚོ་ཡར་སླེབས་ཐུབ་པ་ཡིན་ན་དེ་ཡག་པོ་འདུག་བསམ་གི་འདུག་ལགས་སོ། ལགས་འོང་ལགས་འོང་། ད་དེ་དང་མཉམ་དུ་ཁོང་ལོ་གཞོན་པ་གསུང་དུས་ཙམ་པ་ཡ་ལོ་གཞོན་པ་ཚོར་ད་མཐའ་མ་དེ་ལ་ཨ་ནི་ཁོང་གི་ལམ་སྟོན་མ་སོང་ནས་ཅིག་གནང་རོགས་བྱེད་དང་། ཨ་ནི་བོད་གཞུང་ལ་ཡ་ད་ལྟ་ལོ་གཞོན་པ་ཞབས་ཕྱི་ཞུ་མཁན་མང་པོ་ཅིག་ཡོད་ར། ཨ་ནི་ད་འཕྲུལ་ཆས་དང་མི་ཆས་ག་རེ་ནས་འགྱུར་བ་ཐེབས་ཏེ་ནི་ཁོང་དེ་བྱས་ན་ནང་ནས་ཡག་པོ་འདུག་ལམ་སྟོན་དེ་ཡོད་ན་ཨ་ནི་ཐུགས་དགྱེས་གསོས་ཡོང་ས་རེད། འོ་ད་དེ་ཁ་སང་སྔོན་མ་ཁྱེད་རང་གིས་དང་པོ་ང་ལ་ཡ་དེ་བཅར་འདྲི་ཅིག་བྱེད་ཀྱི་ཡིན་ཟེར་བཀའ་གནང་དུས་ཙམ་པ་ལ་ཡ། ངས་ད་སྐུ་མཁྱེན་དགོངས་པ་གནང་རོགས་གནང་ཟེར་དུས་ཁྱེད་རང་གིས་ལོ་གཞོན་པ་ལ་ཡ་ཁྱེད་རང་ཅིག་བསླབ་པའི་བསླབ་བྱ་འདྲ་རྒྱག་ཡ་མེད་པ་གསུངས་སོང་ཨ། དེ་ང་ལམ་སང་ང་རང་གི་ལམ་སང་ང་ཨོ་ད་དེ་དངོས་གནས་བདེན་པ་རེད། ད་ངས་ཡོད་ན་མེད་ན་ཐུབ་ན་མ་ཐུབ་ན་ཕན་ཐོགས་ན་མ་ཐོགས་ན་ང་རྒན་པ་ཞིག་རེད། དེ་ངའི་ལས་འགན་ཅིག་ཆགས་ཀྱི་འདུག་བསམ་སོང་ཨ། བྱས་དུས་འོ་དེ་འདྲའི་འགན་ཞུ་གི་དང་ལེན་དེ་ཞུས་ཡོད་རེད་བ། བྱས་དུས་ད་ལོ་གཞོན་པ་ལ་ཡ་ད་ལྟ་ཤེས་ཡོན་ཐོག་ནས་ལོ་གཞོན་པ་ཚོ་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ད་དུང་དེ་ལ་ཚད་བཞག་ཡ་གལ་ཡོད་མ་རེད། ད་དུང་ཤེས་ཡོན་དེ་ཡར་རྒྱས་ད་དུང་གཏང་དགོས་རེད་བ། རེད། ད་ལྷག་བསམ་དང་དེ་ཚོའི་གི་ཐོག་ནས་མི་རིགས་ཀྱི་བསམ་བློ་དང་དེ་ཚོ་ད་ཡག་པོ་གནས་ཐུབ་ཡ་དེ་ཡག་པོ་ཡོད་དགོས་ཡ་དེ་གལ་ཆེན་པོ་འདུག་ག་དཔེར་ན་རྡ་རམ་ས་ལ་ལ་ཡ་ལས་བྱེད་གཞོན་པ་ད་མང་པོ་ཡོད་རེད། ད་ཁོ་རང་ཚོས་སྔོན་མ་ང་ཚོའི་སྐབས་ལ་ཡིན་ན་ཡང་ང་ཚོ་ཡང་ཤེས་ཚད་ཡོན་ཏན་ཞེ་དྲག་མེད་ན་ཡང་ལྷག་བསམ་ཞེ་པོ་ཡོད་རེད། ད་དེ་སྒང་ང་ཚོའི་སྒང་ལ་ཡང་མི་ང་ཚོའི་རྒན་པ་དེ་ཚོ་ད་ཧ་ལས་པའི་སེམས་འགུལ་ཆེན་པོ་རེད་ཤག་ད་འདི་ལྟ་དུས་ཁོ་རང་ཚོ་ཤག་དྲུང་བཀའ་ཟུར་བཀའ་བློན་བཀའ་ཟུར་དྲུང་ཟུར་དེ་འདྲ་ཡོད་རེད་བ། ཨ་དངོས་གནས་དྲང་གནས་པའི་སྐུ་ལས་ཞིག་སྐྱོན་གྱི་རེད་རེད་བ། དེ་ཁོང་ལ་སོང་ཙང་མ་ན་ལི་ལ་ལམ་བཟོ་བྱས་ནས་བཞུགས་ར་ཁོང་གི་དེ་ཚོ་ང་ཚོའི་ཨ་པཱ་ལགས་ཨ་མ་ལགས་ཁོ་ཚོ་རེད་བ། མ་རེད། ད་ང་ཚོའི་ལས་ཁུངས་ནང་ལ་ཡ་ལས་ཀ་བྱེད་མཁན་བཀའ་བློན་ཟུར་པ་དང་ང་ཚོའི་སྒང་གི་དེ་འདྲ་དྲུང་ཆེ་དང་ཁོ་རང་ཚོའི་དུས་མི་རབས་རྒན་པ་ཅིག་ཡོད་རེད་བ། དཔེ་སྐུ་ལས་སྐྱོན་གྱི་རེད། བྱེད་དུས་ཁོ་ཚོས་རྩིས་བྱས་ན་ང་ཚོས་དེ་ག་ཚོད་བྱས་ཡོད་ན་མེད་ན་ཧ་མ་གོ་རེད་བ། ཡིན་ན་ཡང་དེ་འདྲས་ཀྱི་བཟོ་འདྲ་བྱེད་དུས་ད་ཁོ་ཚོས་ང་ཚོ་ལ་ཡ་ག་དུས་ནས་མངགས་ཡས་འདྲ་བོ་ཅིག་ལ་ཡ་ད་ཁྱེད་རང་ཚོའི་དུས་ཚོད་ལ་ཡ་བོད་ཀྱི་རྩ་དོན་འདི་ཐག་གཅོད་ཐུབ་ན་རྩེ་གྲ་རེད། གལ་ཏེ་མ་ཐུབ་སོང་ན་མི་རབས་རྗེས་མ་དེ་ལ་ཁྱེད་རང་ཚོས་རྩིས་སྤྲད་དགོས་རེད་ད། ད་འདི་ཁོ་ཚོའི་དཀའ་ངལ་ཡོད་ན་མེད་ན་དེ་རེད། བྱེད་དུས་ད་ད་ལྟ་ང་ཚོ་དེ་ལས་འགན་གཉིས་པ་དེ་ད་ང་ཚོའི་དུས་ཚོད་ལ་འདི་ད་ལྟ་རེ་བ་ད་རྒྱག་ཡ་ཡོད་རེད། དེ་ཡིན་ནའི་ང་ཚོའི་དུས་ཚོད་ལ་དངོས་སུ་རེ་བ་མ་བྱུང་བ་ཡིན་ན་མི་རབས་རྗེས་མ་གི་ད་དེ་མཇུག་དེ་སྐྱེལ་ས་རེད་ཨ་བསམ་ཡ་རེ་བ་ཅིག་གདེང་ཚོད་འཁེལ་གྱི་འདུག་ཨ། བྱེད་དུས་དེ་ད་ཁོ་ཚོས་ཀྱི་གཤིན་པོའི་གི་ཁ་ཆེམས་ཟེར་ན་མི་འདུག་གསོན་པོའི་རེ་བ་ཟེར་ན་མི་འདུག་ང་ཚོ་དེ་ག་ལ་གང་འཚམ་གྲུབ་བསྡད་པའི་བཟོ་འདྲ་ཞིག་འདུག་ཨ། བྱེད་དུས་ད་ལོ་ཆུང་བ་ཚོ་ལ་ཡ་གཅིག་གི་ལྷག་པར་དུ་གཞུང་གི་གནད་ཡོད་ལས་བྱེད་ཡིན་པ་ཡིན་ན། ད་སྔོན་མ་སྐྱབས་མགོན་རིན་པོ་ཆེ་ག་དུས་ནས་ག་དེ་བཀའ་གནང་གི་རེད། ང་ཚོ་ཕྱག་ལས་གནང་དུས་ཨ་ནི་ག་རེ་ཟ་སྤྱི་གྲོས་ན་སྒེར་གྲོས་ལབ་ཀྱི་རེད། བྱས་ཙང་སྤྱི་པ་འདི་དང་པོ་ཧྲ་ཏག་ཏག་དགོས་རེད། སྤྱི་པ་ཧྲ་ཏག་ཏག་ཡོད་ན་སྒེར་ཧྲ་ཏག་ཏག་ཆགས་ཀྱི་རེད་ཟེར་བྱས་དེ་འདྲ་བཀའ་གནང་གི་རེད། ང་ཚོ་ད་དེ་འདྲ་ཞིག་འོག་ལ་འཚར་ལོངས་བྱས་ཡོད་རེད་བ། བྱེད་དུས་ཙམ་པ་དེ་དུས་ང་ཚོ་ད་ད་ལྟ་ལས་བྱེད་ཀྱི་ད་ཕྲན་བུ་ཕྲན་བུ་ཁེ་ཕན་ད་དུང་བསམ་བློ་བཏང་གི་ཡོད་མ་རེད་ཟེར་ན་ནི་གང་ཞིག་མ་གཏོགས་གཞན་སྤྱིར་བཏང་ཡོད་མ་རེད་ཟེར་ན་ཧ་ལམ་འགྲིག་གི་ཡོད་རེད། ང་ཚོ་ཁེ་ཕན་དང་དེ་དཀའ་ལས་ལ་འཛེམ་ཡས་དང་དེ་འདྲ་ཞེ་དྲག་ལྟ་གི་མ་རེད། དཔེ་སེམས་ཁུར་ཆེན་པོ་ཡོད་རེད། བྱེད་དུས་ད་འདི་འདྲ་བོ་འདྲ་འདྲ་རང་མ་བྱུང་བ་ཡིན་ན་ཡང་ད་གང་ལྟར་མི་རིགས་གཅིག་གི་འགན་དེ་འཁྱེར་ད་དེ་ད་ལྟ་སོ་སོ་ལས་འགན་དེ་སླེབས་བསྡད་ཡོད་བསམ་པ། ཨ་ནི་ང་ཚོ་བོད་པའི་གི་བསྟན་སྲིད་ཀྱི་མི་རིགས་ཟེར་ཡ་དེའི་གི་ཞབས་འདེགས་ཞུ་ཡ་དེ་ཏོག་ཙམ་འདྲ་གི་མི་འདུག་དཔེར་ན་བྱང་ཆུབ་སེམས་དཔའ་རྒྱལ་བ་རིན་པོ་ཆེ་འདྲ་བོ་ད་བྱང་ཆུབ་སེམས་དཔའ་དངོས་རེད་བ། དེ་འདྲ་ཡིན་པ་ཡིན་ན་ཡང་ད་ག་རང་སྒང་ལ་མུ་མཐུད་བྱས་གནང་ཡས་དེ། ངས་གནད་འགག་གཞན་པ་ཡོད་རེད་གསུང་གི་འདུག་རེད་བ། ང་ཚོའི་ད་ལྟ་འཐབ་རྩོད་ཁོ་རང་ལ་ཡ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཡོད་རེད་བ། དེ་འདྲ་རེད། ཨ་ནི་གལ་ཆེ་ཤོས་དེ་ད་ད་ནི་ངས་བརྗེད་མི་རུང་བ་གསུམ་ཟེར་ནང་ལ་སོ་སོ་བོད་པ་ཡིན་པ་བརྗེད་མ་རུང་དུས་བོད་པ་ཡིན་པའི་ཆ་ལ་བོད་པའི་གི་ཡ་རབས་གོམས་གཤིས་མི་རིགས་སྐད་ཡིག་ད་སྐད་ཡིག་ལྷག་པར་དུ་ད་ལྟ་རྒྱ་མི་གི་ད་དེང་སང་རྒྱ་ནག་མི་རིགས་མཐུན་སྒྲིལ་ཟེར་དེ་མཐུན་སྒྲིལ་ག་རེ་མི་རིགས་རྩ་གཏོར་འགྲོ་ཟེར་གི་འཆར་གཞི་རེད་དོ། ཁྲིམས་ཡིག་དེ། ཨོ་ཁྲིམས་ཡིག་དེ། ཨོ་ད་དེའི་གདོང་ལེན་ལ་ཡ་ཨ་ནི་ང་ཚོས་ད་སོ་སོའི་མི་རིགས་སྐད་ཡིག་དེ་ཡག་པོ་ཉར་ཁུ་ཡས་ད་དེའུ་སི་ཅེ་བྱས་ན་ན་ནི་གདོང་ལེན་འགྲོ་དེ་སོ་སོས་ཐུབ་ཡས་ཅིག་བྱས་སོ་སོས་བྱེད་འོས་པ་བྱས་བྱེད་ཐུབ་ཡས་ཅིག་ཆགས་ཀྱི་འདུག་བ་ཡ། ཨོ་ད་དེ་ཚོའི་སྒང་ལ་ཡང་ཐུགས་སྣང་མུ་མཐུད་བྱས་གནང་ཡས་དེ་གལ་ཆེན་པོ་ཡིན་ས་རེད། བྱེད་དུས་ཤེས་པ་ནི་ད་ང་ཚོའི་ལོ་གཞོན་པ་ཚོས་དཔེ་སློབ་སྦྱོང་དང་གང་ཅིའི་ཐད་ལ་ཡག་པོ་འདུག་རེད་བ། ད་ད་དུང་ལྷག་པར་དུ་ང་ད་མཚམས་མཚམས་འདི་བསམ་གྱི་ཡོད། ང་ཚོ་ད་ལྟ་འདི་ཨ་རི་ དང་ད་ཡུ་རོབ་ད་ག་བ་ཡིན་ན་ཕྱི་ལོགས་ལ་ཡོད་པ་ཚོ་ཡིན་པ་ཡིན་ན། དེའི་ནང་གི་ཆབ་སྲིད་ཀྱི་ལས་དེ་འདྲའི་དེ་འདྲ་ད་འགོ་བཙུགས་དུས་ཙམ་པ་མེ་ཡོར་གྱི་ལས་ཁུངས་ནས་ཙམ་པ་ལས་བྱེད་འདྲ་བོ་དེ་འདྲ་བྱས་ནས། ཨ་ནི་ཡང་དམིགས་ཡུལ་དེ་ཡར་ཚོགས་སུ་བཞག་ཡིན་ནའི་ལས་ཀ་འགོ་དེ་འདྲ་བཙུགས་ན་ཉམས་མྱོང་དེ་འདྲ་ཁོང་ཚོ་དེ་འདྲ་བྱེད་ཀྱི་འདུག་དེ་འདྲ་བཟོ་འདྲ་ནས་སླེབས་ན་ག་ལེ་ག་ལེ་ལ་ཡ་བོད་པའི་མེ་ཡོར་ཅིག་སླེབས་པ་རེད། ག་ལེ་བྱས་ན་ག་བར་ནར་སླེབས་པ་རེད། ག་ལེ་བྱས་ན་གྲོས་ཚོགས་འཐུས་མི་ཡོད་རེད། ད་བོད་པ་དེ་འདྲ་དེ་འདྲ་ད་དེ་འདྲ་རྒྱ་མི་གི་དེ་འདྲ་མང་པོ་འདུག་བ། ལུང་པ་གཞན་པ་ནས་དེ་འདྲ་ཡོང་གི་འདུག་བ། ང་ཚོ་དེ་འདྲ་ཡོང་མ་ཐུབ་མཁན་ཡོད་མ་རེད་བ། དེ་ཚོ་ཏོག་ཙམ་བོད་པའི་མི་ཚོ་ག་དུས་ཡིན་ནའི་ང་རང་ཚོ་ལོ་གཞོན་པ་ཚོ་ཆུང་ཆུང་འདྲ་བོ་དེ་འདྲ་ལ་མགོ་བོ་མ་འཁོར་བ་བྱས་དགོངས་པ་ཏོག་ཙམ་ཡ་ཆེ་ས་ལ་ཡ་དམིགས་ཡུལ་དེ་ཆེ་ས་ལ་ཟིན་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་ད་དེ་ཡང་བྱེད་ཀྱི་མེད་ཞུ་གི་མི་འདུག་ཞུ་གི་མེད་ད། ཡིན་ན་དེ་འདྲ་བཟོ་འདྲ་དེ་འདྲ་ཏོག་ཙམ་ཟིན་དགོས་འདུག་བ། དེ་ཚོ་གལ་ཆེན་པོ་ཞེ་པོ་རེད་ཤག་གཞོན་སྐྱེས་ཁྲོད་ལ་ཡ་ད་དེ་ཆ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་འདུག་སྐད་ཡིག་ཤེས་མཁན་མང་འགྲོ་འདུག་ཨོ་རེད། ད་ཡུ་རོབ་ན་ཡུ་རོབ་ཧྥ་རེན་ཆི་ད་མང་པོ་ཅིག་ཡོད་རེད། སྐད་ཡིག་སྦྱང་ནི་ད་ཡང་ཨ་རི་སླེབས་ན་ཨ་རི་དབྱིན་ཇི་རྒྱ་མི་ད་ཇ་པན་ཉི་ཧོང་ལ་ཡ་ཉི་ཧོང་སྐད་ཤེས་མཁན་ད་དེ་འདྲ་གཞོན་སྐྱེས་སྔོན་མ་སྐད་ཡིག་སྔོན་མ་སྐད་ཡིག་དཀའ་ངལ་འཕྲད་ནས་ད་དེ་སེལ་བ་རུ་ཆགས་འདུག་ཨོ་རེད། གཞོན་སྐྱེས་སྐད་ཡིག་ལས་ནས་མ་དེ་ཚོ་ཡང་ལས་འགུལ་སྤེལ་བའི་སྐབས་ལ་ཕན་ཐོགས་དཔེ་ཞེ་པོ་ཞིག་རག་འདུག་ཧ་ལས་པ་ཡག་པོ། ཨོ་དེ་བཞིན་ནོ། ཁོང་ཚོའི་སྐད་ཆ་དེ་འདྲའི་ལྷག་པར་དུ་དབྱིན་ཇིའི་ནང་ད་ང་ཚོ་དབྱིན་ཇི་མ་གཏོགས་ཤེས་ཀྱི་མ་རེད། དབྱིན་ཇིའི་ནང་ལ་སྐད་ཆ་རེ་བཤད་ཡོང་དུས་སི་སང་སང་འདྲ་བོ་ཞིག་བཟོ་གི་འདུག་ད་ལོ་གཞོན་པ་ཚོས་ཅིག་བཤད་ཡོང་རེད་བ། བྱེད་དུས་ད་དེ་གཅིག་རེད། ཨ་ནི་དེ་དང་མཉམ་དུ་ལ་ཡང་སོ་སོའི་སྐད་ཡིག་དེ་མ་བྱས་པའི་བྱས་བྱས་རེད་བ། ཁོ་གང་དོ་སྣང་ཤུགས་ཆེ་བ་བྱས་པ་ཡིན་ན་བྱེད་མ་ཐུབ་མཁན་ཡོད་མ་རེད་བ། སོ་སོའི་སྐད་ཡིག་དེ་ད་དུང་འབད་བརྩོན་བྱས་ན་ལས་སླ་ཡོང་གི་རེད། ཤེས་ཡས་བྱས་རེད་བ། དེ་ད་རྒྱ་མི་ལ་ཁ་གཏད་དེ་གཙོ་བོ་དེ་ཆགས་འགྲོ་གི་འདུག་བ། རྒྱ་མི་གི་སྲིད་ཇུས་འཛིན་སྟངས་དེ་དཔེ་གཏིང་ནག་པོ། དཔེ་ད་ད་ལྟ་དེ་ཚོ་ལས་ཀ་སྔོན་མ་ནས་བྱེད་ཀྱི་ཡོད་རེད། ད་ཁྲིམས་ཀྱི་དེ་ལ་ཡ་ག་རེ་སྲུང་སྐྱོབ་འདྲ་པོ་ཅིག་སྤྲད་བྱས་ད་དེ་འདྲ་བྱེད་བསྡད་ཀྱི་འདུག་ཨ། འོ་དེ་ལ་དཔག་པའི་ང་ཚོས་ད་བསམ་བློ་བཏང་དགོས་འདུག་ང་ཚོ་ག་འདྲ་ག་འདྲ་བྱས་འདུག་ག་འདྲ་བྱས་བྱས་ལག་ལེན་བསྟར་དགོས་འདུག་གོམ་པ་མ་སོང་ན་རྒྱག་དགོས་ཀྱི་འདུག་ང་ཚོས་ག་དུས་ནས་སྐད་ཆུང་ཆུང་ཅེས་གཅིག་པོ་བརྒྱབ་བསྡད་པ་མ་ཡིན་པ་བྱས། ལས་འགུལ་ག་འདྲ་བྱེད་དགོས་འདུག་ངས་དེ་བསམ་བཏང་ནས་ང་དེ་འདྲའི་རབ་དྲག་ད་བཏང་ཡ་མེད་དེ། ཡིན་ན་རྒྱ་མི་རྒྱ་ནག་གཞུང་གི་དེ་བ་མཚམས་རེ་ཉམས་ཞིབ་པ་དེ་འདྲའི་མང་པོ་ཡོང་གི་རེད། སྔོན་མ་ང་དོན་གཅོད་ཡིན་དུས་ཙམ་པ་ཁ་ཤས་ཡོང་གི་འདུག་བོད་པ་དེ་འདྲའི་རེད། དེ་དུས་ཁོ་ཚོས་དེ་འདྲ་ད་བོད་པའི་གི་གནད་འགག་འདྲ་པོ་དེ་ག་བ་དོ། རྩ་བ་འདྲ་པོ་དེ་ག་བ་ཟིན་དོ། དེ་ཉམས་ཞིབ་བྱེད་ཀྱི་ཡོད་ས་རེད་བསམ་གྱི་འདུག་དེ་ད་གཏོར་ཡོང་གི་འདུག་ཨ། ཁོ་ཚོས་སྐད་ཡིག་དང་ཅིག་ཡོད་རེད་བ། ནང་ཆོས་དང་དེ་ནང་ཆོས་དང་ད་ཡི་གེ་ལས་དཔེ་དེ་དགོན་པ་གྲྭ་ཚང་ནང་ལ་ཡ་ཐེ་ཇུས་བྱས་བྱས་མི་འགྲོ་མ་ཆོག་ཡ། ད་འགན་འཛིན་ཚོགས་པ་འགན་འཛིན་ལྷན་ཚོགས་བཟོས་བྱས་ཅིག་བྱས་ཡོད་རེད་བ། དེ་ཚོ་ང་ཚོ་འཆར་གཞི་དང་ལྡན་པའི་ཐོག་ནས་མར་བཟོས་ཡོང་གི་འདུག་མིའི་ལྐོག་གསོད་བཏང་གི་ནང་བཞིན་བྱེད་ཀྱི་འདུག་འུར་སྒྲ་ཞེ་དྲག་མེད་པ་བྱས། རོ། དེ་ལོས་ཤེས་ནས། འོ་དེ་ཚོ་ད་ནག་པོ་རེད་ཤག་ཅི་འདོད་དེ་འདྲ་ལ་དཔག་པའི་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ག་འདྲས་ད་སུས་བྱེད་དགོས་ཡིན་འདི་ང་འདི་ལབ་ཤེས་ཀྱི་མི་འདུག་དེ་འཆར་གཞི་ཡག་པོ་སྒྲིག་དགོས་ད་གལ་ཆེན་པོ་འདྲ་པོ་ཞིག་རེད་ཤག་ལགས་སོ། ལགས་སོ། དགོངས་པ་ནི་དུས་ཚོད་རྐྱེན་པས་ད་འདི་ནས་མཇུག་སྒྲིལ་ཞུ་གི་ཡིན། དུས་ཚོད་རིང་པོ་ཞེ་པོ་ཆགས་སོང་། ལགས་འོང་། ཐུགས་རྗེ་ཆེ། དུས་ཚོད་ཅིག་ལྷག་ཆགས་མེད་ན། ཨ་ལས་རེད་བས། ལགས་སོ་ལགས་སོ། ད་ཅིག་གཟིགས་དང་རེད་བ། དེ་ཡང་གོ་ལ་མ་གོ་ལ་དེ་འདྲ་ཕར་འཐེན་ན་འགྲིག་གི་རེད་བ། རྗེས་ལ་ཡང་བཅར་འདྲི་ཡང་བསྐྱར་ཞུ་ཆོག་ནས། ལགས་རེད། དང་ལེན་གནང་རོགས་ཞུ་ཡིན་དགོངས། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ། དེ་རིང་ཁོང་མཉམ་དུ་མ་བསྡད་བྱས་ཀྱི་བཀའ་མོལ་ལྷོད་ལྷོད་གནང་བྱས་ཁོང་གི་ལོ་རྒྱུས་དང་སྒྲུང་དེ་ཚོ་ཉན་པའི་སྐབས་ལ་སྙན་པོ་ཞེ་དྲག་བྱུང་སོང་ལ། ཐུགས་ཕན་གསོས་ངས་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་ཆེ་དགོངས།